པདྨ་འདབ་བརྒྱད་སྦྱོར་བ་རྡོ་རྗེ་རྩ་བ་དེ་པདྨ་འདབ་བརྒྱད་སྦྱོར་བ་པདྨ་འདབ་བརྒྱད་ཀྱི་ནོར་བུ་རྩ་འཁོར་བརྒྱད་ཚང་། གསང་གནས་ཀྱི་ནོར་བུ་རྩ་འདབ་བརྒྱད་ཚང་། ཁ་གདོང་གི་ཡུ་བ་བརྒྱད་གཤོག་སྦྱོར་བ་ཡུ་བ་བརྒྱད་གཤོག་དེ་སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་ཚང་། སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་བརྒྱད་ཚང་། དེའི་སྟེང་གི་དེ་ནས་སྣ་ཚོགས་བུམ་པ་དེ་སྒྲུབ་པ་པོའི་ལུས་ཚང་། སྒྲུབ་པ་པོའི་ལུས་ཚང་། སྣ་ཚོགས་རྡོ་རྗེ་དེ། སྣ་ཚོགས་རྡོ་རྗེ་འདི་ཡིན་པ་ཡིན་ཏེ། མ་ནི་མ་ངས་ལང་ཚོ་བྱས་ད། ཁ་གདོང་ཡུ་བ་བརྒྱད་གཤོག་གི་དུར་ཁྲོད་བརྒྱད་ཚང་། འོ་ད་འདི་དུ་ཞལ་གང་ཟེར་འོ་འདི་སྒྲུབ་པ་པོའི་ལུས་ཚང་། འདི་ནས་རྡོ་རྗེ་མཚོན་དོན་རྡོ་རྗེ་མཚོན་ལ་མཚོན་དོན་བྱས་མ་སོང་། མི་མགོ་སྐམ་པོ་གཉིས་པ་གཉིས་མ་ནི་རློན་པ་སྔོན་པོ་དང་གཉིས་པ་དམར་པོ་སྐམ་པོ་སྐམ་པོ་གསུམ་པ་དེ་སྒྲུབ་པ་པོའི་ལུས་ངག་ཡིད་གསུམ་ཚང་། དེའི་སྟེང་གི་དེ་རྡོ་རྗེ་རྩེ་ལྔ་དེ་རྩ་བའི་རླུང་ལྔ་དང་རྡོ་རྗེ་རྩེ་ལྔ་མར་གྱི་རང་ལྔ་དང་ཡར་གྱི་རང་ལྔ་དེ་རྩ་བའི་རླུང་ལྔ་དང་ཡན་ལག་གི་ལྔ་ཡན་ལག་གི་རླུང་ལྔ་དེ་ཚུགས་ཟེར། ཡང་རྩ་འཁོར་ཆེ་ན་དེ་ནས་ཅིག་ཡོད་རེད། ད་ཧེ་རུ་ཀའི་གཞལ་ཡས་ཁང་ལ་བྱས་པ་ཡིན་ན་འོག་གི་རྡོ་རྗེ་རྩེ་གཅིག་པ་དེ་རྡོ་རྗེ་ར་བ་ཚང་། དེའི་སྟེང་གི་པདྨ་ལ་ཡུ་བ་ད་གཤམ་ཡར་ཞིག་རེད། དེའི་སྟེང་གི་པདྨ་དེ་པདྨའི་ར་བ་ཚང་། དེ་ནས་དེའི་སྟེང་གི་བ་སུ་ཡོད་དེ་བརྒྱད་གཤོག་ཡུ་བ་བརྒྱད་གཤོག་དེ་དུར་ཁྲོད་བརྒྱད་ཚང་། དེའི་སྟེང་གི་དེ་ནས་བུམ་པ་དེ་གཞལ་ཡས་ཁང་ཚང་། བུམ་པ་དེ་རྟེན་གཞལ་ཡས་ཁང་ཚང་། དེའི་སྟེང་གི་སྣ་ཚོགས་རྡོ་རྗེ་དེ་དམ་ཚིག་གི་འཁོར་ལོ། དམ་ཚིག་འཁོར་ལོ་ཁ་གདོང་མ་དང་འོག་གདོང་སོགས་བརྒྱད་ཀྱི་ཡོད་ས་དམ་ཚིག་ད་དེ་ཚོ་ལྷ་62་དབང་དུ་ཞུ་བ། དམ་ཚིག་གི་འཁོར་ལོ་དེ་ཚང་། དེའི་སྟེང་གི་མི་མགོ་གཉིས་པ་སྔོན་པོ་དེ་ཐུགས་འཁོར་གྱི་དབང་དུ་ཞུ་བ། དམ་ཚིག་གི་འཁོར་ལོ་དེ་ཚང་། དེའི་སྟེང་གི་མི་མགོ་གཉིས་པ་སྔོན་པོ་དེ་ཐུགས་འཁོར་གྱི་བར་དུ་གཏོར་གཏོང་བ་ཚང་། འདི་ནི་ད་ནི་སྔོན་ལ་རློན་པ་སྔོན་པོ་དེ་ཐུགས་འཁོར་གྱི་གཏོར་གཏོང་བ་ཚང་། དེ་ནས་དེ་ཐ་མ་དེ་དམར་པོ་དེ་གསུང་འཁོར་གྱི་བར་དུ་ཚང་། དེའི་སྟེང་གི་དཀར་པོ་དེ་སྐུ་འཁོར་གྱི་བར་དུ་ཚང་། དེའི་སྟེང་གི་རྡོ་རྗེ་རྩེ་ལྔ་ཡོངས་རྫོགས་སྦྱོར་བ་རྡོ་རྗེ་རྩེ་ལྔ་ཡོངས་རྫོགས་དེ་འོག་གི་ར་བཞི་པོ་དེ། འོག་གི་ར་བཞི་པོ་དེ། དེ་མཚམས་ཀྱི་པདྨ་ལ་གནས་པའི་བདུད་རྩི་གང་ཐོད་པ་བཞི། བུམ་པ་བདུད་རྩི་གང་དང་ཀ་པཱ་ལ་བདུད་རྩི་གང་བཞི་དེ་མཚོན། སྟེང་གི་ར་བཞི་པོ་དེ་སྙིང་པོ་རྣལ་འབྱོར་མ་བཞི་མཚོན། དབུས་ར་དེ་འོག་གི་དབུས་ར་དེ་ཡུམ་རྡོ་རྗེ་ཕག་མོ་མཚོན། སྟེང་གི་དབུས་ར་དེ་འཁོར་ལོ་སྡོམ་པ་མཚོན་བྱེད། འཁོར་ལོ་སྡོམ་པ་དེ་མ་བསྟན་མི་འབྱུང་ཡོངས་རྫོགས་མཚོན་པ་ཅིག་ཡོད། དེ་ཁ་གདོང་གི་མཚོན་དོན་འདི་དེ་རེད། ཡང་གི་ཁ་གདོང་ལ་དྲིལ་བུ་དང་མིའི་ཁ་གདོང་ལ་འདྲ་མ་དང་ཐ་འདི་ལྟར་འཆང་། ཚངས་འཁོར་ལ་བདུད་བཞིས་བསྐོར་ཡང་ཟེར། འོག་ཏུ་ཡུམ་གྱི་ཕྱག་མཚན་ཐོད་པ་ཡང་བདུད་བཞི་ལ་སོགས་པ་ཁྲག་གིས་གང་བ་ཞེས་གསུངས་པ་སྔགས་ལུགས་བདུད་བཞི་ཀ་གང་ཟག་ཡིན་པ་བཞིན་ཁས་ལེན་དགོས། རྒྱ་བཞི་ཆོ་ག་འབྱུང་བ་དང་ཡིན་གྱི། བདུད་བཞི་ཀ་གང་ཟག་བྱ་བ་ཉོན་མོངས་པའི་བདུད་གང་ཟག་ཅེས་སོགས་སུ་བྱེད། མ་འདས་འབྱུང་བཞི་དང་བདུད་བཞི་ཀ་གང་ཟག་ཡིན་པ་བཞིན་ཁས་ལེན་དགོས། རྒྱ་བཞི་ཆོ་ག་ལ་འབྱུང་བ་དང་ཡིན། འབྱུང་བ་དང་ཡིན། རལ་པའི་ཐོར་ཅོག་ནི་རུས་པའི་འཁོར་ལོ་རྩིབས་ཀྱི་བར་ཐོག་ནས་དབུ་སྐྲ་ཡར་འཐེན་པ། དེ་ཁ་སང་ཞུས་ཚར་རེད། རལ་པའི་ཐོར་ཅོག་ནི་རུས་པའི་འཁོར་ལོ་རྩིབས་བརྒྱད་ཡོད་རེད། དེ་རྩིབས་ཀྱི་བར་ཐོག་ནས་དབུ་སྐྲ་ཡར་འཐེན་ཏེ། དེ་ནས་དབུ་སྐྲ་རྩེ་ནང་དུ་བསྐོར་ནས་དེ་ཚོ་སྐད་ཅིག་འདི་ལ་དར་མ་དེ་སྐད་ཅིག་གཉིས་ཀྱི་བར་དུ་ཕྱིན་ནས་གཙུག་ཏོར་རྩ་ལ་དབུ་སྐྲ་རྩེ་མོ་ནས་རྩེ་ནང་དུ་བཅུག་པ། དེའི་དཀྱིལ་ནས་ཡང་འོད་ཟེར་འཕྲོས་པ་ཏོག་གི་ཚུལ་དུ་ཡོད། ཏོག་མ་དེ་དབུ་སྐྲའི་དཔངས་ལ་སོར་12་ཡོད། དག་པ་དང་བྲལ་ལུགས་ལྕང་སྐྱའི་བསྐྱེད་རིམ་ནས་གསལ་བར་གསུངས་སོ། ལྕང་སྐྱའི་བསྐྱེད་རིམ་དེ་གི་མ། དང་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 ཀློག་བྱ་བྱེད་ཤོག་གཞན་ཡང་ད་ཡུལ་ཀུན་ཏུ་དེ་ལ་ཞུགས་ན་ཡང་ཡོང་བར་ད་གིན་དེ་ང་ཀློག་ཡིན་པ་དེ་རེད། གཞན་ཡང་གཞན་ཞེས་བྱང་སོགས་ཞེས་དང་ཕྲིན་ལས་ཞེས་ཞེས་ཟེར། རྣམ་ཐར་སྒོ་བཞི་ཞེས་པ་ནི་རྣམ་པར་ཐར་སྒོ་སྟོང་པ་ཉིད་མཚན་མ་མེད་པ་སྨོན་པ་མེད་པ་ཞེས་དེའི་ཐོག་ལ་མངོན་པར་འདུ་མི་བྱེད་པ་ཞེས་ནི། རྣམ་ཐར་སྒོ་བཞི་ཟེར་ནས། རྣམ་པར་ཐར་སྒོ་སྟོང་པ་ཉིད་མཚན་མ་མེད་པ་སྨོན་པ་མེད་པ་ཞེས་མངོན་པར་འདུ་མི་བྱེད་པ་ཞེས་དེ་བཞི་པོ་དེ་ལ་རྣམ་པར་ཐར་སྒོ་བཞི་ཟེར། ཞེས་ཞེས་རྣམ་ཐར་སྒོ་བཞི། གསུམ་པ་ཡན་ལག་12་ཀྱི་བརྗོད་བྱ། ལམ་རིམ་མངོན་དུ་གྱུར་པའི་ཕྱག་12་ཀྱི། ཕྱག་12་རྟེན་འབྲེལ་12་སྒྲིབ་པ་དག་པ་ཟེར་ནས་འགྲེལ་ཏོ། རྟེན་འབྲེལ་12་སྒྲིབ་པ་དག་པ་ཟེར་ཏེ། ཟག་བཅས་འཁོར་བའི། འདི་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12་འཇོག་པ། ཀུན་ཉོན་ཕྱོགས་ཀྱི་རྟེན་འབྲེལ་དང་། རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་གཉིས་ཡོད་པ། ཀུན་ཉོན་ཕྱོགས་ཀྱི་རྟེན་འབྲེལ་12་སྒྲིབ་པ་དག་པ་སྟེ། ཀུན་ནས་ཉོན་མོངས་ཀྱི་རྟེན་འབྲེལ་12་སྒྲིབ་པ་དག་པ་སྟེ། གཞན་གསུམ། གཞན་ཡང་འདི་ནི། ཕྱག་12་ཀྱི་གསུམ་ཡན་ལག་12་བརྗོད་བྱ། ལམ་འབྲས་མངོན་དུ་གྱུར་པའི་ཕྱག་12། གསུམ་ཡན་ལག་12་བརྗོད་བྱ་ལམ་དང་འབྲས་བུའི་སྤངས་རྟོགས་ཡོན་ཏན་མངོན་དུ་གྱུར་པ་མཚོན་བྱ་ཕྱག་12་ཀྱི་གནས་འགྲོ་བ་སྟེ། རྟེན་འབྲེལ་12་ཀྱི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12་དྲི་མ་དག་པ་མཚོན་བྱ་ཕྱག་12་ཀྱི་གནས་འགྲོ་བ་སྟེ། དུས་གསུམ་ལ་ཆགས་ཐོགས་མེད་པའི་སྤྱན་གསུམ། དུས་གསུམ་གཟིགས་པའི་སྤྱན་གསུམ་བྱས། སྤྱན་གསུམ་དུས་གསུམ་གཟིགས་པ་མཚོན། སྒྲོལ་མ་ལུས་མཁའ་འགྲོ་དབང་དུ་སྡུད་པ་སོགས་དང་། བདེ་སྟོང་ལ་མངའ་བརྙེས་པ་དང་། སྒྲོལ་མ་ལུས་ནི། སྒྲོལ་མ་ལུས་མཁའ་འགྲོ་དབང་དུ་སྡུད་པ་དང་། བདེ་སྟོང་ལ་སྒྲོལ་མ་ལུས། སྒྲོལ་མ་ལུས་ཟེར་བ་གང་ལ་ཟེར་ན་ཟེར་ན་བུ་ཞིག་ཞུ་ནི་ཅན། བུ་མོ་ལོ་8་མའི། ལོ་8་མ་དང་བུ་ལོ་8་པ་གཉིས་ཐོད་པ་བཏགས་གྲོལ་ཟེར་ནས་ཐོད་པའི་ནང་ལ་སོགས་དེ་རེད་པ། དེ་ནས་བདེ་སྟོང་ལ་མངའ་བརྙེས་པ་དང་། ད་མཁའ་འགྲོ་དབང་སྡུད་དང་བདེ་སྟོང་མཚོན་པ་དང་། འདིས་བདེ་ཆེན་གྱི་ལམ་ཡོངས་རྫོགས་སྟོན་པ་དང་ཁ་ཚང་བ། བདེ་ཆེན་ལ་རོལ་ཞིང་འགྲོ་བ་རྣམས་དེས་རྗེས་སུ་འཛིན་པ་དེ་ནི་ཁྱབ་པ་བྱེད། ཐུགས་རྗེ་བདེ་བ་ཆེན་པོ་ལ་རོལ་ཞིང་འགྲོ་བ་རྣམས་དེ་ནི་རྗེས་སུ་འཛིན་པ་ཚུལ་འཇུག་ཕྱག་གཉིས་པའི་ཁྱབ་པ་བྱེད། ཞགས་པ་ཡེ་ཤེས་ཏེ། ཞགས་པའི་ཡེ་ཤེས་ཏེ་འཁོར་བའི་འཁོར་འདས་ཀྱི་བཅིངས་པ་སྟེ། བདེ་སྟོང་གཉིས་སུ་ཡེ་ཤེས་ཏེ་འཁོར་འདས་ཐམས་ཅད། འཁོར་ལོ་སྡོམ་པའི་བདག་བསྐྱེད་འདི་ར། བདེ་སྟོང་གཉིས་སུ་ཡེ་ཤེས་ཏེ་འཁོར་འདས་ཐམས་ཅད་པའི་བདེ་བའི་འཁོར་ལོ་གཅིག་ཏུ་བསྡོམས་པ་མཚོན་པ་སྟེ་འཁོར་ལོ་སྡོམ་པའི་བདག་བསྐྱེད་ར་ཡོད། ཞགས་པས་དེ་བདེ་སྟོང་གཉིས་སུ་ཡེ་ཤེས་ཀྱི་དེ་འཁོར་འདས་ཀྱི་སྣང་སྲིད་ཀྱི་སྤྲོས་པ་ཐམས་ཅད་བདེ་སྟོང་གཉིས་སུ་ཡེ་ཤེས་དེ་འཁོར་འདས་སྣང་སྲིད་ཀྱི་སྤྲོས་པའི་དྲ་བ་ཐམས་ཅད་པའི་ཡེ་ཤེས་གཅིག་གིས་འཆིང་བར་བྱ་བའི་མཚོན་བྱེད་གསུངས། ཚངས་དང་གི་བདུད་བཞི་ལས་རྒྱལ་བ་ཡང་ཟེར། འདི་ནི་རྟོག་པ་སྤངས་པ་དང་བཏགས་པ། ཐབས་ཤེས་རྡོ་རྗེ་མཚན་དཔེ་མཐར་ཕྱིན་པ་དང་མགོ་འདྲེན་སོགས་ཚུལ་འདྲེན་རྒྱ་ཆེ། དབང་ཕྱུག་མགོར་ཡོད་པའི་ཟླ་ཕྱེད་དང་བདེ་མཆོག་དབུ་ལ་ཡོད་པའི་ཟླ་ཕྱེད་གཉིས་དང་ཟླ་ཕྱེད་གཉིས་དེ་གཉིས་མི་འདྲ་ཞིང་། དབང་ཕྱུག་མགོ་ལ་ཡོད་པའི་ཟླ་ཕྱེད་དེ་ཕྱེད་ཀ་ཅན་མ་སྐྱེས་ཉག་ཉག་ཡོད་པ། བདེ་མཆོག་དབུ་ལ་ཡོད་པ་དེ་ཟླ་བ་ཕྱེད་ཀ་པས་སྒོར་མོ་ཕྱེད་ཀ་ཏག་ཏག་གཏུབ་བཞག་ན་ཞིག་ཅིག་ཁོག་པ་སྟོང་པ་དེ་ཡོད་མ་རེད། དབུ་ལ་ཡོད་པའི་ཟླ་ཕྱེད་ཡིན་པ་དེ་གཉིས་མི་འདྲ། འདི་དྲང་དོན་ལ་སྔོན་བྱུང་དབང་ཕྱུག་གི་མགོ་བོའི་ཟླ་ཕྱེད་འཕྲོག་སྟེ་བདེ་མཆོག་དབུ་བརྒྱན་པ་དེ་ཡིན་ཡང་ངེས་དོན་རྗེ་རིན་པོ་ཆེས་མཚོན་དོན་གསུངས་ན་ཀུན་ད་དེ་བའི་བྱང་ཆུབ་སྤྱི་བོར་གྱུར་པ་མཚོན་བྱེད་ཟླ་ཕྱེད་ཟླ་ཕྱེད་དུ་མཛད་པ་དེ་ཡིན། རྗེ་རིན་པོ་ཆེས་གྲུབ་མཐའ་ན་ད་བར་ས་གྲོ་ནུས་ཆུང་ན་གསུངས་ན་བྱས་ན་ཀུན་ད་དེ་བའི་བྱང་ཆུབ་སྤྱི་བོར་གྱུར་པ་མཚོན་བྱེད་ལ་ཟླ་བ་ཕྱེད་པ་དེ་དབང་ཕྱུག་གི་ཟླ་བ་ཕྱེད་པ་དེ་འདྲའི་ཟླ་བ་ཕྱེད་པ་རང་མཛད་པ་ཡིན། དེའི་གཡོན་དུ་བརྒྱན་པས་གཡོན་གྱི་རྩ་རྐྱང་མ་བྱ་ཚེ་དཀར་པོའི་གནས་ཡིན་པ་ཟེར། དབུ་གཡོན་དུ་སོ་སོ་ཡང་ཟླ་བ་ཕྱེད་པ་བྱ་སྟེ་སྟེང་གཡོན་ཡོད་པ་དེ་རྩ་རྐྱང་མ་ནས་ཁུ་བ་འབབ་པ་རེད་བ། གཡས་པ་ནས་ཁྲག་འབབ་པ་ཡིན་ཙང་། དེ་ནས་ཁུ་བ་འབབ་པའི་རྩ། ཀུན་ད་དེ་བའི་བྱང་སེམས་འབབ་པའི་རྩ། འདི་ནི་རྐྱང་མ། བྱང་སེམས་ལྟ་བུ་འཕེལ་བའི་གནས་ཡིན་ཙང་དེ་མཚོན་བྱེད་ལ་ཟླ་བ་ཕྱེད་པ་དེ་དབུ་གཡོན་དུ་ཡང་ཟླ་བ་ཟླ་ཕྱེད་ཅན་པ་རེད། ཞི་རྒྱས་དབང་དྲག་མཚོན་པའི་ཞལ་ཡང་ཡང་འགྱུར་བ། ཞལ་ཡང་ཞལ་གྱི་རྣམ་འགྱུར་དེ་འདྲ་མི་འདྲ་བའི་ལམ་སང་དེ་མ་ཐག་ཏུ་འགྱུར་འགྲོ་བ་འདུག་སྟག་ལྤགས་ཀྱིས་ཞེ་སྡང་སྤངས་པ་མཚོན་པ་དང་། ཞེ་སྡང་སྤངས་པ་དང་ཞེ་སྡང་གིས་འདུལ་བར་བྱ། ཧེ་རུ་ཀ་རང་ཉིད་ཞེ་སྡང་སྤངས་པ་དང་གདུལ་བྱའི་རྒྱུད་ཀྱི་ཞེ་སྡང་འདུལ་བར་བྱ། ནང་གི་དབྱངས་གསལ་50་དག་པའི་མགོ་འདྲེན། དེ་ག་ཚོད་ཞུ་ཡིན་བསམ་གྱི། ཨ་ལི་ཀ་ལི་50་ནང་གི་དབྱངས་གསལ་མི་ཤིགས་པ་ཐིག་ལེ་དབྱངས་དེ་གསལ་བྱེད་ཡི་གེ་50་སྒྲོག་སྟངས་ཀྱི་ལས་རླུང་ལ་བསམ་ཡོད་པའི་སྐད་ཆ་ག་ཚོད་ཞུ་ཡིན་པ་དེ་རེད། ནང་གི་དབྱངས་གསལ་50་དག་པའི་མགོ་འདྲེན་བྱེད། སྤངས་རྟོགས་ཡོན་ཏན་ཐམས་ཅད་མངོན་དུ་གྱུར་པའི་ཁེངས་པ་ཉམས་པ། ཡང་། སྤངས་རྟོགས་ཡོན་ཏན་ཐམས་ཅད་མངོན་དུ་གྱུར་པའི་ཁེངས་པ་སྟེ། སྤངས་རྟོགས་ཡོན་ཏན་ཐམས་ཅད་མངོན་དུ་གྱུར་པའི་འདོད་པའི་ཁེངས་དྲེགས་ཀྱི་ཉམས་ལ་ཡོད། སྲིད་པ་གསུམ་ལས་ཆེ་ཞིང་འཇིག་རྟེན་ནི་ང་ལས་ལྷག་པ་མེད་པའི་ཁེངས་པ་ཉིད་ཀྱི་སྐུ་ཉིད་པར་བྲིས་པ་རེད། སྲིད་པ་གསུམ་ལས་ཆེ་བ་དང་འཇིག་རྟེན་གསུམ་ལ་དེ་ལས་ལྷག་པ་མེད་པ་ཡིན་ཙང་། ད་ཁེངས་པ་ནི་ང་རྒྱལ་གྱི་ཉམས་ཀྱིས་སྐུ་ཉིད་པར་བྲིས་པ་ཉིད་ཉམས་ལ་ཡོད་དོ། དྲེགས་པ་ཕོ་རྒྱུད་མོ་རྒྱུད་ཐམས་ཅད་རྒྱལ་པོ་ལྟ་བུ། འཇིག་རྟེན་ན་ཆེ་བ་དབང་ཕྱུག་ཡོངས་ཞབས་ཀྱིས་མནན་པའི། དྲེགས་ལྡན་ཀུན་ལས་རྒྱལ་བ་ཞིག་སྤངས། སྒེག་པ་དཔའ་བ་མི་སྡུག་པ་གསུམ་ཉམས་སུ་འདུག་སྲིད་པ་གསུམ་ན་པའི་སྟོབས་ཡང་སྟོབས་སུ་བྲལ་བ་དང་། འཇིག་རྟེན་གསུམ་ན་པའི་འཁོར་ལོ་སྡོམ་པ་ལས་ལྷག་པ་ཞིག་མེད་པ་ཡིན་ཙང་དེ་ལས་ལྷག་པ་མེད་པ་ཡིན་ཙང་དེ་ནི་སྐུ་པའི་འགྱིང་བག་རོ་ཉམས་རོ་བྲལ་བ་རེད། དྲེགས་པ་ཕོ་རྒྱུད་མོ་རྒྱུད་ཐམས་ཅད་རྒྱལ་པོ་ལྟ་བུ་རེད། འཇིག་རྟེན་ཁམས་ཀྱི་པའི་ལྷ་ཀླུ་འབྱུང་པོ་ཐུ་བོ་ཐམས་ཅད་ཀྱི་དབང་། རྒྱལ་པོ་འདྲ་བོ་དབང་ཆེ་ཤོས་འདྲ་བོ། འཇིག་རྟེན་ན་མཐུ་ཆེ་ཤོས་ལྷ་དབང་ཕྱུག་ཚུལ་རེད་བ། འཇིག་རྟེན་ན་མཐུ་ཆེ་ཤོས་ལྷ་དབང་ཕྱུག་རེད་བ། ལྷ་དབང་ཕྱུག་ཡོངས་ཞབས་ཀྱིས་མནན་པས་ན་དྲེགས་ལྡན་ཀུན་ལས་རྒྱལ་བའི་ཕྱིར། ད་འཇིག་རྟེན་གྱི་པའི་ལྷ་འདྲེ་མི་ཚོ་ཐམས་ཅད་ཀྱི་པའི་ལྷ་འཇིག་རྟེན་པ་ཐམས་ཅད་ཀྱི་ནང་དབང་ཆེ་ཤོས་འདྲ་བོ་དེ་སྟོབས་ཆེ་ཤོས་དེ་ནུས་པ་ཆེ་ཤོས་དེ་ལྷ་དབང་ཕྱུག་ཆེན་པོ་བརྩི་གི་རེད་བ། དེ་ལྷ་དབང་ཕྱུག་ཡང་ཡང་ལྷ་དབང་ཕྱུག་ཆེན་པོ་དེ་ཡང་ཞབས་ཀྱིས་མནན་པ་ཡིན་ཙང་ཁམས་གསུམ་གྱི་དྲེགས་ལྡན་ཀུན་ལས་རྒྱལ་བའི་ཕྱིར། དྲེགས་རྒྱལ་བ་ནི་ཕྱིའི་དཔའ་བ། དཔའ་བ་དེ་ལ་ཕྱིའི་དཔའ་བ་ནང་གི་དཔའ་བ་ཡིན་ནོ། ཁམས་གསུམ་གྱི་དྲེགས་ལྡན་པའི་འཇིག་རྟེན་ན་དབང་ཆེ་བའི་ལྷ་དབང་ཕྱུག་ཆེན་པོ་ཡང་དེ་ཞབས་ཀྱི་འོག་ཏུ་མནན་དགོས་མནན་ནས། སྲིད་པ་གསུམ་གྱི་པའི་དྲེགས་ལྡན་ཐམས་ཅད་རྒྱལ་བ་ཡིན་པ་ན་ཕྱིའི་དཔའ་བ། སྲིད་ཞིའི་མཐའ་ལས་རྒྱལ་བ་ན་ནང་གི་དཔའ་བ། སྲིད་ཞིའི་འཇིགས་པ་ཐམས་ཅད་རྒྱལ་བ་ན་ནང་གི་དཔའ་བ། ལས་བྱ་ཤིན་ཏུ་ཁམས་གསུམ་གྱི་ལས་བྱ་ཤིན་ཏུ་ཕྲ་བ་ལས་རྒྱལ་བས་ན་གསང་བའི་དཔའ་བ། གཉིས་སྣང་འཁྲུལ་པའི་དྲི་མ་ཤིན་ཏུ་ཕྲ་བ་ལས་རྒྱལ་བ་ཡིན་ཙང་གསང་བའི་དཔའ་བ། རྒྱལ་བ་དཔའ་བ་རྩ་ཡིན་ཏེ། མི་སྡུག་པའི་ཉམས་དེ་ཞེ་སྡང་ཅན་འདུལ་བའི་མཚོན་ཕྱིར་ཁྲོ་གཉེར་མཛད་པས། དཔྲལ་བའི་གཉེར་མ་གསུམ་གྱི་དཔྲལ་བའི་གཉེར་མ་གསུམ་གྱི་མི་སྡུག་པ་སྟེ། ཞལ་ཅུང་ཟད་པའི་ཁྲོས་པའི་ཉམས་སྤྱན་གསུམ་གྱི་བར་ལ་ཁྲོ་གཉེར་གསུམ་འདུས། ཞེ་སྡང་ཅན་འདུལ་བའི་ཁྲོ་གཉེར་མཛད་པས་དཔྲལ་བའི་གཉེར་མ་གསུམ་གྱི་མི་སྡུག་པ་ཕྱི་ནང་གསང་ཕྱི་ནང་གསང་གི་སྐད་ལ། ཕྱིའི་བགེགས་གདོན་བགེགས་ནི་ནང་གི་བགེགས་དེ་ནི་ཉོན་མོངས་དུག་གསུམ། གསང་བའི་བགེགས་སྣང་མཆེད་ཐོབ་གསུམ་ལས་རླུང་སྣང་མཆེད་སོགས་གཉིས་སྣང་འཁྲུལ་པའི་དྲི་མ་ལ་ཁྲོ་བ་ཡིན་ཙང་། འཇིགས་བྱེད་ལ་ཁྲོ་ཚུལ་གྱི་རྣམ་འགྱུར་བཤད་ཡོད་པ། དེ་ནང་བཞིན་གསང་བ་ཞིག་དེ་ལ་ཁྲོ། དེ་ཡང་ཁྲོ་གཉེར་མཛད་ཡུལ་གྱི་ཕྱི་གདོན་བགེགས་སོགས་དང་། ནང་ལས་ཉོན་འདི་ཚོ། ཐ་སྙད་འདོད་ཡུལ་ཕྱི་དོན་གྱི་སུ་ཚོགས་ཚོགས། ནང་ལས་དང་ཉོན་མོངས་ལ་གྲོལ། གསང་བ་སྣང་མཆེད་ཐོབ་གསུམ་གཉིས་སྣང་ཕྲ་མོ་རྣམས་འཇོམས་པ་ལས་དྲག་པོར་གྲོལ། འཇོམས་པ་དེ་ཚོ་ཁྲོ་བ་དེ་ཡང་ཕྱི་དོན་གྱི་ནང་ལས་ཉོན། གསང་བ་སྣང་མཆེད་ཐོབ་གསུམ་གཉིས་སྣང་འཁྲུལ་པའི་དྲི་མ་རྣམས་འཇོམས་པ་ལས་དྲག་པོར་གྲོལ། དག་པའི་ཟབ་མོ་འཇམ་ལས་ཤིང་། གཏི་མུག་གི་རྗེས་སུ་འཛིན་ཅུང་ཟད་འཇམ་ཅུང་ཟད་བཤད། དག་པའི་ཟབ་སྣོད་བཅུད་དེ་དག་པ་རིན་ཆེན་ཟེར་བ་དག་པའི་ཟབ་མོ་འཇམ་ཞིང་གཏི་མུག་གི་རྗེས་སུ་འཛིན་པ་ཞིག་ཅུང་ཟད་བཤད་པ། བདུད་བཞི་འཇོམས་བྱེད་མཆེ་བ་གཙིགས་པ། ད་ཚོད་བདུད་བཞི་འཇོམས་པ་ཕྱིན་ཆད་མཆེ་བ་གཙིགས་པ། སྐུའི་དྲག་ཤུལ་ཡིན། གདུལ་བྱ་རྣམས་གསུང་གི་གོ་འཕང་ལ་འགོད་པ་དང་། གདུལ་བྱ་རྣམས་གསུང་གི། གདུལ་བྱ་རྣམས་ལ་དམ་པའི་ཆོས་བསྟན་ཏེ་གསུང་གི་ཕྲིན་ལས་ཀྱིས་ནི་འཁོར་ལོ་སྟོན་པའི་གོ་འཕང་ལ་འགོད་པ་དང་སྦྲགས་འབྲེལ་བའི་འཇིགས་སུ་རུང་། འགྲོ་ལ་རྗེས་སུ་ཆགས་པའི་ཕྲིན་ལས། འགྲོ་ལ་རྗེས་ཆགས་ཕྲིན་ལས་བདུད་ལས་མི་གཡོ་བའི་སྤྱན་དཀྱུས་རིང་བ་གཉིས་སྦྱོར། འགྲོ་ལ་ཆགས་པ་ཀུན་ཁྱབ་ཀྱི་རང་བཞིན་འགྲོ་ལ་འགྲོ་བ་རྣམས་ལ་རྗེས་སུ་བརྩེ་བའི་ཕྲིན་ལས་དུས་ལས་ཡོལ་བ་མེད་པར་དོན་བྱེད་ལ་སྤྱན་དཀྱུས་རིང་བ་ནི་སྤྱན་དཀྱུས་རིང་བ། དང་འགྲོ་བ་རྣམས་ཐུགས་བརྩེ་བ་ཆེན་པོས་རྗེས་སུ་ཆགས་པ་དང་། དེ་ནས་ཕྲིན་ལས་ཉི་ཚེ་ཡི་འགྲོ་བའི་དོན་མཛད་པ་ལ་ཕྲིན་ལས་དུས་རླབས་ཆེན་ཕྲིན་ལས་དུས་ལས་མི་གཡོ་བ་ཡིན་ལ། དེའི་མཚོན་བྱེད་ལ་སྤྱན་དཀྱུས་རིང་བ། སྤྱན་དཀྱུས་དང་ལྡན་སྤྱན་གྱི་དཀྱུས་དེ་རིང་པོ་ཡོད། སྤྱན། ཁྲོ་བོ་ནང་བཞིན་སྤྱན་གོག་པ་དེ་འདྲ་མ་ཡིན་པར་སྤྱན་གྱི་དཀྱུས་རིང་པོ་ཡོད། སྙིང་རྗེ། དོན་དམ་གནས་ལུགས་གཟིགས་པ་སྡང་མིག་ཟེར། དོན་དམ་པའི་གནས་ལུགས་གཟིགས་པ་དེ་སྤྱན་གྱི་དབུས་དེ་པའི་སྡང་མིག་དེ་དང་ལྡན་པ་གཞུག་གུ་དང་དུ་ཞིག་དང་དེ་ཚོ་དེ་ཡོད་ནང་བཞིན་རེད། དེ་སྡང་མིག་དང་དེ་ཡང་ངོ་ཚ་བའི་དང་སྤྱན་གདངས་པའི་རྔམ་པ། མི་གཅིག་དཔེར་ན་ཧ་ལས་ཏེ་འབྲོང་པོ་ནང་དེ་མིག་ཆེན་པོ་བལྟས་ནས་པས་ཧ་ལས་ལས་ཏེ་ལྟ་གི་ར་བ་དེ་ནང་བཞིན་པས་ངོ་ཚ་བའི་དང་སྤྱན་གདངས་པའི་རྔམ་པ། འདོད་ཆགས་རྗེས་སུ་འཛིན་ཅིང་རྡོ་རྗེ་ཐེག་པ་ལམ་དང་འདོད་ཆགས་ཆེན་པོས་ཐར་པ་དང་ཤེས་རབ་མ་ལ་བརྟེན་དགོས་པར་སྟོན་ཏེ། ཕྱག་རྒྱ་ལ་གུས་པར་བྱིན་གྱིས་མྱུར་དུ་གཟིགས་པ་སྟེ་ཞི་བའི་ཉམས་དགོས་གལ་ཏེ། ཕྱག་རྒྱ་དྲུག་རང་ལྔ་དང་དྲུག་གི་རིགས་ཅན་ཚུལ་དུ་རྒྱལ་བ་སྐལ་བཟང་གི་རྗེས་བསྐྱེད་རིམ་དང་སྤྱི་བོ་རུས་པ་ད་འདི་ཁ་ཤས་ངས་ཞུས་ཚར་དེ་རིང་ཀློག་བཞག་འདུག་ཡོད། སྤྱི་བོ་རུས་པའི་འཁོར་ལོ་རུས་པའི་འཁོར་ལོ་རྩིབས་བརྒྱད་པ་དེ་བས་ལ་རྩིབས་ནོར་བུ་ཆ་བརྒྱད་པ་དང་ད་མཚོན་དོན་རྒྱ་ཁ་ཤས་ཞུས་ཚར་ཡིན་པ། ག་ཚོད་སྐད་ཅིག་རིང་ག་ཞུས་ཚར་ཡིན་པ། ད་ང་ཀློག་བཞག་ཡིན་འདི་ག་ལེར་ཀློག་བཞག་ན་ཤེས་འགྲོ་ཟེར། ཕྱག་རྒྱ་ལྔ་དང་རིགས་ཅན་རུས་པའི་རྒྱན་དྲུག་མཚོན་དོན་རྒྱལ་བ་སྐལ་བཟང་རྗེས་བསྐྱེད་རིམ་དང་། སྤྱི་བོ་རུས་པའི་འཁོར་ལོ་རྩིབས་བརྒྱད་པའི་ལྟེ་བར་ནོར་བུ་ཆ་བརྒྱད་པའམ་ཆ་དགུ་པ། ཆ་དགུ་པ་ཟེར་ཏེ་ཆ་བརྒྱད་དེ་ཟུར་བརྒྱད་ཟེར་ནས་དགུ་པ་དེ་གཅིག་གི་རྩེ་མོ་རྣོ་པོ་དེ་འཛིན་པ་མ་གཏོགས་ཆ་དགུ་དེ་ཟུར་དགུ་དགོས་མ་རེད། ཟུར་བརྒྱད་དེ་གཅིག་གི་རྩེ་དེ་གཅིག་ཟེར་ནས་ཆ་དགུ་པ་རེད། ཆ་བརྒྱད་པའམ་ཆ་དགུ་པ། དེའི་རྩེ་མོ་ལ་རྡོ་རྗེ་རྩེ་ལྔ་པ་སྔོན་པོ་གཅིག་ཏུ་ཡོངས་སུ་རྫོགས་པ་ཡང་སྒྲོན་མ་གཉིས་ཀ་ཡོད་ངེས་ཀྱི་རྒྱན་སྤྲས་ཅན། རྩིབས་བརྒྱད་ཀྱི་མཚམས་སུ་ཐག་པ་ནས་རུས་ཕྲེང་བརྒྱད་འཕྱང་བ། དེ་ཁ་ཅིག་ནས་ཞུས་པ། རྡོ་རྗེ་དང་པོ་ཕྲེང་བ་སྟོན་པ་གཉིས་གནས་པ་གཉིས་ལ་བརྒྱུད་པའི་ཐོད་སྐམ་གྱི་དབུ་བརྒྱན་པ་ཅན། ཐོད་སྐམ་དང་། འཁོར་ལོའི་རྩིབས་རེ་རེའི་ཁ་ཐུག་ལ་ཐོད་སྐམ་རེ་མདུན་དེ་ལ་འཁོར་ལོའི་རྩིབས་ལྔའི་ཁ་ཐུག་ལ་ཐོད་སྐམ་ལྔ་ཡོད་རེད། དེའི་བར་སྟོང་ཐོད་སྐམ་གྱི་བར་སྟོང་གི་ཁམས་གཉིས་ཟེར་བར་སྟོང་དེ་ལ་རྡོ་རྗེ་ནག་པོའི་ཕྲེང་བ་སྟག་དམར་གཅིག་དང་སྙེ་མ་གཉིས་ཀྱིས་གཉིས་བརྒྱུས་ནས། ཐོད་སྐམ་དེ་དཔེར་ན། ཐོད་སྐམ་གྱི་རྡོག་རྡོག་གཅིག་ཡིན་ན་ཐོད་སྐམ་གྱི་ཨི་ཁུང་དེ་སྟོད་ལ་ཟེར་གཤམ་གྱི་ཨི་ཁུང་སྟེང་འོག་གཉིས་བྱས། ཐོད་སྐམ་དེ་ལ་ཨི་ཁུང་ཐོད་སྐམ་གྱི་བདག་ཁ་ནས་རྒྱུག་པ་ཡིན་ཙང་སྐུད་པ་ཆུ་ཚོད་ལ། དེ་ཡི་གང་ཟག་ལ་ཟེར། དཔྲལ་བའི་ཁ་ཐུག་གི་སྣ་ཐག་གི་སྟེང་ཟེར་ན་ཨི་ཁུང་གཅིག་དང་། ཁའི་ཁ་ཐུག་ནས་ཨི་ཁུང་གཅིག་ཨི་ཁུང་སྟེང་འོག་གཉིས་བྱས། དེ་ལ་སྐུད་པ་སྟེང་འོག་གཉིས་རྒྱུག་རེད། སྐུད་པ་སྟེང་འོག་གཉིས་པོ་དེ་རེ་རེ་ལ་སྐུད་པ་སྟག་དམར་དེ་ལ་རྡོ་རྗེ་གཅིག་བརྒྱུས། དེ་ནས། ཤ་དམར་དེ་ལ་རྡོ་རྗེ་གཅིག་བརྒྱུས་ནས་སྐུད་པ་གཉིས་དེ་ཐོད་སྐམ་གྱི་ཨི་ཁུང་གཉིས་བརྒྱུས། ཡང་དེ་ནས་ཡང་ཐོད་སྐམ་གཅིག་བརྒྱུས། ཡང་རྡོ་རྗེ་གཉིས་བརྒྱུས། ཐག་པ་སྟེང་འོག་གཉིས་ལ་རྡོ་རྗེ་སྟེང་འོག་གཉིས་གཉིས་གཉིས་བརྒྱུས་ནས་ཐོད་སྐམ་བར་བརྒྱུས། རྒྱབ་ལོགས་དེ་ལ་ཐོད་སྐམ་ལྔ་རྫོགས་ཚར། རྒྱབ་ལོགས་ཀྱི་འཁོར་ལོ་རྩིབས་གསུམ་པ་དེ་ཁ་ཐུག་ལ་ཐོད་སྐམ་མི་དགོས་རེད། རྡོ་རྗེ་ནག་པོའི་ཕྲེང་བ་སྟོན་པའི་བདག་ཡོད་རེད། རྡོ་རྗེ་ནག་པོའི་ཕྲེང་བ་སྟོན་པའི་བདག་ཉིད་རྡོ་རྗེ། རྩིབས་ཀྱི་མཚམས་ཐག་པ་ནས་རིང་དུ། རྡོ་རྗེ་གཙང་པོ་དང་རྫོགས་བྱེད་མི་རེད། རྩིབས་བརྒྱད་ལ་རྩིབས་བརྒྱད་ཀྱི་མཚམས་སུ་ཐག་པ་ནས་རུས་ཕྲེང་བརྒྱད་འཕྱང་། རུས་པའི་ཕྲེང་བ་བརྒྱད་འཕྱང་བ་འདུག་འདི་ན་མ་གཏོགས་ནི། དབུ་རྒྱན་དུ་རུས་པའི་རུས་རྒྱན་དར་ཟབ་སྦྱར་བ་དེ། སྙིང་གཉིས་ལ་དབུས་སུ་རྡོ་རྗེ་རྩེ་ལྔ་པས་མཚན་པའི། རྡོ་རྗེ་རྩེ་གསུམ་པས་མཚན་པའི་འཁོར་ལོ་ལས། འཁོར་ལོའི་དཀྱིལ་དུ་རྡོ་རྗེ་རྩེ་གསུམ་པའི་རི་མོ་ཡོད། རུས་པའི་ཁུ་བའམ་དྲ་བ་གསུམ་དང་། ཁུག་རྟ་དང་དྲ་ཕྱེད་ལྔ་འཕྱང་བའི་སྣ་རྒྱན་ཟེར། དྲ་བ་གསུམ་དང་དྲ་ཕྱེད་ལྔ་འཕྱང་བའི་དེ་ནི་སྣ་རྒྱན་ཟེར། དེའི་ཁ་ཅིག་ཞུས་ཙང་། མགུལ་ལ་དེ་རུས་པའི་གཞུང་གསུམ་ཡོད། རུས་པའི་གཞུང་གསུམ་གྱི་རེ་ལ་རྡོ་རྗེ་རྩེ་གསུམ་པའི་རི་མོ་ཡོད་ཀྱི་རུས་པའི་གཞུང་གསུམ་གྱི། རུས་པའི་གཞུང་གསུམ་པོ་དེ་ལ་རྡོ་རྗེ་གཡོན་གཡོན་དུ་རྡོ་རྗེ་རྩེ་གསུམ་པ་རེ་ལ་རུས་ཕྲེང་བརྒྱད། རུས་ཕྲེང་བརྒྱད་བསྣོལ་མ་དང་། ད་དྲ་མིག་16་ཡིན་པ་རོ། མགྲིན་པ་ལ་ཡོད་པ་རྩ་འདབ་16་ཟེར་བའི་དྲ་མིག་16་བྱས། དེ་ལ་རུས་པའི་དྲ་བ་དང་ཤོག་བུ་དུ་མའི་ད་དེ་ལ་དྲ་བ་དེ་གྲངས་ཀ་ཡོད་མ་རེད། ཤོག་བུ་དུ་མའི་མཛེས་པ་བརྒྱད་ཟེར་བ་མཛེས་རྒྱན་བྱས། ཕྱག་ཞབས་ལ་དབུས་དང་གཡོན་དུ་ད་དྲིལ་བུ་དང་རུས་རྒྱན་སོགས་རུས་སྐོར་གསུམ་གསུམ་གོ་འདུག་གཡས་གཡོན་གྱི་མཐའ་དེ་གཉིས་དང་དཀྱིལ་དེ་བཞི་ཡོད། དེ་ལ་རྡོ་རྗེ་རྩེ་གསུམ་གཞུང་གསུམ་རེ་ཡོད། རྡོ་རྗེ་གསུམ་པ་རེ་རེ་ཡོད། གཞུང་གསུམ་བྱས། དེ་རུས་པའི་ཕྲེང་བ་ལྔ་བསྣོལ་མ་དང་། སྨད་ལ་ཤ་ཁུ་དང་གཡས་ཁ་ཞོན་ད། ང་ཚོ་རིགས་ཅན་གོ་ཡང་ཚུལ་ཚུལ་བྱ་བར་དུ་ཞུ་ཡ་མ་ཟད། སྐུ་འདི་ད་འདི་ཆ་ཆ་དུ་ཞུ་ཚུལ་གཤམ་ལ་ཡང་གྲྭ་བ་འདྲ་ཞིག་ཆུང་ཞིག་བྲིས་བཞག་འདུག་སྣོལ་མ་དང་སྨད་ངོས་ལ་ཤ་ཁུ་དང་གཡས་ཁ་ཆུང་ངུ་འབྲི་བ་འགྱུར་དཔུང་རྒྱན་གྱི་ཞབས་གདུབ་བྱས། ཆ་གདུབ་དེ་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་རིམ་གྱིས་མཐོང་བ་བྱེད། ཞབས་གདུབ་ཀྱི་གྲྭ་བ་འདྲ་ཞིག་ལ་ཡང་བྲིས་ཆ་ལས་གྱེན་ཡོད་ལ། སྒོམ་པའི་སྒང་ལ་གྱེན་ལོག་པ་མ་གཏོགས་གྲྭ་བ་འདྲ་ཞིག་གཤམ་ལ་མར་ཛར་ཛར་གྱི་ས་ལ་བྲིས་ཡ་མ་རེད། གྲྭ་བ་འདྲ་ཞིག་གྱེན་ལ་བྲིས་ཡ་རེད། བྲིས་ཆ་ཡོད་ནང་བཞིན་རེད། ཕྱི་མ་ཕྱི་མ་རིམ་གྱིས་མཐོང་། སྐེད་པར་དབུས་དང་གཡོན་དང་མཐའ་གཉིས་ཏེ་ལྔ་རྡོ་རྗེ། ད་སྐེད་པའི་རུས་རྒྱན་འོག་པག་དེ་ལ་རྡོ་རྗེ་གསུམ་པའི་གཞུང་གསུམ་ལྔ་བྱས། དེའི་བར་ལ་རུས་པའི་ཕྲེང་བ་16་བསྣོལ་མ་དང་། སྐེད་པར་དབུས་དང་གཡོན་དང་མཐའ་གཉིས་ཏེ་ལྔ་རྡོ་རྗེ་གསུམ་པའི་རེ་ཡོད་པ་རུས་འདི་རྒྱས་བཤད་དུ་16་བསྣོལ་མ་དང་སྐེ་རགས་ལ་བྱས་དྲ་བ་ལྔ། དྲ་བཞི་ཙམ་ཕལ་ཆེར་དེ་ཚོ་ང་ཚོས་རུས་རྒྱན་དང་རྒྱན་དྲུག་དང་ཚུལ་ད་ལྟ་དཔེ་རིས་པར་རྒྱབ་ཞིང་ལྷ་མི་དཔེ་ཆ་ནང་བཤད་ཆོག་དེ་ནང་རི་མོ་དེ་ཏག་ཏག་བཞག་ཡོད། དེ་ལ་དེའང་དྲ་བ་ལྔ་དྲ་ཕྱེད་13་དེ་ཤོག་དྲིལ་21་ཡོད་དེ། པར་མ་སྔོན་མ་དེ་ཆུ་ནས་པར་མ་དེ་ལ་དྲ་བ་ཁོག་པ་ལྔ་དང་དྲ་ཕྱེད་13་ཏག་ཏག་ཡོད། དེ་སྔ་པར་ལོག་བཏང་དུས་ནས་དྲ་ཕྱེད་ཏོག་ཙམ་གྲངས་ཀ་དེ་ཏོག་ཙམ་མང་ཉུང་ཤོར་བསྡད་པ་ཞིག་འདུག་བསམ་པ་བྱུང་། དྲ་བ་ཁོག་པ་ལྔ་དེ་འདུག་སྟེ་དྲ་ཕྱེད་དེ་13་དེ་མེད་བསྡད་པ་ཞིག་འདུག་བསམ་བྱུང་། དྲ་ཕྱེད་13་ཤོག་དྲིལ་21་ཡོད། གཡས་གཡོན་གྱི་གསུམ་གསུམ་གྱི་དབུས་མ་སྦྱིན་པ་དང་དེ་གཉིས་ཀྱི་རི་མོ་པུས་མོ་ནང་དུ་བྱས་པ་ཐམས་ཅད་ཀྱི་གནས་ལ་རུས་པ་ཤ་ཁུ་དང་གཡས་ཁ་སུ་མཛེས་པ་སྐེ་རགས་དང་འོག་པག་བྱས། ད་གོས་ཞུས་ནང་བཞིན། གཡས་གཡོན་གྱི་དེ་ནི་དྲ་བ་ཁོག་པ་ལྔ་ཡོད་པ་ནང་གི། དབུས་མ་གསུམ་མ་ཚུ་ནང་གི། སྦྱིན་པ་པ་ཆེད་དུ་སྦྱིན་པ་པ་དང་ནི། མཐའ་ཡི་དྲ་བ་ཁོག་པ་གཉིས་པ་དེ་པུས་མོ་ནང་དུ་མ་གཏོགས་ཉམས་རིང་པོ་ཙམ་ཡོད་ངེས་ཀྱི་གོ་ས་ཡོད་ད། པུས་མོ་ནང་དུ་བྱས་པ་ཐམས་ཅད་གནས་ལ་རུས་པའི་ཤ་ཁུ་དང་། གཡས་ཁ་སོགས་ཀྱིས་མཛེས་པའི་སྐེ་རགས་དང་འོག་པག་བྱས། སྤྱི་གཙུག་སྤྱི་བོའི་འཁོར་ལོ་མདུན་གྱི་རྩིབས་ལྔའི་མཐར་རྡོ་རྗེ་ཕྲེང་བ་སྟོད་སྨད་དུ་བསྣོལ་བ་གཉིས་ལ་བརྒྱུས་པའི་ཐོད་པ་ཐོད་སྒང་སོར་ལྔ་པ་ལྔ། རྩེ་མོ་རྒྱལ་བ་རིགས་ལྔའི་སྐུ་ཡི་རྒྱུ་མཐའ་པར་ཆ་བསྐོར་བའི་རུས་པའི་རྩེ་ཕྲེང་དང་། ད་ལོ་རིགས་ལྔ་མིག་གིས་མཐོང་མཐོང་ཡིན་ཙང་ཡིན་ཤིང་གི་ར་བ་རྒྱལ་བ་རིགས་ལྔ། རུས་ཐོད་སྒང་སོར་ལྔ་པ་བྱས། དེའི་སྟེང་ལ་རྩེ་རྒྱན་རུས་པའི་སོར་ལྔ་པ་བྱས། དེ་ལ་རྒྱལ་བ་རིགས་ལྔའི་སྐུ་དབྱིབས་ཀྱི་མཐའ་ལ་ནོར་འཛིན་པ་ཏྲ། ནོར་འཛིན་པ་ཏྲའི་རི་མོ་བསྐོར། རུས་པའི་རྩེ་ཕྲེང་དང་རྩེ་ཕྲེང་དང་ད་དེ་སྨད་ཀྱི་རྡོ་རྗེ་ཕྲེང་བ་ལས་འཕྱང་བའི་རུས་པའི་དྲ་བ་དྲ་ཕྱེད་དཔྲལ་བའི་དྲ་རྩེ། དཔྲལ་བའི་དྲ་རྩེ་སོར་གསུམ་དང་གཞན་དུ་སྣང་བའི་ཞིང་དང་། དབུ་རྒྱན་གྱི་རུས་པའི་དྲ་བ་དྲ་ཕྱེད་དེ། དབུས་མ་དེ་ཡེ་ཤེས་སྤྱན་དབུས་མའི་ཕྱེད་ཀ་དེ་ལ་མཐའ་དུ་སྟེང་ཡོངས་སུ་སྙན་ཕྱོགས་ཀྱི་ཕྱག་རྒྱ་ལས་དྲངས་ཏེ། དེའི་རིང་ཐུང་ཙོགས་སུ་སྣང་བའི་ཕྱིར་ལོངས་སྤྱོད་པའི་དབུ་རྒྱན་ཏེ། སྙིང་ག་ཐིག་གི་མདུན་དུ་འཁོར་ལོའི་དབུས་སུ་རྡོ་རྗེ་རྩེ་གསུམ་པའི་ཕྱག་ཡང་སྙིང་ག་ལ་རུས་པའི་འཁོར་ལོ། རུས་པའི་འཁོར་ལོ་བྱས། དེའི་དབུས་སུ་རྡོ་རྗེ་རྩེ་གསུམ་པའི་རི་མོས་མཚན་པ་བྱས། ཕྱིའི་དབྱིབས་དེ་ལ་རུས་པ་གྲུ་བཞི་པའི། འཁོར་ལོའི་ཕྱི་ལོགས་དེ་ལ། དེ་འཁོར་ལོའི་ཕྱིའི་ག་ས། ཟུར་དུ་བ་རྡོག་རྡོག་ལས་ལོང་བ་དེ་རི་མོ་དེ་ཅན། འབུར་འབུར་སྦྱར་བ་དང་ཅི་ནས་སོང་སྟེ། དེ་ལྟར་བཀོད་བཞག་པའི་རི་མོ་ཕྱི་དབྱིབས་གྲུ་བཞི་པ། ཕྱི་ལོགས་གྲུ་བཞི་ཡིན་ན། ནང་ལོགས་ལ་འཁོར་ལོའི་རི་མོ་ཡིན་ན། འཁོར་ལོ་ཡིན་ན། འཁོར་ལོའི་རྩ་བ་ལ་རྡོ་རྗེ་རྩེ་གསུམ་པ་ཡིན་ན་བྱས། རྒྱབ་མདུན་གཉིས་ལ་གཉིས་བྱས། དེའི་ཟུར་བཞི་ནས་རུས་པའི་ཕྲེང་བ་རེ་རེའམ་གསུམ་བཞི། རུས་པའི་ཕྲེང་བ་རེ་རེའམ་གསུམ་བཞི། ཕྲག་གོང་དང་ཤངས་དང་རྩ་བའི་ཁར་བྱས་ག་ཞབས་བྱས། རྒྱབ་ནང་དང་ཆུ་ཆུ་ཐོག་ནས་བརྒྱན་ཏེ། སྐུ་ལུས་ཐམས་ཅད་ཐལ་ཆེན་གྱིས་བྱུགས་པ། ཐལ་ཆེན་བྱུགས་པ། མགུལ་རྒྱན་གདུགས་ཕོར་རྣ་ཆ་སྤྱི་གཙུག་ནོར་བུ་ཆུ་ཤེལ་ཏོག་ཐལ་ཆེན་ནང་ཕྱག་རྒྱ་དྲུག་བྱས། དེའི་ཁ་ཅིག་ཞུ་ཡིན། ཕྱག་རྒྱ་དྲུག་དང་རུས་པའི་རྒྱན་དྲུག་མུ་བཞི་དྲིལ་བ་ཡིན་པ་དེ། ཁ་དོག་ལྔ་དང་རྒྱན་དྲུག་རྣམས་རྣལ་འབྱོར་རོལ་པའི་དགའ་སྟོན་ལ་བོས་སོང་། བདེ་འཇིགས་གཉིས་ལ་ཐལ་ཆེན་བྱུག་ལུགས་མི་འདྲ། ཐལ་ཆེན་ཚོམ་བུ་ཡོད་གཅིག་པ་ཐལ་ཆེན་ཡོད་གཅིག་པ་དེ་བདེ་མཆོག་དང་འཇིགས་གཉིས་མི་འདྲ། འཇིགས་བྱེད་ལ། ད་ཁོ་གཉིས་ཀ་ལ་གཅིག་ཐུན་མོང་ཡིན་པ་དེ། ག་ཞུ་ཡང་མི་རུས་མེ་ལ་བསྲེགས་པ་ཐལ་བ། འཇིགས་བྱེད་ལ་མི་རུས་མེ་ལ་བསྲེགས་པ་ཐལ་བ་སྐུ་ཐམས་ཅད་ཁྱབ་པར་བྱུག་དེའི་སྟེང་དུ་མེ་མ་བསྲེགས་པ་ཐལ་བའི་ཚོམ་བུ་བརྒྱན་པ་ཡིན། འཇིགས་བྱེད་འདི་གཉིས་ཀ་ལ་འདི་ཡིན་རེད། མི་རུས་ཀྱི་ཐལ་བ་བྱུག་ཡ་དེ་མི་རུས་མེ་ལ་བསྲེགས་བྱས་ཐལ་བ་500་སྦྱར་བ་དེའི་སྐུ་ལུས་ལ་བྱུག་སྐུ་ལུས་ཡོངས་རྫོགས་བྱུག་བཞག་འཇིགས་བྱེད་ལ་ཐོད་པ་དེ་ལ་དེ་བྱུག་ཐག་དེའི་སྒང་དེ་ལ་ཡང་ཐོད་པ་དེ་ལ་མི་རུས་མེ་ལ་མ་བསྲེགས་ཡ། མི་རུས་སྐམ་པོ་དཀར་པོ་སྦྱར་བ་དེ་ཐལ་བ་དར་བཞག་ཚོམ་བུ་དཀར་པོ་བརྒྱན་པའི་ཁྲ་ཐིག་ཐིག་བཟོས་ནས། ཐལ་བ་སྔོན་པོ་བྱུག་བཞག་ག་ལ་བའི་དཀར་པོ་འདི་ཚོམ་བུ་ཚོམ་བུ་ཚོམ་བུ་ཅན་མི་རུས་ཀྱི་ཚོམ་བུ་དེ་བྱུག་ན་དེ་ལྔ་ཚོམ་ཡིན་པས། སོར་མོ་གསུམ་འདུག་དེ་ལྔ་ཚོམ་ཡིན་འདུག་ཅེས་ཐལ་བ་འདུག་ཅེས་པར་བརྒྱན་པའི་ཁྲ་ཐིག་ཐིག་ཐིག་ཁྲ་ཐིག་བརྒྱན་པའི། ན་སྐུ་མདོག་སྔོན་པོ་དེ་གང་ལ་ཐལ་བ་སྔོན་པོ་བྱུག་དེ་གང་ལ་འདི་དཀར་པོ་དེ་ཁྲ་ཐིག་བྱས་གང་ལ་ཁྲ་ཟིང་ཟིང་ཅིག་རྫིག་པོ་ཅིག་ཡོང་ས། པས་ཁྲ་ཐིག་ཀུན་ཁྲ་ཁྲ་ཟིང་ཟིང་ཅིག་རིག་རོ། དེར་མེར་མ་བསྲེགས་པར་ཐལ་བའི་ཚོམ་བུ་བརྒྱན་པ། བདེ་མཆོག་ལ་ཚོམ་བུ་མི་དགོས། ཐལ་བ་ཚོམ་བུ་ཐལ་ཆེན་དཀར་པོའི་ཚོམ་བུ་དེ་མེད་མ་གཏོགས་མེ་སྟག་བཏང་བྱས་ཐལ་བ་སྔོན་པོ་བྱུག་པ་གཅིག་པ་རེད། བདེ་མཆོག་ཚོམ་བུ་མི་དགོས་གཞན་འདྲ། ཐོད་སྐམ་དང་འོག་པག་གཉིས་ཉེ་བའི་ཕྱག་རྒྱ་ཡིན། ཆུ་ཆུ་ཐོག་ཞེས་པ་ཕྱི་རོལ་པའི་མཆོད་སྦྱིན་བྱེད་པར་གྱོན། ཚངས་སྐུད་ཚེ་བྱང་སེམས་ཀྱི་ཚངས་པ་ཚེ་བ་གྱོན་པ་དང་། མདོར་ན་དོན་གཅིག་གི་སྐུ་གཟུགས་ཀྱང་གཞི་འདི་འདྲ་ཞིག་གཏན་ལ་ཕབ། ལམ་འདི་འདྲ་ཞིག་ཉམས་སུ་བླངས་ན་འབྲས་བུ་འདི་འདྲ་ཞིག་ཐོབ་པ་ཞིག་གཞི་ལམ་འབྲས་གསུམ་བསྟན། གཞལ་ཡས་ཁང་དུར་ཁྲོད་ཧེ་རུ་ཀའི་སྐུས་མཚོན་དོན་མི་ཤེས་དགོས། དུར་ཁྲོད་ཀྱི་ལམ་ཡོངས་རྫོགས་མཚོན། སྦྱང་གཞི་ཚུལ་ཚུལ་མཆོད་རྟེན་སྦྱོར་ཚུལ་མཚོན་དོན་མངོན་རྟོགས་གཙོ་བོ་སྒོམ་སྟེ། སྦྱང་གཞི་ཚུལ་ཚུལ་མཆོད་རྟེན་སྦྱོར་ཚུལ་དང་མཚོན་དོན་མངོན་རྟོགས་གཙོ་བོ་སྒོམ་སྟེ། མཚོན་དོན་ནི་མངོན་རྟོགས་གཙོ་བོ་སྒོམ་སྟེ་ཡེ་ཤེས་འབྱུང་དེ་རེད་པ། དུས་རྒྱུན་ང་མངོན་རྟོགས་ཀྱི་ནི་ལྷ་སྒོམ་པའི་སྒང་ལ་སྦྱང་གཞི་འདི་འབྱུང་གི་ཡོད་བསམ་པ་དང་མཚོན་དོན་འདི་ཡིན་བསམ་པ་ཚུལ་ཐམས་ཅད་སྒོམ་གྱི་དེ་ལ་མངོན་རྟོགས་གཙོ་བོ་སྒོམ་ཡག་དེ་ལ་སེམས་གཡེངས་ཏེ་གནས་ཀྱི་མ་རེད། དུས་རྒྱུན་ནས་ཤེས་དགོས་རེད་མ་གཏོགས་ཀྱི་སྒོམ་པའི་སྒང་ལ་མངོན་རྟོགས་ཁོ་རང་གི་སྐུ་མདོག་ཕྱག་མཚན་ལ་ག་ནས་ཁོ་ནི་དབྱིབས་དང་ཁ་དོག་དེ་སྒོམ་མ་གཏོགས་ཀྱི་འདི་འདི་བྱུང་གི་ཡོད་འདི་འདི་བྱུང་གི་བསམ་སྒོམ་བསྡད་ན་ཨ་ནི་ཁོ་རྩ་བ་དེ་བརླག་ནས་གཞན་མ་ཀྱང་མགོ་འཁོར་ནས་སེམས། ད་ནི་རེད་བ། འཕྲོ་རྒོད་གཉིས་ན་འཕྲོ་བ་ལ་དབང་འགྲོ་གི་རེད་བ། འཕྲོ་བ་དང་རྒོད་པ་གང་རུང་ཅིག་འགྲོ་གི་རེད། གནས་ཚད་གནོད་འགྲོ་གི་རེད། སྦྱང་གཞི་ཚུལ་ཚུལ་མཆོད་རྟེན་སྦྱོར་ཚུལ་དང་མཚོན་དོན་རྣམས། མངོན་རྟོགས་གཙོ་བོར་སྒོམ་ཚེ་དོན་དེ་ཡིད་ཤར་མི་དགོས་ཤིང་། བྱས་ཀྱང་སྒོམ་དོན་ལ་འགྲིག་དཀའ་བས། དེ་གི་དོན་ནི་དོན་མགོ་འཁོར་བྱས་དམིགས་པ་རྩ་བ་ཁོ་བརླག་འགྲོ་གི་རེད་བ། ཉམས་མྱོང་ཅན་གྱི་བླ་མས་གང་ཁྲིད་དུ་སྐྱོང་བ་ལས་དཔེ་ཆ་བླ་མ། དཔེ་ཆ་རུ་བླ་མ་བཅོལ་ཏེ་གང་བྱེད་ཚུལ་ཁོ་ན་རྒྱུད་ལ་མེད་ཅིང་། འོན་ཀྱང་དཔེ་ཆ་ཚད་ལྡན་ལ་བལྟ། ཉམས་མྱོང་ཅན་གྱི་རྣལ་འབྱོར་པ་དང་རང་དང་བླ་མ་གཅིག་པའི་སློབ་མ་ཚད་པ་ལ་ཁྲིད་ནས་ཐེ་ཚོམ་ཆོད་པ་ཞིག་ནས་གོང་དུ། སྐུ་བོང་ཆེ་ཆུང་ཡང་སྐུ་གཟུགས་ཆེ་ཆུང་དེ་ཡང་། རང་ལུས་ལས་ཆེ་བར་བྱ་བར་གསུངས་པ་དང་དམིགས་པ་ཆ་དེ་རང་ལས་ཆེར་ཆེར་གོམས། དེ་བྱས། བཅོམ་ལྡན་འདས་ལ་མངོན་དུ་ཕྱོགས་པ་ཞེས་པ་ནི་འཁྱུད་པའི་དོན་ཡིན། དེ་ནས་ཡང་ཡང་སྙོམས་འཇུག་མཛད་བཞིན་པ་དགོས། ཡུམ་ཕག་མོ་ནི་བདེ་བ་ཆེན་པོའི་འགྲོ་བ་རྣམས་ཇི་ཙམ་གྱིས་ཐག་པ་དེ་བཞིན་ཐུགས་མཉེས་པ་དང་སྐུ་མདོག་དམར་པོ། ཐབས་ཤེས་མཚོན་པའི་ཕྱག་གཉིས། ཡེ་ཤེས་ཆོས་སྐུ་རོ་གཅིག་པའི་ཞལ་གཅིག། རྣམ་ཐར་སྒོ་གསུམ་དུས་གསུམ་གཟིགས་པའི་སྤྱན་གསུམ། ཚུལ་རྣལ་འབྱོར་མའི་ཁྲིད་པ་ནི་ཟླ་བ་ཡང་། ཐབས་ཤེས་གཉིས་མཚོན་པའི་ཕྱག་གཉིས། བདེ་བ་ཆེན་པོའི་ཐུགས་མཉེས་པ་དང་སྐུ་མདོག་དམར་པོ། དེ་ནས་དུ་མ་རོ་གཅིག་ཏུ་གཟིགས་པའི་ཞལ་གཅིག། ཆོས་ཐམས་ཅད་ཆོས་དབྱིངས་སུ་རོ་གཅིག་པར་གཟིགས་པའི་ཞལ་གཅིག། རྣམ་ཐར་སྒོ་གསུམ་དང་དུས་གསུམ་གཟིགས་པའི་སྤྱན་གསུམ། ནི། འཇམ་མགོན་བླ་མ་བཀའ་སྲོལ་ཉིད་ཕྱིར་བདེ་མཆོག་ལྷའི་ཞབས། སྔོན་འགའ་ཤས་འདི་ཡང་ཡུམ་གྱི་ཞབས། གཡོན་པ་བརྐྱངས་གཡས་པས་ཡབ་འཁྱུད་པ་འདྲ་ཡིན། དེ་འདྲ་ཡོད་རེད་མི་ཤེས། འོན་ཏེ་རྗེ་རིན་པོ་ཆེའི་བཀའ་སྲོལ་འདི་ལ་བཀའ་སྲོལ་ཡུམ་གྱི་ཞབས་གཉིས་ཀ་ཡབ་ལ་འཁྱུད་པ། ཕྱག་གཡས་པས་ཕྱོགས་བཅུར་གདུག་པ་ཅན་ཚར་གཅོད་བྱེད་དུ་འཇུག་གྲི་གུག་ཕྱོགས་བཅུར་བསྐོར་བཞིན་པ་དགོས་ཏེ། ཕྱག་གཡས་པས་གྲི་གུག་ཕྱག་ནས་གྲི་གུག་ཕྱོགས་བཅུར་བསྐོར་བཞིན་པ་དགོས། རྩ་རྒྱུད་ལས། ལྷ་དང་བཅས་པའི་འཇིག་རྟེན་དུ་ཕྱོགས་བཅུ་ཕྱོགས་ཀུན་ཏུ་ནི་སྡིགས་པ་འདི་ཞེས་གསུངས། གཡོན་པས་ཐོད་པ་བསྣམས་ནས་ཡབ་ལ་འཁྱུད་པ་ནི་གཡོན་པས་ཀུན་སྤྱོད་དང་ཤེས་རབ་སྟོང་ཉིད་ལ་འཁྱུད་པ་གཙོར་མཛད་པ་དང་། གཡོན་པས་ཐོད་པ་བསྣམས་ནས་ཡབ་ལ་འཁྱུད་པ་དེ་གཡོན་པས་ཀུན་སྤྱོད་གཙོ་བྱས་དབང་དུ་མཛད་པ་ཡིན། རྗེ་བཙུན་མ་རང་ཉིད་ཟུང་འཇུག་ལ་རོལ་ཞིང་བདུད་བཞི་ལས་རྒྱལ་བའི་རྟགས་སུ་ཐོད་པ་བསྣམས་པ། དེ་ཡང་རྩ་རྒྱུད་ལས། ཀ་པཱ་ལ་ནི་ཨེནྡྲ་ཀ་ཞེས་པ་ལྟར་བདེ་བ་རྐྱང་པ་བསྣམས་པ་བདག་མེད་རྟོགས་པ་ཤེས་རབ་ཏུ་ཟུང་འཇུག་ཟུང་འཇུག་སེམས་ཅན་ལ་སྡིགས་པ་ཡུམ་གྱི་ཕྱག་གི་ཐོད་པ་མིའི་རྒྱུ་མ་དང་ཁྲག་གང་བ་དགོས། ཀ་པཱ་ལ་ནི་ཨེནྡྲ་ཀ་ཟེར། ཨེནྡྲ་ཞེས་པ་དེ་རྒྱུ་མ་རེད། དུས་རྒྱུན་ང་ཚོ་སྔགས་ནང་ལ་ཨེནྡྲ་མ་ལ་བ་ཟེར་འདུག་བ། ནཱ་ག་ཙི་ར། ནཱ་ག་ཙི་ར། ཨེནྡྲ་མ་ལ་བ་ཟེར་དེ། ཨེནྡྲ་ཟེར་དེ་རྒྱུ་མ་དེ་རེད། ད་སྔགས་ནང་ལ་རྩ་སྔགས་ནང་ལ་ཡོད་རེད། ཕྱག་གི་ཐོད་མི་ཡི་རྒྱུ་མ་དང་ཁྲག་གིས་གང་བ་དགོས། རྒྱུ་མས་སྒྱུ་ལུས་དང་ཁྲག་གི་རོ་ཟས་ཟིན། རེད་བ། ཡུམ་གྱི་ཕྱག་ཐོད་པ་ན་རྒྱུ་མ་དང་ཁྲག་གཉིས་ཀ་ཡོད་དེ། རྒྱུ་མ་དེ་སྒྱུ་ལུས་སུ་ཁྲག་གི་རོ་ཟས་ཟིན། དེ་ཉིད་ཐོད་པར་བླུགས་པ་དེ་ཟུང་འཇུག་མཚོན། ད་འདི་གསལ་པོ་འདུག་འདི་ཞུ་དགོས་ཟིན་མི་འདུག་ཡུམ་གྱི་ཕྱག་གཡོན་པའི་ཐོད་པ་རྣལ་འབྱོར་མ་ལ་མཚོན་དོན་ད་ག་རེད། རྒྱུ་རྣལ་འབྱོར་མ་ཁྱོད་སྟོན་ག་ལ་དང་སུ་ཡང་རེད། ཕྱག་གཡོན་པའི་ཐོད་པ་རྩེ་ཕྱོགས་ཞལ་གྱི་མི་བསྐྱོད་པ་སོགས་ཟེར་ག་ལ་ཐོད་པ་ན་ཁྲག་རྒྱུ་མ་གཉིས་ཀ་ཡོད་པ་རེད། དེ་རྒྱུ་མས་སྒྱུ་ལུས་དང་ཁྲག་གི་རོ་ཟས་ཟིན། རྒྱུ་མས་སྒྱུ་ལུས་མཚོན་ཡག་དེ་བསྟན་པས་ཡི་གེ་བཟོ་ལྟ་བྱས་ན་རྒྱུ་མ་གི་རྒྱུ་དེ་ལ་རང་མགོ་དང་སྒྱུ་ལུས་ཀྱི་ས་མགོ་རེ་ཙོགས་མི་འདྲ་སྟེ། ད། རྒྱུ་མས་སྒྱུ་ལུས་མཚོན་ཏེ་རྒྱུ་མ་དེ་མ་གཞི་ཁོང་སྟོང་རེད་རོ། དེ་ནས་ཡིན་ཙང་སྟོང་པ་རེད། རྒྱུ་མའི་སྟོང་པ་ནང་བཞིན་འདྲ་ཡིན་ཙང་སྒྱུ་ལུས་དེ་འོད་གསལ་སྟོང་པ་ནང་བཞིན་པ་ཙམ་མ་གཏོགས་ཀྱི་ཡི་གེ་བཟོ་ལྟའི་ཆ་ནས་འདྲ་མ་རེད་དེ། ཁྲག་གི་རོ་ཟས་མཚོན་པ་དང་། དེ་ཉིད་ཐོད་པར་བླུགས་པས་དེ་ནི་ཐོད་པ་ནང་དུ་རྒྱུ་མ་དང་ཁྲག་གཉིས་བླུགས་པ་དེ་སྒྱུ་ལུས་དང་འོད་གསལ་མཚོན། དེ་ནི་སྐུ་གདུང་གསུམ་གྱུར་པ་ཟུང་འཇུག་མཚོན་པ་བྱེད། དེ་གདུལ་བྱ་རང་ཉིད་ལ་སློབ་དགོས་པ་དང་། དེས་གདུལ་བྱ་རང་ཉིད་སློབ་དགོས་པ་དང་། རང་དེ་ལས་ཆེན་པོ་དང་། གདུལ་བྱ་རྣམས་ལ་དེ་ནི་སྒྱུ་ལུས་དང་འོད་གསལ་ཟུང་འཇུག་པ་ཟུང་འཇུག་ལ་སློབ་དགོས་སྟོན་པ་དང་། རྡོ་རྗེ་ཡུམ་རྡོ་རྗེ་ཕག་མོ་རང་ཉིད་ཀྱང་། དེ་སྒྱུ་ལུས་དང་འོད་གསལ་ཟུང་འཇུག་པའི་ལམ་དེ་ནས་ཡང་གཤེགས་པ་ཡིན་ཟེར་མཚོན་བྱེད་ལ། ནི་གཡོན་པའི་ཐོད་པ་ཁྲག་གང་བ་དེ་སྒྱུ་ལུས་སྒྱུ་མ་དང་ཁྲག་གང་བའི་ཐོད་པ་གཡོན་པས་བཟུང་བ་བྱས། དེ་དུས་ལྷག་པར་བྱས་པའི་ཉོན་མོངས་འབུམ་གྱི་གཟི་བརྗིད་དང་ལྡན་པ། དེ་དུས་ལྷག་པར་བྱས་པའི་ཉོན་མོངས་གཟི་བརྗིད་དང་ལྡན་པ། དབུ་སྐྲ་གནག་ལ་འཇམ་པ། ཞལ་ཆུང་དང་། ཞལ་མོ་ཆུང་ཆུང་ཞེས་པ་ཡབ་ལ་དམ་དུ་འཁྱུད་པ། སྐུ་གཅེར་བུར་མཛད་པ་དང་། དབུ་སྐྲ་སིལ་བུར་རྒྱབ་ཏུ་བྱས་པའི་སྐུ་གི་ཡན་ཆད་མེད་པ། སྐུ་ལ་བདེ་བ་ཟད་མེད་པའི། དབུ་སྐྲ་ཕྱིས་བཞག་འདུག་སྐུ་གི་ཡན་ཆད་མེད་པ། སྐུ་ལ་བདེ་བ་ཟད་མེད་འབར་བའི་བ་སྤུ་གྱེན་དུ་ཟིང་བ་སྟེ་འདོད་ཆགས་ལྷག་པར་སྐྱེ་བའི་རྟགས་ལྔ་དང་ལྡན་པ་ཞིག་དགོས། གཞན་ཡང་ནུ་མ་འབུར་བ་རོ་སྨད་རྒྱས་པ། ལོང་སྟུག་པ་ཁྲ་ལ་སྐྱེས་ཀྱི་ཁྲག་འཛག་པ་སྟེ་བདེ་བ་ཆེན་པོ་ཁྲ་ལ་སྐྱེས་པའི་ཞལ་ནས་ཁྲག་འཛག་པ་དང་། དྷོ་ཏིའི་མར་སྣ་ཁ་ཕྱེ་བའི་བང་ཁ་ནས་ཁྲག་རྒྱུན་འཛག་པ། དེས་སྒྲུབ་པ་པོའི་རྩ་ཁམས་མྱུར་དུ་ཕྱིན་ནས་རླུང་དབུ་མ་བཙན་ཐབས་སུ་འདུས་པ། ད་འདུག་ས་འཇུ་བ་ཞིག་ནས་འདི་ཟེར་བ། ཤར་ན་འགོ་འདུག་གི་རེད། ཡེ་ཤེས་མངོན་དུ་མཛད་པའི་ཐོད་སྐམ་ལྔ། དབྱངས་གསལ་གཟུགས་སུ་ཤར་ཞིང་གཏུམ་མོའི་མེ་རང་བཞིན་འབར་བ་དང་། ད་གཞན་ནུ་མ་འབར་བ་དང་ནུ་བར་དོག་པ་དང་རོ་སྨད་རྒྱས་པ་ལོང་སྟུག་པ་དང་། དེ་ནས་ཞལ་ནས་ཁྲག་འཛག་པ་ཁྲག་ལ་བྱེད་ཅིང་ཁྲག་འཛག་པ་སོགས་ཡོད། དོན་ཞགས་ལཱུ་ཡི་པའི་མངོན་རྟོགས་ནང་ལ་ཡུམ་འདི་ལ་ཁྲག་ལ་བྱེད་ཅིང་ཁྲག་འཛག་པ་ཟེར་ཁྲག་ལ་བྱེད་ཅིང་ཁྲག་འཛག་པ་ཟེར་ཏེ། བདེ་བ་ཆེན་པོ་པའི་བདེ་བ་ཆེན་པོ་ལྷ་ལ་དགྱེས་པ་ཟེར་བདེ་བ་ཆེན་པོའི་རང་ལ་དགྱེས་པ་དང་ཁྲག་འཛག་པ་ཟེར་ཞལ་དང་བང་ཁ་ནས་ཁྲག་འཛག་པ། ཞལ་ནས་ཁྲག་དང་ཁྲག་ནས། དེ་ནི་རང་ཉིད་ཀྱི་དུས་དེ་མ་ན་ཁ་ཕྱེ་བ་དེ་ནི་བར་མ་ན་ནས་བང་ཁ་ནས་ཁྲག་རྒྱུན་ཤུགས་ཅུང་ཟད་འཛག་པ། དེས་སྒྲུབ་པ་པོའི་རྩ་ཁ་མྱུར་དུ་ཕྱེ་ནས། དེ་ནི་རྡོ་རྗེ་ཕག་མོ་རང་ཉིད་ཀྱི་བང་ཁ་ནས་ཁྲག་འཛག་པ་སོགས་ཏེ། ངེས་པའི་དོན་ལ་སྒྲུབ་པ་པོའི་རྩ་ཁ་མྱུར་དུ་ཕྱེ་ནས། དབུ་མའི་རྩ་མདུད་ལ་སོགས་པ་རྩ་མདུད་མྱུར་དུ་གྲོལ་ནས་རླུང་མ་བཙན་ཐབས་སུ་འཛུད་པ་སྟེ། བཙན་ཐབས་སུ་འཛུད་པ། ཡེ་ཤེས་མངོན་དུ་མཛད་པ་དང་ཐོད་སྐམ་ལྔ། ཐོད་སྐམ་དབུ་ལ་བརྒྱན་པ་ཡེ་ཤེས་མངོན་དུ་མཛད་པ་སྟེ། དབྱངས་གསལ་གཟུགས་སུ་ཤར་ཞིང་གཏུམ་མོའི་མེ་ཡི་རང་བཞིན་ཤིན་ཏུ་འབར་བས་སྐམ་པར་བྱ་ས། ཡུམ་ལ། ཡབ་ལ་མི་མགོ་སློབ་མ་ངོ་ཤེས་རྡོ་རྗེ་དང་ཡུམ་ལ་མི་མགོ་སྐར་མ་ངོ་ཤེས་རྡོ་རྗེ་སྦྱོར་ས། ཡུམ་ལ་མི་མགོ་སློབ་མ་མི་ཤེས་པ་སྐམ་པོ་བྱས་པ་སྟེ། གཏུམ་མོའི་མེ། མཚོན་བྱ་བྱང་སེམས་དཀར་པོ་མེད་པ་ཡིན་ཙང་། གཏུམ་མོའི་མེ། ཀུན་ད་ལྟ་བའི་བྱང་སེམས་དཀར་པོ་སྐམ་པ་ཡིན་པའི་མཚོན་བྱེད་ལ། གཏུམ་མོའི་མེ་དྲོད་ལྷག་པར་འབར་བའི་ཤུགས་ཀྱིས་ཀུན་ད་ལྟ་བའི་བྱང་སེམས་སྐམ་པ་ཡིན་པའི་མཚོན་བྱེད་ལ་དེ་ནི། ཐོད་སྐམ། མི་མགོ་སྐར་མ་ངོ་ཤེས་རྡོ་རྗེ་དེ་མི་མགོ་སྐམ་པོ་བྱས་པ་དེ། དེ་ཡང་། མི་མགོ་སྐར་མ་55་དེ་ནང་གི་ཨ་ལི་ཀ་ལི་50་དག་པ་དེ་རེད། ནང་གི་ཨ་ལི་ཀ་ལི་50་དག་དེ་ཞུས་ཚར་ཡིན་པ་ཁ་སང་ཨ་ནི་ཡིན་འགྲོ་ཀུན་བརྗོད་དུ་ཁ་སང་ཞུས་ཚར་ཡིན་པ། རྒྱས་པ་ཞུས་ཚར་ཡིན་པ། དབྱངས་གསལ་སོ་སོ་ཞེས་པའི་གཏུམ་མོའི་མེའི་རང་བཞིན་ཤིན་ཏུ་འབར་བ་སྐམ་པ་ཟེར་མི་མགོ་སྐར་མ་50་རྡོ་རྗེ་ཅན་སོགས་པ། མི་མགོ་སྐར་མ་50་རྡོ་རྗེ་མཚོན་བྱེད་དེ། སྤྱིར་ལྷ་ཞི་བ་ལ་འོད་སྐོར་དང་ཁྲོ་བོ་མེ་རྒྱུད་དུ་ཞུགས་པ། ཁྲོ་བོ་མེ་རྒྱུད་དུ་ཞུགས་པ་གཏུམ་མོ་མ་ཚ་ལ་མངའ་བརྙེས་པ་མཚོན། གཏུམ་མོ་མ་ཚ་ལ་མངའ་བརྙེས་པ་མཚོན། ལྷ་སྐུ་དང་ཚོགས་ཞིང་ཐམས་ཅད་འདུལ་བ་ལུང་གསུམ་དུ་གསུངས་པ་དང་སྐུ་འོད་འཚེར་བ་དང་། དེ་ཡང་སྐུ་རྐྱང་མིན་པ་གསུང་ཡན་ལག་དྲུག་དབྱངས་དང་ལྡན་པ། ཐུགས་ཟག་མེད་ཞི་བདེ་ཉེར་ཞི་དང་ལྡན་པ། ལྷ་སྐུ་དང་ཚོགས་ཞིང་དང་ད་སྐུ་ལ་འོད་སྐོར་དང་གཏུམ་མོ་མེ་འོད་ཡོད་དེ་ཡང་ད་ག་ཟེར་བ་རྒྱུད་སྐུ་དེ་ཞུ་བ་མ་ཡིན་པ་དེ་གཏུམ་མོ་མེ་འོད་དང་། དེ་ནི་ལྷ་ཞི་བ་ལ་འོད་སྐོར་ཡོད་དེ་ནང་དུ་པའི་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་མེ། ཡང་ཡེ་ཤེས་ཀྱི་པའི། ཡེ་ཤེས་ཀྱི་དེ་ནི་འོད་འབར་བ་མཚོན་པ་རེད། གཏུམ་མོ་ན་སྔགས་ལ་སྦྱར་ན་གཏུམ་མོ་མ་ཚ་ལ་མངའ་བརྙེས་ནང་དུ་གཏུམ་མོ་དེ་ཚོ་ཁྱད་པར་ཅན་གཏུམ་མོའི་མེ་འོད་ཡིན་པ་རེད། མངའ་བརྙེས་པ་མཚོན། ལྷ་སྐུ་དང་ཚོགས་ཞིང་ཐམས་ཅད་འདུལ་བ་ལུང་གསུམ་དུ་གསུངས་པ་དང་འདུལ་བ་ལུང་ན་ཡོང་གི་ཡོད་པ། མར་མེ་གསེར་གྱི་མེ་ལུས་ཀྱི་དབུས་སུ་འདུག་པ་དང་མར་མེ་གསེར་གྱི་སྣོད་དུ་བཞག་པ་ལྟ་བུ། མཆོད་སྡོང་ལ་མེ་སྣ་ཚོགས་ཀྱིས་སྤྲས་ལྟ་བུ་ལྟ་བུ་ཟེར་འདུལ་བ་ལུང་ན་འདྲ་ཡོང་གི་ཡོད་པ། འདི་ནང་བཞིན་ལྷ་སྐུ་དང་ཚོགས་ཞིང་ཐམས་ཅད་འདུལ་བ་ལུང་གསུམ་དུ་གསུངས་པ་དང་སྐུ་འོད་འཚེར་བ་དང་། དེ་ཡང་སྐུ་རྐྱང་པ་མིན་པར་གསུང་། སྐུ་རྐྱང་རྐྱང་ཅན་སྐུ་ཁྲོ་ཐུགས་བཞག་པ་མ་ཡིན་པར་གསུང་ཡན་ལག་དྲུག་དབྱངས་དང་ལྡན་པ་དང་། ཐུགས་དེ་ཟག་མེད་ཞི་བདེ་ཉེར་ཞི་དང་ལྡན་པ། ཕྲིན་ལས་ཉེར་ཞི་གི་འགྲོ་དོན་མཛད་བཞིན་པར་བསམ་དགོས་ཏེ། ཟེར་བ། དེ་ཡང་དེ་ད་ག་ཁ་ཁ་ཞུ་ལྟ་བ་སྐུ་རྐྱང་རྐྱང་ལྟ་བུ་མ་ཡིན་པ། ཞེས་གསུངས་ནས་པའི་ཐེག་པ་ཆེན་པོའི་ཆོས་ཀྱི་རྡོ་རྗེ་ཐེག་པའི་ཆོས་ཀྱི་སྒྲ་ལྷང་ལྷང་སྒྲོག་བཞིན་པ་དང་། ཐུགས་དེ་ཡང་ཟག་མེད་ཞི་བདེ་ཉེར་ཞི་དང་ལྡན་པ་དང་། ཕྲིན་ལས་ཉེར་ཞི་གི་སྒོ་ནས་འགྲོ་བའི་དོན་མཛད་བཞིན་པར་བསམ་པ་མ་ཟད་ད་ག་ཟེར་བའི་ལས་ཀ་མ་ནི་མ་བ་ཙོག་པུར་བཞག་བསྡད་པ་འགྲོ་གི་མ་ཡིན་པ་ཕྲིན་ལས་མཛད་བཞིན་པ་འགྲོ་བསམ་དགོས། གཞན་ཡིན་རུང་འགྲོ་དོན་མཛད་བཞིན་པར་བསམ་དགོས། མདོ་ཏིང་འཛིན་རྒྱལ་པོ། དེ་བཞིན་རྒྱལ་བ་ཡི་ནི་སྐུ་ཚེ་ལ་ཡེ་ཤེས་དཔག་ཏུ་མེད་པ་མཐོང་བ་དང་། དཔག་ཏུ་མེད་པ་མཐོང་བ་དང་། གཞན་ཡང་ཡེ་ཤེས་དཔག་མེད་ཡང་དག་དགོངས་ཞེས་སོགས་དེ་ཉིད། མཁའ་སྤྱོད་མའི་དབུ་སྐྲའི་རྣམ་སྣང་མེ་ཏོག་དེ་ཛཱ་ཏིའི་མེ་ཏོག་ཁྲ་ཆགས་ཡོད་མེད་དགོས་པ་སོགས་གསུངས་སོ། ཛཱ་ཏིའི་མེ་ཏོག་ད་ནི་དབུ་སྐྲའི་ཟེར་ན་ཛཱ་ཏིའི་མེ་ཏོག་ས། ཛཱ་ཏིའི་མེ་ཏོག་དེ་བཞིན་དུ་སྔར་སེམས་ལ་བརྒྱན་པ་ཞིག་ཡོང་ཞིང་དུས་ནས། ད། གཙོ་བོ་ཡིན་རྒྱས་པ་དེ། ཡིན། དག་པ་དེ་ནི་སངས་རྒྱས་དེ་རྣམས་དག་པ་དེ་རྒྱས་པ་ཡིན་ནོ། དག་པ་དེ་ཞུ་བ་དེ་ནི་འོ་འདུག་སོ། དེ་ཡང་ཤེས་རབ་ཀུན་ཏུ་དེ་ང་ཞུ་བ་གནང་ཡང་ཡོང་མ་ཟེར་ཏེ། དཔེ་ཆ་ཁོ་བརྒྱུད་ནས་ནི། འདི་གསན་བྱུང་ན་འགྲིག་ས་རེད། ཤེས་རབ་ཏིང་ཤེས་རབ་ཀྱི་ཀུན་རྟོག་ཏིང་གི་ཆོས་ཉིད། མཚོན་དོན་དང་དག་པ་ནི་ཤེས་རབ་ཀྱི་ཀུན་རྟོག་ད་འདི་བདག་གཅིག་ན་ཡོད་ན་ཞེས། ཀུན་རྟོག་ཏིང་གི་ཆོས་ཀྱི་དབྱིངས་ནི་ནམ་ཡང་མི་འགྱུར་བ་ཞེས། གཞན་ཞིག་སྟོང་པ་ཉིད་དང་མཚན་མ་མེད་པ་དང་རྣམ་པར་དག་དང་། འོ་རེད་ད་འདི། མངོན་པར་འདུ་བྱེད་མེད་པ་དང་རྣམ་དག་སྐུ་ཞེས་ཟེར། རྡོ་རྗེ་རྩེ་ལྔ་པའི་ཕྲེང་བས་རྟོག་པ་མཐའ་བཞི། འདི་ནི་མི་རུང་བ། ནུས་ཀྱི་ནི་ཚ་ས་མ་རེད་དེ། དག་པ་དང་ཁོ་གཉིས་ཀ་དྲག་ནས་ཞུས་ན་འགྲིག་གི་མེད་ད་ག་ཅི། ཁོ་འདི་ཁོ་བདག་བསྐྱེད་ཁོ་ལ་ཡ་དེ་ལ་གི་ཐེབས་པ་མི་འདྲ་གི་མི་འདུག་རེད། སྤྱན་གསུམ་པ། ཕྱག་ཞལ་ལ་སྤྱན་གསུམ་པ། དེ་ནས་ཞལ་ཐམས་ཅད་པའི་སྙན་ཕྱོགས་ཚུན་ཆད་དེ་ཡོད་ངེས། སྙན་ཕྱོགས་རྒྱབ་ལོགས་ཕན་ཆད་དེ་ཐམས་ཅད་གཅིག་རང་ཡིན། ཞལ་བཞི་ཀ་ལ་སྙན་ཕྱོགས་གཉིས་གཉིས་གཅིག་པ་ཡོད་བྱས། ཞལ་ཡང་སྤྱན་གསུམ་གསུམ་ཙམ་པ། ཕྱག་12པ། རྩ་བའི་དཔུང་པ་10ནས་བསྟན་པའི་ཕྱག་12པ། དཔྲལ་བ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་འདི་དཔྲལ་བ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་མཛད་དེ། དཔའ་བོའི་དར་ལྕོག་དཔྲལ་བར་བཅིངས་པ་དེ་ལ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་ཡར་བླངས་བཞག་ཅིག་དཔའ་བོ་དར་ལྕོག་དམར་པོ་ལ་རྡོ་རྗེ་རྩེ་ལྔ་པ་ཡར་བླངས་བཞག་ཅིག་སྨིན་མཚམས་ཀྱི་ཚུལ་ནས་ཕར་རྒྱབ་ལ་ཕར་བསྡམས་བཞག་ཅིག་དཔྲལ་བ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་འདི། ཞབས་གཡས་བརྐྱང་བའི་རྗེས་ནག་པོ་ལག་པ་བཞི་པ་དང་པོ་ཉིད་མཚན་མར་བྱ་བ། ད་དེ། དེའི་མཚན་མ་དུ་རྗེས་ནག་པོ། རྗེས་ཀྱི་ནག་པོ། ལག་པ་བཞི་པའི་ལྷ་དབང་ཕྱུག་ནག་པོ་ལག་པ་བཞི་པ་དང་པོ་ཉིད་མཚན་མར་བྱ། གཡས་ལྷ་མོའི་འདྲ་མ་དང་གཡོན་ལྷ་མོའི་རལ་གྲི་འཛིན་པ། ཁ་སྦུབ་ཏུ་མནན་ནས་ཁ་སྦུབ་ཏུ་བསྟན། འོག་རྒྱབ་ཏུ་བཀྲམ་ནས་དེ་ནི་རྗེས་ཀྱི་ནག་པོའི་དཔྲལ་བ་དང་། རྗེས་ཀྱི་ནག་པོའི་དཔྲལ་བ་དང་སྙིང་ག་གཉིས་ཕྱིར་བཅད་ནས་འོག་རྒྱབ་ཏུ་བཀྲམ་ནས་མནན་པ། འོག་རྒྱབ་ཏུ་མནན་པ། གཡོན་བསྐུམ་པའི་ཞབས་གཡོན་བསྐུམ་པའི་དུས་མཚན་མ་མོ་ལག་པ་བཞི་པ་དང་པོ་ཉིད་མཚན་མར་བྱ། དེ་གཉིས་ཀྱང་རིམ་གྲོ། ལྷག་མ་གཉིས། གཡས་པའི་ཐོད་པ་དང་གཡོན་པའི་ཁ་ཊྭཱཾ་ག་འཛིན་པའི་ནུ་མ་དུས་མཚན་མ་དེ་ཉིད་དུ་སྐྱེ་བའི་ནུ་མ་ནས་མནན་པ། གདུལ་བྱ་རྒྱུད་ཀྱི་ཆགས་སྡང་ཆགས་སྡང་རྨོངས་གསུམ་འཇོམས་པ་ཚུལ་འདི་དེ་ཡིན་ནོ། དུས་མཚན་ནུ་མ་མནན་པ། གདན་གཉིས་ཀའང་གདོང་གཅིག་པ་མི་གསུམ་པ། རྗེས་ནག་པོ་དུས་མཚན་མ་གཉིས་པོ་དེ་གདོང་གཅིག་པ་མི་གསུམ་པ། ཕྱག་རྒྱ་ལྔས་བརྒྱན་པ། གཉིས་པ་ལ། གདོང་གཅིག་པ་མི་གསུམ་པ། ཕྱག་རྒྱ་ལྔས་བརྒྱན་པ། དེ་ད་ལྟ་གཙོ་བོའི་ཕྱག་དང་པོ་ཉིད་ཕྱག་རྒྱ་ལྔས་བརྒྱན་པ་ཞབས་གནོན་དེ་ཡང་བྱས། རྩ་བའི་གཙོ་བོའི་ཕྱག་དང་པོ་ཉིད་རྡོ་རྗེ་ཕག་མོ་ལ་འཁྱུད། གཡས་པའི་རྡོ་རྗེ་དེ་ནི་རྩེ་ལྔ་པ་དང་གཡོན་པའི་དྲིལ་བུ་རྣམས་ནི་མྱུར་དུ་འཁྱུད་ཅིང་། དེའི་འོག་མ་ཉིད་གླང་པོ་ཆེའི་པགས་པ་དཀར་པོ་ཁྲག་དང་བཅས་པའི་ལ་ཕྱག་གཡས་པའི་ལག་པ་གཡོན་པ་དང་གླང་པོ་ཆེའི་པགས་པ་ཡོངས་རྫོགས་ཀྱིས། དེ་སྤུ་མགོ་གཡས་དང་སྤུ་ཕྱིར་བསྟན་ནས། མགོ་གཡས་དང་སྤུ་ཕྱིར་བསྟན་ལག་པ་དང་རྐང་པ་གཡོན་པ་སྦྱར་ནས་བཟོས་ཏེ་རྗེས་ནས་ཡོད་ན་ཞེས་རེད། མང་ཁྲག་དང་བཅས་པ་ན་བཟའ་ཕྱག་གཡས་པའི་ལག་པ་གཡོན་པ་དང་གཡོན་པའི་རྐང་པ་གཡོན་པའི་པགས་པ་བྱས། མགོ་དེ་གཡས་ལ་ཁྱེར་ཏེ་གེགས་རོ་ད། རྐང་ལག་གཡོན་པ་དང་མགོ་གཡས་དང་སྤུ་ཕྱིར་བསྟན་ལག་པ་དང་རྐང་པ་གཡོན་པ་སྦྱར་ནས་བཟོས་ཏེ་བྱས། དེ་བཞིན་རྗེས་ནས་བྱས། དེ་སྨིན་མཚམས་ཀྱི་དོན་གྲུབ་ཀྱི་དེ་ཉིད་སྨིན་མའི་མཐར་ནོར་ཞེས། གླང་པོ་འདི་ལ་ཕྱག་གཉིས་དོན་གྲུབ་ཀྱི་ཉོ་རེ། རྩ་ཤེས་ཀྱི་སྨིན་མའི་མཐར་ཁ་ཐུག་ཏུ་བྱས། འདི་ནི་སྨིན་མའི་མཐར་ནོར། གཡས་ཀྱི་གསུམ་པ་རྣམས་འདྲ་མ་རུ་བྱས། དེ་ཇི་སྲིད་ལ་འགའ་ཞིག་ལ་འདྲ་མ་རུ་ཚོགས་བཀུག་ནས་འདས་པའི་ཆེད་ཀྱང་འདྲ་མ་རུ་ཚོགས་བཀུག་ཁ་ཊྭཱཾ་ག་དུ་ཚོགས་བཀུག་པ་ཡིན་ཙང་། གཉིས་ཀ་ལ་ཕྱག་དེ་ཚར་འདྲ་ཞིག་རེ་བྱས་ཚོགས་འདྲ་མ་རུ་ཚོགས་བཀུག་ནས་བྱས་པ་དེ་ཇི་སྲིད་ཕེབས་བཅོས་ཏེ་གོམས་པའི་ཁ་ན། འདྲ་མ་རུ་གོང་ཕྱག་དེ་ཕར་བརྐྱང་རྒྱུ་རེད། ཚོགས་བཀུག་མ་མ་རེད། ཇི་སྲིད་ལ་ཕེབས་བྱ་བ་ལ་ཇི་སྲིད་ལ་གཡས་པའི་འདྲ་མ་རུ་ཚོགས་བཀུག་ནས་བྱས་བྱ་རེད། གཡས་ཀྱི་གསུམ་པ་ན་འདྲ་མ་རུ་སྟེ། བཞི་པ་ན་དགྲ་སྟ། དེ་ཡོངས་གྲགས་རེད་བ། ལྔ་པ་ན་གྲི་གུག་ཡོངས་གྲགས་རེད། དྲུག་པ་ན་མདུང་རྩེ་གསུམ་པ་ཕྱག་ཆེན་མདུང་རྩེ་གསུམ་རེད། ད་དེ་ཕྱིར་ཡོང་ནི་རེད། གཡོན་པའི་ཕྱག་གསུམ་པ་ན་རྡོ་རྗེ་སེམས་དཔའ་ཁ་ཊྭཱཾ་ག་རེད། ཁ་ཊྭཱཾ་ག་དེ་རིང་ཞུ་ནི་ཡོད། ཁ་ཊྭཱཾ་ག་པའི་མཚན་ཉིད་དྲུག་ལས་བྱེད། དེ་ཁ་ཊྭཱཾ་ག་ཡུམ་མཚོན་པ་ཡིན་ཙང་དེ་ཕྱག་གཡོན་པ་ཚུར་བཀུག་བྱས་ཚུར་དེ་ནས་ཁ་ཊྭཱཾ་ག་ཡི་ཚུར་དེ་ནས་ཆུ་ཆུའི་ཐོག་ཏུ་ཐུག་དེ་དེ་ནས། སྐེད་པའི་སྐུ་གཡོན་པ་ཁ་ཐུག་ཚུར་འཛུལ་བསྐུར་ཡོད། དེ་ཁ་ཊྭཱཾ་ག་ཡུམ་མཚོན་པ་ཡིན་ཙང་ཡུམ་འདས་པ་ཡུམ་མཚོན་པ་ཡིན་ཙང་ཚུར་བསྟན་པ་རེད། རྡོ་རྗེ་སེམས་དཔའ་ཁ་ཊྭཱཾ་ག། བཞི་པ་ནི་ཕྲ་ཡང་གང་བའི་ཐོད་པ་ཅན། ཚུར་བསྐུམ་པ་དེ་ཁ་ཊྭཱཾ་ག་འཛིན་པའི་ཕྱག་ནི་མ་གཏོགས་གཡས་པའི་འདྲ་མ་རུ་དེ་ཕར་བརྐྱངས་ནས་དེ་བསྒོམ་པ་གང་། བཞི་པ་ནི་ཕྲ་ཡང་གང་བའི་ཐོད་པ་ཅན། བདུད་བཞི་ཕྲ་ཡང་གང་བའི་ཐོད་པ་ཅན། ལྔ་པ་ནི་རྡོ་རྗེ་ཞགས་པ་ཅན་དེ་ཚོ། ཞགས་པ་ནག་པོ་ལ་རྡོ་རྗེ་རྩེ་ལྔ་པའི་མཚན་མ། དྲུག་པ་ནི་ཐོག་མའི་ངོ་བོ་དང་དེ་ཡོངས་གྲགས་ཇི་བཞིན་ནི་ཡོད་མི་བྱེད། སྣ་ཚོགས་རྡོ་རྗེ་རྩེ་ལྔའི་རལ་པ་དེ་དག་ཐོག་དེ། ང་ཚོ་དབུ་སྐྲ་ཐོར་ཚུགས་ཀྱི་གཙུག་ཏོར་གྱི་མདུན་དེ་ལ་སྣ་ཚོགས་རྡོ་རྗེ། ལམ་བར་སོགས་ཀྱི་སྣ་ཚོགས་རྡོ་རྗེ་གི་དེ་ཐོར་ཚུགས་མདུན་དེ་ལ་སྣ་ཚོགས་རྡོ་རྗེ་མཚན་མ། དེ་འདྲ་བའི་ཚུར་སྣ་ཚོགས་རྡོ་རྗེ་སྦྱར་བཞག་ནས་ལམ་བར་སྦྱར་བཞག་ནས་ཟེར་ན་སྣ་ཚོགས་རྡོ་རྗེ་དང་རལ་པ་ཐོར་ཚུགས། དབུ་རེ་ལ་རྡོ་རྗེ་ནག་པོ་ཕྲེང་བ་སྟོན་པ་འདི་རྣམས་ཡིད་ལ་བརྗོད་པའི་ཕྲེང་བ་དེ་ད་ཡིད་ཞུ་བའི་བར་དུ་ཕྲེང་བ་ཡི་ཕྲེང་བ་ཅན། དབུ་ཡོན་དུ་ཅུང་ཟད་ཡང་ཟླ་བ་ཕྱེད་པ་ཀྱང་དེའི་ཞུ་ཚོད། ཞལ་རྣམ་པར་འགྱུར་བ་ཟེར་ཏེ། ཞལ་དེ་ཞལ་གྱི་འགྱུར་སྟངས་རྣམ་འགྱུར་འདྲ་མི་འདྲ་མང་པོ་འགྱུར་ཏེ། ཐམས་ཅད་ང་ཚོ་མི་གཅིག་གདོང་ལ་ལྟ་སྟངས་རེ་བའི་རྣམ་འགྱུར་འདྲ་མི་འདྲ་ཁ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 ་འགྱུར་རོ། དེ་བླ་མ་ཚོ་ཅིག་བྱས་ཡོང་གི་དང་དེ་འདྲ་རེད། དེ་འདྲ་ཞལ་རྣམ་པར་འགྱུར། ཞལ་རྣམ་པར་འགྱུར་དཔེར་ན། ཅིག་རེད། ཁ་ཤས་པ་ཁོང་ཁྲོ་ཞག་ཟ་ག་ཁ་ཚུར་དཔེ་འདི་ཅན་མང་པོ་ཅིག་ཞལ་སྦྱར་དང་ཁྲིད་ཟིན་ཟིན། ཁ་ཚུར་འདྲ་མི་འདྲ་པའི་ཁ་ཟུར་གསུམ་དུ་གྲུ་བཞི་རེ་མང་པོ་བསྟན་སྦྱར་དང་དེ་སོགས་ཀྱི། དེ་འདྲ་ཅིག་ཞལ་རྣམ་པར་འགྱུར། དེ་རེད། མཆེ་བ་གཙིགས་མཆེ་བ་ཞལ་རྣམ་པར་འགྱུར་ཞིང་མཆེ་བ་གཙིགས་ཤིང་འཇིགས་སུ་རུང་བ། མཆེ་བ་གཙིགས་ཤིང་འཇིགས་སུ་རུང་བ། དེ་འདྲ། སྒེག་པ་དཔའ་བ་མི་སྡུག་པ་དང་སྐུ་ཡི་ཉམས་སོ། ད་དེ་རིང་དུས་ཚོད་ལངས་ཚར་སོང་། རང་ཉིད་པས་སྒེག་པ་ཟེར་ནས། སྲིད་པ་གསུམ་ན་འགྲན་ཟླ་དང་བྲལ་བ་རང་ལས་ཆེ་བ་གཞན་མེད་པར་མཛད་པས། གོ་ས་ཆེན་པོ་དང་མི་ཡོན་ཏན་ཅན་ཚོ་ཁ་ཤས་དང་གོ་ས་ཅན་ཚོ་ཁ་ཤས་ཉམས་ཟིན་པས་མིའི་སྐྱེ་ལ་འདུ་ཤེས་པས་འགྱིང་བག་རེ་ཉམས་ཀྱང་མི་འདྲ་ཞེས་འགྲོ་འགྲོ་ཚུལ་དུ་བརྩི་བཀུར་བྱ་ཆོག་དང་དེ་ནི་ཞིང་བདག་ཉིད་སྲིད་པ་གསུམ་ན་འགྲན་ཟླ་དང་བྲལ་བས་དེ་ལ་ལྷག་རང་ལས་ལྷག་པ་གཞན་མེད་པ་ཡིན་ཙང་སྒེག་པའི་ཉམས་སྟོན་པ་རེད། བདུད་བཞི་ལ་སོགས་ཕྱིའི་བདུད་དང་ནང་གི་བདུད་ལ་སོགས་སུ་གསང་བའི་བདུད་སོགས་བདུད་བཞི་འཇོམས་པ་ལ་དཔའ་བ་ཡིན་ཙང་ཕྱིའི་བདུད་ནག་ཕྱོགས་པ་དང་ནང་གི་བདུད་དེ་ནི་ཉོན་མོངས་དུག་གསུམ་དང་གསང་བའི་བདུད་གཉིས་སྣང་འཁྲུལ་པའི་དྲི་མ་སོགས་འཇོམས་པ་ལ་དཔའ་བ་ཡིན་ཙང་། གསང་བ་འདུས་པའི་རྣམ་བཤད་པ་ཐེག་ཆེན་སྤོབས་པ་ཆེན་པོ་པ་ཞབས་ཀྱིས་གསང་བ་འདུས་པའི་དམ་ཚིག་སྣ་ཚོགས་ཀྱི་ཀུན་གྱི་སེམས་ཤུགས་རབ་འབྱུང་བ་ཡིན་ཏེ། ཐེག་ཆེན་སྤོབས་པ་ཆེན་པོ་པ་ཞེས་བྱ་བ་དེ། གཉིས་སྣང་འཁྲུལ་པའི་དྲི་མ་འཇོམས་པར་དཔའ་བ་ཡིན་ཙང་དཔའ། མི་སྡུག་པ་ཞེས་པ་དེ་ནི། གདུལ་བྱ་ཞེ་སྡང་ཅན་རྣམས་འདུལ་བའི་མི་སྡུག་པའི་ཉམས་ཁྲོ་གཉེར། སྨིན་མཚམས་སུ་ཁྲོ་གཉེར་བསྡུས་པ་ཟེར། སྐུ་ཡི་ཉམས་གསུམ། གོས་དང་གྲྭ་བཞིན་ཆོས་རུང་བ་རེད་ཟེར། ད་གོས་དང་གྲྭ་བཞིན་ཆོས་རུང་གསུང་གི་ཉམས་ཟེར་ནི་དེ་གི་མ་གཞི། ཟིན་བྲིས་ནང་ནས་བཏོན་ཚར་ཟེར། གོས་དང་གྲྭ་བཞིན་ཆོས་རུང་གསུང་གི་ཉམས་ཟེར། སྙིང་རྗེ་དང་རྔམ་པ་ཆེ་བ་ཐུགས་ཉམས་སུ་མྱོང་དགོས་དང་ལྡན་པ། སྟག་གི་པགས་པ་ཤིན་ཏུ་སྟག་གི་པགས་པ་ཤིན་ཏུ་སྟག་པགས་ཤིན་ཏུ་དེ་ཡང་ཏོག་ཙེ་རྒྱབ་ལོགས་ལ་ཕར་ཡོད་བསྡད་པ་ཞིག་ཡིན་ན་སྨྱོན་པ་བྱ་བ་དེ་ཡིན་ཙང་སྟག་པགས་ཤིན་ཏུ་ཅུང་ཟད་གྲོལ་བ་བྱུང་། ཆུང་ངུ་མ་ཞིག་བསྡད་པ་ཞིག་མིའི་རྒྱུ་མ་ལ་སྐྱེས་མི་མགོ་སློབ་མ་གི་ཚང་བ་བྱུང་། འོ་ད་དེ་བྱས། ནང་གི་ཨ་ལི་ཀ་ལི་དངོས་གཙོ་དག་པའི་ཚུལ་གྱིས་ལ་མི་མགོ་སློབ་མ་གི་ཚང་བ་བྱུང་། ཕྱག་རྒྱ་དྲུག་གི་རྒྱན་ཕྱག་རྒྱ་དྲུག་དེ་བྱིན་གྱིས་མ་ཡིན་པ། མི་རིགས་ཀྱི་ལུས་དང་ལུས་དང་གཅིག་བྱུག་པ་བྱས། འོ་ལེ། ད་ཧེ་རུ་ཀ་ད་ནི་མ་དག་པ་ནི་དྲང་ནི་ཞུ་ཞོར་ནས། ཧེ་རུ་ཀ་སྐུ་མདོག་མཐིང་ག་ཆོས་ཀྱི་ཆུ་བོ་ལ་ནང་ཡང་གཡོ་བ་མེད་པ་ཞུ་འདི། སངས་རྒྱས་མཉམ་དུ་ཧེ་རུ་ཀ་སྐུ་མདོག་མཐིང་ག་ཆོས་ཀྱི་དབྱིངས་ཆོས་སྐུ་བདེ་བ་ཆེན་པོ་ལ་ནང་ཡང་མི་འགྱུར་བ་བྱས། ཞལ་བཞི་རྣམ་ཐར་སྒོ་བཞི་བྱ་དེ་ལ་ཞལ་བཞི་སྟོང་པ་ཉིད་དང་མཚན་མ་མེད་པ་དང་སྨོན་ལམ་ལོག་དང་སྔོན་མ་འདུ་བྱེད་མེད་པ་དང་རྣམ་ཐར་སྒོ་བཞི་བྱ། རྡོ་རྗེ་རྩེ་ལྔ་པ་སྟོན་ཡེ་ཤེས་ལྔ་བྱ་སྟེ་རྡོ་རྗེ་རྩེ་ལྔ་པའི་མཚན་རྟོགས་པ་མཐར་ཕྱིན་ནས། རྟོགས་པ་སྤངས་རྟོགས་མཐར་ཕྱིན་ཡེ་ཤེས་ལྔ་ཡི་ངོ་བོར་གནས་པ་བྱ། ནི་ཆོས་ཉིད་ཡེ་ཤེས་དེ་ལ་ཡུལ་ལ་འཇུག་པའི་ཆ་ནས་ལྡོག་ཆ་ནས་ཡེ་ཤེས་ལྔ་མི་སྣང་འདོད་པའི་ཤེས་སོགས་ཡེ་ཤེས་ལྔ་ཡོད་རེད། རྩ་བ་ཆོས་ཉིད་ཡེ་ཤེས་གཅིག་རེད། དེ་ལ་ལྡོག་པ་ཐ་དད་ཀྱི་ཡེ་ཤེས་ལྔ་ཆོས་ཅན་ཡོད་དང་། ཡེ་ཤེས་དེ་ནི་རྡོ་རྗེ་རྩེ་ལྔ་པ་དེ་རྟོགས་པ་མཐར་ཕྱིན་ཡེ་ཤེས་ལྔའི་ངོ་བོར་གནས་པ་བྱ། ཕྱག་12་རྟེན་འབྲེལ་12་ཀྱི་སྒྲིབ་པ་དག་པ་བྱ། ནས། སྤྱན་གསུམ་དུས་གསུམ་གཤེགས་གསུམ་གྱི་གཟིགས་པ་ཅན་རྟེན་འབྲེལ་གྱི་སྒྲིབ་པ། དུས་གསུམ་ཕྱག་12་རྟེན་འབྲེལ་12་ཀྱི་སྒྲིབ་པ་དག་པ་ཅན། རྟེན་འབྲེལ་12་ཀྱི་སྒྲིབ་པ་དག་ཟེར་གྱི་ཞོག་ཀུན་ནས་ཉོན་མོངས་བྱེད་ཀྱི་དག་འཁོར་བ་འཕེན་བྱེད་ཀྱི་ཀུན་ནས་ཉོན་མོངས་བྱེད་འཁོར་བ་འགྲུབ་བྱེད་ཀྱི་འཁོར་བའི་གནས་ལོངས་སྤྱོད་འགྲུབ་བྱེད་ཀྱི་ཀུན་ནས་ཉོན་མོངས་བྱེད་ཀྱི་རྟེན་འབྲེལ་ཅན་ཡང་ཟིན་ཡོད་དང་དེའི་དྲི་མ་ཐམས་ཅད་རྩ་བ་ནས་དག་པ་ཅན། རྟེན་འབྲེལ་གྱི་སྒྲིབ་པ་དག་པ་ཅན། ད་འཇིགས་བྱེད་དང་དུས་མཚན་གནས་པའི་མཚན་ཉིད་དང་རྟགས་ཉིད་དག་པ་ནི་འགྲོ་བ་ཇི་སྙེད་པ་རེད། དྲག་པོ་ཕོ་མོ་ཞབས་འོག་ཏུ་གནས་པའི་རྟག་པ་འཁོར་བའི་ཡོད་ཚད་ལ་ཆད་པ་མྱང་འདས་ཀྱི་མེ་སྟག་མེ་སྟག་གིས་སྤང་བར་བྱེད། ད་འདི་འདི་རེད། མཚོན་རྟགས་རུ་གོ། ཡུལ་ཞབས་གཡོན་པ་བསྐུམ་པ་དེ། ཞབས་གཡོན་པ་བསྐུམ་པ་དེ། དེ་ནས་རྟག་པ་འཁོར་བའི་ཡོད་ཚད་རྟག་པ་འཁོར་བའི་ཡོད་ཚད་དེ་ཤར་ཙམ་རེད། ཞབས་གཡོན་བསྐུམ་པ་དེ། དུས་མཚན་མ་མནན་པ་དེ། རྟག་པ་འཁོར་བའི་ཡོད་ཚད་དེ། དོན་དག་ནི་སྲིད་ཞིའི་མཐའ་ལ་མི་གནས་པ་ཙམ་རེད། ཤེས་པས་སྲིད་ལ་མི་གནས་ཤིང་སྙིང་རྗེས་ཞི་ལ་མི་གནས་ཟེར་ནས་བཞིན་རྟོགས་ཚེ་ཤེས་པས་སྲིད་ལ་མི་གནས་པ་ཙམ་རེད། སྟོང་ཉིད་རྟོགས་པ་ཤེས་རབ་ཀྱི་ཐོག་ཏུ་ནི་སྲིད་པ་འཁོར་བ་རྟག་པ་འཁོར་བ་ཡོད་དོ་ཟེར། འཁོར་བ་དེ་ལ་རྟག་པ་ཡིན་ཟེར་མ་དེ། འཁོར་བ་ལ་དུས་རྟག་ཏུ་འཁོར་བ་ཟེར་ནས་འཁོར་བ་ལ་རྟག་ནམ་ཡང་ཐར་རྒྱུ་མེད་པ་ཟེར། དུས་རྟག་ཏུ་འཁོར་བ་དེ་ནི་ཡོད། འཁོར་བ་མཐའ་མེད་པར་འཇོག་དང་དེ་འཁོར་བ་ཡོད་འཁོར་བ་མཐའ་མེད་པ་ལྟ་བུ་དེ་འཁོར་བ་ལ་དེ་ལ་འདོགས་པ་རྟག་པ་འཁོར་བ་ཡོད་དོ་ཟེར། དེ་ནི་འཁོར་ལོ་སྡོམ་པ་རང་ཉིད་རྟག་པ་འཁོར་བ་ཡོད་ལྟ་ལ་འདོགས། ཤེས་པས་སྲིད་ལ་མི་གནས་པ་རྟག་པ་འཁོར་བ་ཡོད་ལྟ་འདོགས། སྙིང་རྗེས་ཞི་ལ་མི་གནས་པ་ཆད་པ་མྱང་འདས་ཀྱི་མེ་སྟག་ཤར་བ་ཡིན་ཏེ་རང་ཉིད་སྲིད་ཞིའི་མཐའ་ལ་མི་གནས་པ། རང་ཉིད་སྲིད་ཞིའི་མཐའ་ལ་མི་གནས་པའི་སྤངས་རྟོགས་ཉེ་བའི་ཆོམ་ཞིང་། ད་ག་ནང་བཞིན། དེ་འདྲའི་བདག་གི་གདུལ་བྱ་རྣམས་རྟག་པ་འཁོར་བའི་ཡོད་ལྟ་ལ་འདོགས། དྲང་། ཆད་པ་མྱང་འདས་ཀྱི་མེ་སྟག་ལ་འདོགས་ནས་སྲིད་ཞིའི་མཐའ་ལ་མི་གནས་པའི་ལམ་ལ་འགོད་པ་ཡང་ཆོམ་ཞིང་། ཞབས་གཡོན་ད་ལྟ་ཞབས་གཡོན་པ་བསྐུམ་པ་དེ་དཔེར་ན་ང་ཚོས་དཔེ་གོམ་པ་ཞིག་སྤོས་ནས་ཕ་གིར་གཡང་རུ་ཞིག་འགྲོ་ན། དེ་གཡང་གཡང་སར་ཡིན་ན་དེ་ལག་ས་ཁོ་རྐང་ཁོ་དེ་ན་གོམ་པ་སྤོས་ནས་དཔེར་ན་ཆུ་རུ་ཞིག་འགྲོ་འདི་ན་གོམ་པ་རྒྱབ་རོགས་ཞིག་ན་ས་མ་བརྒྱབ་པ་ཞིག་རྐང་པ་ཚོ་བསྐུམ་ཡག་ཞོག་ས་དེ་ན་གོམ་པ་རྒྱབ་རྐང་པ་ཚོ་བསྐུམ་པ་ཞོག་ཚོ་ཚོ་འཐེན་ཚོ་བསྐུམ་པ་ཞོག་དེ་ན་ཡིན་ན་རྟག་པ་འཁོར་བའི་ཡོད་ལྟ་རེད་ཟེར་བྱས། ཤེས་རབ་སྟོང་པ་ཉིད་ཀྱི་རྟག་པ་འཁོར་བའི་ཡོད་ལྟ་ཟེར་ནས་སྲིད་པའི་མཐའ་ལ་སྲིད་པའི་མཐའ་ལ་མི་གནས། དེ་ནི་ཞབས་གཡས་གཡས་བརྐྱངས་པ་དེ། ཆད་པ་མྱང་འདས་མེད་ཟེར། ཞི་བ་མྱང་འདས་ཀྱི་ཉན་རང་ཡིན་ན་མྱང་འདས་ཀྱི་མེ་སྟག་དེ་ཡང་འཁྲུངས་རོགས། ཞི་མཐར་ལྷུང་སོང་རོགས། དེ་ནས་སངས་རྒྱས་སངས་རྒྱས་ཡིན་ཏེ་ཞི་མཐའ་ལ་མི་གནས་པ་སྙིང་རྗེས་ཞི་ལ་མི་གནས་པ་ཟེར་ཡིན་ཙང་། ཐུགས་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་དེ་ནས་རང་ཉིད་སངས་རྒྱས་ཀྱི་གོ་འཕང་བརྙེས་ཟིན་ཀྱང་། ཞི་མཐའ་ཞི་བའི་དབྱིངས་སུ་མ་ཞུགས་པ་དེ་ནི་ཡང་། ཐུགས་རྗེ་ཆེན་པོས་འཇིག་རྟེན་ཀུན་ལ་ཞི་བའི་ཀུན་ལ་མ་ཡོད་སྲིད་པ་ལ་མནར་ཟེར་ཞིང་ཞི་བ་ཞི་མཐའ་ཞི་བའི་དབྱིངས་སུ་མ་ཞུགས་པ་དེ་ནི། སྐྱེ་བ་སྤྲུལ་པ་དང་མཆོག་གི་སྤྲུལ་པ་དང་སྐྱེ་བ་སྤྲུལ་པ་ཟོག་སྤྲུལ་པ་སོགས་སྤྲུལ་པ་རྣམས་སྣ་ཚོགས་པའི་སྒོ་ནས་སྲིད་པ་འཁོར་བ་ལ་བསམ་བཞིན་དུ་སྤྲུལ་པའི་རོལ་པ་སྣ་ཚོགས་བསྟན་བྱས་འཁོར་བ་ལ་གནས་ནས་གདུལ་བྱ་དོན་བྱ་བ་དེ་ཙམ་རེད། ཞབས་བརྐྱངས་པ་དེ། ཆད་པ་མྱང་འདས་ཀྱི་མེ་སྟག་ཟེར། ད་ལྟ་ཚིག་གི་ཐ་སྙད་བྱ་སྟེ། ང་ཚོས་དབུ་མའི་ལྟ་བ་དང་ལྟ་ཅི་ཐ་སྙད་མ་རེད། མྱང་འདས་ཀྱི་འཁོར་བའི་རྟག་མཐའ་དང་མྱང་འདས་ཀྱི་མེད་མཐའ་ཇི་སྙེད་ཞེས། དེ་ནི་ཡང་དེ་བྱས། བདག་ཉིད་དག་ནི་འགྲོ་བ་ནི་ཟིལ་གྱིས་གནོན། རྡོ་རྗེ་ཕག་མོ་ལ་གྱུར་རང་ཉིད་ལམ་དེ་གོ་མ་རྙེད་པར་དུས་མཐའི་མེ་ལམ་ལ་འགོད་པར་གསུངས། རྡོ་རྗེ་ཕག་མོ་ལ་གྱུར་པའི་ཐུབ་དབང་གི་མདོ་སྨད་ཀྱི་གཞི་ལམ་སྙིང་པོ་སྟོན་པར་བྱ་བ་འདི། རྡོར་ཕྲེང་འཛིན་པ་ལྕགས་རི་ལ་གྱུར་པའི་བདེ་སྟོང་དབྱེར་མེད་དུ་སྦྱོར་བར་བྱ། དེ་ལྟར་མི་བདེ་བ་སྐྱེ་མི་འདུག་ཕྱག་དང་པོ་ནི་རྡོར་ཕྲེང་ཐུབ་དབང་ནི་བདེ་སྟོང་ཡེ་ཤེས་ཀྱི་ཐབས་ཤེས་སུ་སྦྱོར་བར་བྱ། དེ་ནི། ཡང་དག་ནི་དོན་ཡིན་པ་དང་དེ་འདྲ་བྱ། གླང་པོ་འཛིན་པ་གཏི་མུག་བདེན་འཛིན་སྤངས་པ་བྱ། གླང་པོ་དེ་གཏི་མུག་ཆེན་པོ་ཡིན་ཙང་དེ་ནི་གཏི་མུག་བདེན་འཛིན་སྤངས་པ། ཌཱ་མ་རུ་སངས་རྒྱས་རྣམས་དགའ་བས་དྲེགས་དགོས། སངས་རྒྱས་རྣམས་དགའ་བས་དྲེགས་པ་རེད་དེ། དགའ་བས་དྲེགས་པ་ཟེར་ན་སྙོམས་འཇུག་གི་དགའ་བས་དྲེགས་བསྐུལ་བ་ཡང་རེད་དེ། གཙོ་བོ་སངས་རྒྱས་ཐམས་ཅད་ཞི་བའི་དབྱིངས་སུ་མ་གྱུར་པ་སངས་རྒྱས་རྣམས་ཀྱི་ཐུགས་རྗེ་བསྐུལ་བ་ཙམ་རེད། ད་ལྟ་དང་དྲི་བ་གོ་རིམ་ལྟར་ན་ཐམས་ཅད་ན་སྒོ་གསུམ་ཀྱང་ཐམས་ཅད་ན་སྦྱོར་བ་རེད། གདུལ་བྱའི་རྒྱུད་ཀྱི། དེ་ནི་ད་ལྟ་དང་འབྲེལ་བ་གདུལ་བྱའི་རྒྱུད་ཀྱི་སྒོ་གསུམ་གྱི་སྐྱོན་དང་། དེ་ནི་བདེན་པར་འཛིན་པའི་བདེན་འཛིན་གྱི་རྣམ་རྟོག་གི་བྱ་བ་གཅོད་པ། གྲི་གུག་གི་ཤིང་ལ་སོགས་གཅོད་པ་དང་བཞིན་བདེན་པར་འཛིན་པའི་བདེན་འཛིན་གྱི་འཆིང་བའི་བྱ་བ་གཅོད་པ་དང་། ད་སྲིད་གསུམ་གྱི་ཁམས་གསུམ་གྱི་ཉོན་མོངས་འདུལ་བ་དང་། དེ་ནི་ཁམས་གསུམ་གྱི་ཁམས་གསུམ་ས་དགུའི་ཉོན་མོངས་ཐམས་ཅད་འཇོམས་པར་བྱེད་པ་དང་། ཁམས་གསུམ་ཉོན་མོངས་འཇོམས། ཁ་ཏོན་ལྔ། ཁ་ཏོན་ལྔ་དང་ཐོས་པའི་ཀུན་ཏུ་ཐོས་པའི་ཟིན་ཞུ་ལན་གྱིས་ཟིན་འདོན་པར་བྱ། ཁ་ཏོན་ལྔ་དེ་དང་ཡིན། ཁ་ཏོན་ལྔ་དེ་དང་ཡིན་པའི་དོན་དམ་པ་ཇི་བཞིན་གསུངས་ཏེ། ཐོས་བྱ་ཐོས་གྲགས་ཀྱི་ཐུགས་ཀྱི་བདེ་ཆེན་རོལ་པ་དེ་ལྟར་དོན་ཞུ་ལྟར། ཁ་ཏོན་ལྔ་དེ་དང་ཡིན་པའི་ད་དོན་དམ་འདི་རེད་པ། དོན་དམ་ཡིན། དོན་དམ་པ་ཅེས་དོན་དམ་སེམས་ཀྱིས་བྱ། ཐོས་གྲགས་ཀྱི་ཐུགས་ཀྱི་བདེ་བ་ཆེན་པོ་བྱ། ཞགས་པའི་རང་བཞིན་གྱི་བདེ་བ་ཆེན་པོ་ཞགས་པ་ཆེན་པོ་བྱ། འོ་དེ་རེད། ཞགས་པའི་རང་བཞིན་གྱི་བདེ་བ་ཆེན་པོ་ཆེ་བ་དེ་འདྲ་ཞིག་ཚངས་པའི་ཚངས་པ་ནི་ཡང་མྱང་འདས་མངོན་སུམ་འདྲ་བ་དེ་ཞིག་ཚངས་པ་མི་གནས་པའི་མྱང་འདས་ལ་ཚངས་པ་ཆེན་པོ་སྐད་གྲགས། ཁྱེད་རང་སྟོང་སྟོང་ཉིད་འཛིན་གང་ལྟ་བུ་ཚངས་པ་ཚངས་པ་ཆེན་པོ་རང་འདི་ཕྱི་ནང་གི་ལ་ཚངས་པ་ཆེན་པོ། ནས་ཡང་འདྲ་འདྲ་པོ་རུ་སྣ་ཚོགས་རྡོ་རྗེ་ཕྲིན་ལས་བཞི་འགྲོ་དོན་མཛད། སྣ་ཚོགས་རྡོ་རྗེ་རྡོ་རྗེ་ཕྱོགས་བཞི་ཡོད་རོ་དེ་ཕྲིན་ལས་བཞིའི་སྒོ་ནས་འགྲོ་བའི་དོན་མཛད། ཕྲིན་ལས་བཞིའི་སྒོ་ནས་ཞི་བྱེད་དབང་དྲག་ཆོས་ཞུ་མཚོན་གྱི་དོན་དང་། རྡོ་རྗེ་ནག་པོ་ཕྲེང་བ་བར་དུ་གཅོད་པའི་ཕྲེང་བ་ལྔའི་དབུ་རྒྱན་གྱི་འོད་ཟེར་སྒྱུ་མའི་སྐུ་བཞེངས་པ་དེ་རེད། རྡོ་རྗེ་ནག་པོ་ཕྲེང་བ་སྟོང་གི་ཚོགས་འོད་ཟེར་སྒྱུ་མའི་སྐུ་བཞེངས། ད་རྡོ་རྗེ་འོད་ཟེར་མཚོན་པ་རེད། ཐོད་སྐམ་གྱི་སྒྱུ་ལུས་མཚོན་པ་རེད། རྡོ་རྗེ་ནག་པོ་ཕྲེང་བ་རྡོ་རྗེ་ནག་པོའི་ཕྲེང་བ་དེ་རྡོ་རྗེ་འོད་ཟེར་མཚོན། དེ་ཐོད་སྐམ་སྐམ་པོ་དེ་སྒྱུ་ལུས་མཚོན་བྱེད། འོད། སྐུ་གཟུགས་སྐུ་དང་པོ་སྒྱུ་མའི་སྐུ་ཐུགས་དང་པོ་དོན་ཡོད་པའི་ཟུང་འཇུག་པའི་ཟུང་འཇུག་སྒྱུ་མའི་ལྷ་སྐུར་ཕྱིན་པ། སྐུ་གཟུགས་ཟུང་འཇུག་པའི་ཟུང་འཇུག་ལྷ་སྐུར་ཕྱིན་པ་དེ་མཚོན། རེད་རེད། རིམ་པ་བཞི་པ་དོན་ཡོད་པའི་སེམས་ལས་དག་པའི་སྒྱུ་མའི་སྐུར་བཞེངས་པ་རེད། སློབ་པ་དེ་དོན་ཡོད་པའི་སེམས་ལས་དེ་ནི་ཟུང་འཇུག་དང་པོ་ངོ་བོ་སྐུར་བཞེངས་པ་རེད། འོ་དེ་བྱས། དོན་ཡོད་པའི་སེམས་སྒྱུ་མའི་སྐུར་བཞེངས་པ་དེ་མཚོན། བདག་ཅག་གི་བདེ་བའི་རྒྱལ་སྲས་སྤྱི་བོར་གཙང་སྐོར་གནང་བ་དེ་དེ་བས་ཤོད། ཀུན་ཏུ་བདེ་བའི་བྱང་སེམས་དེ་སྤྱི་བོ་བདེ་མཆོག་སྐོར་གཙང་སྐོར་ན་ཡོད་ཙང་དེ་མཚོན་པ་བྱེད། གཞན་རྒྱུད་པ་ལོག་ལྟ་ལ་ནི་ཡང་དག་པར་ལྟ་བ་ནི། འོ་དེ་ནི། ལོག་ལྟ་ཀུན་ལ་ཡང་དག་པར་ལྟ་བ་ནི། འཚེ་བ་སྤྱོད་པ་དུས་བཞི་འཇོམས་པ་དང་འདི་ལྟར་ཉམས་དགུ་རྣམ་སྣང་སོགས་རིགས་རང་བཞིན་དང་། ཀྱང་ཡུམ་གཞན་གྱི་ལྷག་མཐོང་ཤེས་རབ་ཅན་དང་། ཞི་གནས་ཀྱི་ཏིང་ངེ་འཛིན་ཆ་ལྔ་པོ། ལྷག་མཐོང་གི་ཤེས་རབ་ཅན་གྱི་ཆ་ཤེས་རབ་ཅན་དེ་འདི་མཚོན་གསུངས་འདུག་རྟག་པ་དེ་ཆ་ཚང་ཉོན་མོངས་པ་སྦྱོང་བར་བྱ། མི་རིགས་ཀྱི་ཐད་དུ་ཡོད་ནས་ཅེས་བཞིན་གསུངས་པ་ཅིག་ད་ལྟའི་གསལ་བར། མི་རིགས་ཀྱི་ཐད་པའི་བྱ་སྤྱོད། མི་རིགས་ཀྱི་ཐད་པའི་བྱ་སྤྱོད་ཞུ་བ། ཀུན་ཏུ་ཐད་པའི་བྱ་སྤྱོད་ཞུ་བ་རྩ་སྣ་ཐམས་ཅད་ལ་ཀུན་ཏུ་ཐད་པའི་བྱ་སྤྱོད་ཕྱི་རོལ་ཕྱི་བདག་པ་མ་ཡིན་པ་བདག་མེད་དུ་གཅིག་ནས་རྩ་སྣ་ཐམས་ཅད་ལ་ཐད་པར་མཛད་དེ་ཐད་པར་མཛད་པ་དེ་དག་བྱང་སེམས་ཡས་བབས་ཡས་བབས་རེ་བ་དེ་ནས་མས་བརྟན་བྱས་ནས་རྩ་སྣ་ཐམས་ཅད་རྩ་72000་རྣམས་ལ་ཀུན་ཏུ་ཐད་པའི་བྱང་སེམས་ཁྱབ་ནས་འདྲེན་པ་ཅན་བདེ་བ་ཆེན་པོ་སྐྱེ་བར་འགྱུར་ཞེས་གསུངས་པ། རལ་པ་གྱེན་དུ་བསྡུས་ནས་རལ་པ་གྱེན་དུ་བསྡུས་པས་ཡོན་ཏན་གོང་ནས་གོང་དུ་འཕེལ་བར་བྱ། དེ་ནི་ཁྱིམ་མི་ཡང་རིགས་མི་འདུག་དབུ་སྐྲ་རལ་པ་གྱེན་དུ་བསྡུས་བྱ་སྟེ། ས་ལམ་སྤངས་རྟོགས་ཡོན་ཏན་གོང་ནས་གོང་དུ་འཕེལ་བར་བྱ། ཉམས་དགུ་ནི་སྐུ་རྙིང་པ་དང་དང་སྐྱེ་འཇིག་ལ་སོགས་ནས་ཐུགས་ཉིད་བྲལ་བ་ཆུང་དུ་བཞེས་པ་རྣམས་འཚེ་བ་སྤྱོད་པ་འཇམ་རྣམ་པ་ཏིང་ངེ་འཛིན་ཤིན་ཏུ་ཡུམ་ལ་ཟེར་རོ། ད། དེ་ཡང་འདི་ན་གསུངས་པ་ལས་ལམ་གྱི་རིམ་པར་གྱུར་ན་ཟེར། ད་དེ་འདྲའི་མཚོན་དོན་དེ་ག་ད་ལྟ་མཐར་ཐུག་ཅིག་ཁ་ཐོག་གོ་རུ་ཡོད་རོ། མཚོན་དོན་དེ་ག་དེ་གུ་རུ་ལམ་གྱི་རིམ་པ་ལ་པའི་གཞི་ལམ་འབྲས་གསུམ་བྱས་ནས་གཞི་དུས་དང་ལམ་དུས་དང་འབྲས་དུས་ལ་བྱས་ནས་ ཡང་སྦྱངས་ན། ད་དེ་སྦྱང་རྒྱུ་རིམ་གྱིས་གསུངས་ན་ཞེ་དྲག་ཡག་པོ་ཡོད་རེད། ད་ལྟ་འདི་མཚོན་དོན་དེ། འདི་ཅི་ཡིན་ན། དེ་ལྟར་ཞལ་གསུངས་ཡིན་ལ་རོ་ཡིན་དང་ཕྱག་གསུམ་བྱས་ཏེ་ད་དུ་མ་བྱས་ནས་དེ་དག་གི་དོན་མདོར་བསྡུ་ན་ཟེར། དེ་དག་གི་མདོར་བསྡུ་ན་རྟགས་ནི་ཞལ་དུ་གསུངས་ཡིན་ལ་རོ་ཡིན་དང་ཕྱག་གསུམ་བྱས་ཏེ་མཚན་མ་ཡིན་ན་མིན་ལ། དོན་ཉི་མ་འདིར་གོ་མ་སྟོན་པའོ་ཟེར་ཡང་འདིར་སོ་སོ་ནས་བཤད། དེ་དག་གི་དོན་མ་མདོར་བསྡུ་ན་ཟེར་ན། ད་འདི་གོང་དུ་བཤད་པ། དེ་དག་གི་མདོར་བསྡུ་ན་ཟེར་འདི་མ་གོ་རིམ་བསྒྲིགས་ནས་ལམ་གྱི་གོ་རིམ་མ་བསྒྲིགས་ནས་གཏན་ལ་དབབ་པ་ཞིག་གསུམ་ཡན་ལག་པ་བཞི་ཀུན་ཏུ་སྒྱུ་མ་ལྟ་བུ་སོགས་ལམ་གྱི་རིམ་པར་བསྒྲིགས་ཡོད་རོ། ད་ནི་ཆོས་འཁོར་ལོ་སྟོན་པའི་ཆོས་འབྲེལ་དམ་འདི་ན་ཁ་ཚ་གོ་ཐོག་ཅིང་རྟག་པ་མ་གོ་རིམ་ངེས་མེད་ཅེས་གསུངས་ཡོད་རོ། ད་འདི་ལམ་གྱི་རིམ་པར་བསྒྲིགས་པ་འདི། དེ་ལམ་གྱི་རིམ་པར་བསྒྲིགས་ན། ཡི་གེ་རྣམས་ཡིན་ན་དེ་དག་གི་དོན་དུ་གཏན་ལ་དབབ་པའི་གསུམ་ཡན་ལག་དགུ་ཟེར་ན་མ་བྱས་ན་གོ་རིམ་བསྒྲིགས་པ་དེ་ནི་རིམ་གྲོས་བསྒྲིགས་པ་རེད། རྒྱུད་སྡེ་འོག་མ་མན་ཆད་དང་ཐུན་མོང་མ་ཡིན་པ་བླ་མེད་ཀྱི་ལམ་ཁྱད་པར་ཅན་ནི་ལྷན་སྐྱེས་བདེ་བ་ཆེན་པོ་དང་། སྟོང་པ་ཉིད་ནི་ངོ་བོ་དབྱེར་མེད་དུ་སྦྱོར་བ་ཡིན་ལ། དེ་ཡང་ཆོས་ཀྱི་ཕྱག་རྒྱ་དང་། ཆོས་ཀྱི་ཕྱག་རྒྱ་དང་། ནང་གི་གཏུམ་མོ་སྒོམ་པ་སོགས་ལྟོས་དགོས་སོ་ཞེས་གོ་བ་ཁྱད་པར་ཆེད་དུ་ཕ་མ་དང་མཉམ་པར་སྦྱོར་བ་ཡིན་ཟེར། ད་ལམ་གྱི་གོ་རིམ་ལ་བར་དུ་ཡོད། དེ་དོན་དེ་ཡང་། བདེ་བ་ཆེན་པོ་དེ་ཡང་སྤྱི་བོའི་ད་འདི་ད་གིན་མཚོན་དོན་དེ་མ་བང་འཁྲུག་དང་ཟངས་ལ་བང་དུ་ཡོང་ཟེར། དེ་ཡང་དེ་དོན་དེ་ཡང་སྤྱི་བོའི་དོན་གྱི་སེམས་ཞུ་བས། ཞུ་བ་ལུས་ཐམས་ཅད་ལ་ཁྱབ་པར་སྦྱོར་བས་རང་སེམས་ལྷན་ཅིག་སྐྱེས། རང་སེམས་ལྷན་ཅིག་སྐྱེས་པའི་ལྷན་སྐྱེས་བདེ་བའི་ངོ་བོ་སྐྱེས་པ་ཡིན་ནོ་ཞེས་བྱ་བ་དེ་ནི། ཟླ་བ་དང་ཐལ་ཆེན་དང་། སྤྱི་བོ་ཟླ་བ་ཕྱེད་པ་དང་ཐལ་ཆེན་བྱུག་པ་དང་ཁ་ཚང་པ་དང་ཐོད་པ་རྣམས་ཀྱི་དོན་དེ་གའི་མཚོན་དོན་དེ་རུབ་རུབ་བཟོས་པ་གང་ན་བདེ་བ་ཆེན་པོ་དེ་ཡང་སྤྱི་བོའི་དོན་གྱི་སེམས་ཞུ་ནས་ལུས་ཐམས་ཅད་ཁྱབ་པ་ལས་བྱུང་བས། རང་སེམས་ལྷན་ཅིག་སྐྱེས་པའི་བདེ་བའི་ངོ་བོ་སྐྱེས་པ་ཡིན་ནོ་ཞེས་པ་འདི། ཟླ་བ་དང་ཐལ་ཆེན་དང་ཁ་ཚང་པ་དང་ཐོད་པ་རྣམས་ཀྱི་དོན་ཅན། ད་དེ་འདྲ་བདེ་བ་ཆེན་པོ་དེ་ཡུལ་སྟོང་པ་ཉིད། དེ་ཡུལ་ཅན་བདེ་བ་ཆེན་པོའི་གཞི་དེ་ཡུལ་སྟོང་ཉིད་དེ་ཞེས་པ་དང་། དེའི་ཡུལ་སྟོང་ཉིད་དེ་ལ་ཡང་ཡུལ་སྟོང་པ་ཉིད་དེ་ལ་ཡང་ད་དེ་གོ་རིམ་མ་དེ་གིན་མཚོན་དོན་ནི་མི་འདྲ། དེ་གོ་རིམ་མ་བང་སྒྲིག་སོགས་སོ་སོ་རུ་བསྒྲིགས་པ་རེད། དེ་འདྲ་བའི་ཡུལ་ཅན་བདེ་བ་ཆེན་པོའི་གཞི་དེ། དེ་ཡུལ་དེ་ལ་ཡུལ་སྟོང་པ་ཉིད། དེ་སྟོང་པ་ཉིད་དེ་ལ་རྣམ་པར་ཐར་པའི་སྒོ་བཞི་ཡོད་པ་དང་། ཡུལ་ཅན་ལ་དེ་ལྟ་བུའི་གཞི་ལྔ་ཡོད་པ་རྣམས་ཞལ་ཞིག་ལ་མདོར་བསྡུས་ཀྱིས་བསྟན། ཡུལ་དེ་ལ་སྟོང་ཉིད། ཡུལ་སྟོང་ཉིད་དེ་ལ་རྣམ་ཐར་སྒོ་བཞི་ཡོད་པ་སེམས་ཅན་དུ་ཞལ་གྱི་ཞལ་ཞེས་དེ་དོན། ཡུལ་ཅན་དེ་ལ་དེ་ལྟ་བུ་ཡེ་ཤེས་ལྔ་ཡོད་པ་དེ། དེ་ལྟ་བུ་ཡི་ཡུལ་ཅན་བདེ་བ་ཅན་ཡེ་ཤེས་དང་ཡེ་ཤེས་ལྔ་ཡོད་པ་དེ་རྡོ་རྗེ་དྲིལ་བུ་ལ་རྡོ་རྗེ་རྩེ་ལྔ་ཡོད་པ་དེ་ཟེར། དེ་ན་དབྱངས་གསལ་གྱི་ཚུལ་དང་ཁམས་དགུ་དང་། ད་དབྱངས་དང་གསལ་བྱེད་གཉིས་པོ་དེ་ཁམས་དཀར་དམར་གཉིས་ཀྱི་རང་བཞིན་གྱི་རོ། དེ་ཡང་། བདུད་རྩི་སྣ་ལྔ་རོ། དཔེར་ན། རེད། དབྱངས་དཀར་པོ་དེ་ཁམས་དཀར་པོ་མཚོན་པ་དང་། ཨ་ནི་གསལ་བྱེད་དམར་པོ་ཞིག་ཡོད་པས་དེ་ནི་གསལ་བྱེད་དམར་པོ་དེ་ནི་ཁམས་དམར་པོ་མཚོན་པ་རེད། དབྱངས་དཀར་པོ་དེ་ཁམས་དཀར་པོ་མཚོན་པ་དང་། ཨ་ནི་གསལ་བྱེད་དམར་པོ་ཞིག་ཡོད་པས་དེ་ནི་གསལ་བྱེད་དམར་པོ་དེ་ནི་ཁམས་དམར་པོ་མཚོན་པ་རེད། ཁམས་དཀར་དམར་མ་འགགས་འདུ་འཕྲོད་ལས་བྱུང་བའི་ལྷན་ཅིག་བདེ་བ་ཆེན་པོ། དེ་གིན་འདི་ཏང་གི་དབྱངས་གསལ་གྲངས་གཉིས་འོག་དེ། ཁམས་དཀར་དམར་གཉིས་སམ། འདུ་འཕྲོད་ལས་བྱུང་བའི་ལྷན་ཅིག་བདེ་བ་ཆེན་པོ་སྟོང་ཉིད་རྟོགས་པ་ལམ་གྱི་ངོ་བོ་ཡིན་ནོ་ཞེས། ཁམས་དཀར་དམར་གྱི་མ་འགགས་འདུ་འཕྲོད་ལས་བྱུང་བའི་ལྷན་ཅིག་བདེ་བ་ཆེན་པོ་སྟོང་ཉིད་རྟོགས་པ་ལམ་གྱི་ངོ་བོ་ཡིན་ནོ་ཞེས། མགོ་འདྲེན་ལ་བྱས་ཏེ། འོ་ང་མགོ་འདྲེན་ངོ་སོ་བྱ་བྱ་སྟེ། ད། དེ་གི་སྔ་མ་ཞིག་ནི་ཡུལ་སྟོང་པ་ཉིད་བདེ་བ་ཅན་ཤེས་བྱའི་མེད་དེ་བདེ་བའི་བར་དུ་ཁམས་དཀར་དམར་འདུ་འཕྲོད་བྱུང་བའི་ལྷན་ཅིག་བདེ་བ་ཆེན་པོ་སྟོང་ཉིད་རྟོགས་པ་དེ་ལམ་གྱི་ངོ་བོ་ཡིན་ནོ་ཞེས་གོ་བའི་ཆེད་དུ། མགོ་འདྲེན་ལ་བྱས། སྐད་ཅིག་གིས་ལམ་གྱི་ངོ་བོ་ངོས་བཟུང་བ་བྱས། ད་ལམ་གྱི་ངོ་བོ་ངོས་བཟུང་བ་བྱས། ད་དེ། ད་ལམ་གྱི་བྱེད་ལས་དེ་བཤད་པ་དང་། ལམ་དེ་གོམས་པ་ལ་བརྟེན་ནས་བསྐྱེད་རིམ་གྱི་སྐབས་སུ་ཕྱག་རྫོགས་ངོ་བོ་རྣམ་པ་དང་། རྫོགས་རིམ་གྱི་སྐབས་སུ་གཏི་མུག་སྦྱང་བྱའི་སྤྱོད་པ་དང་། སངས་རྒྱས་རྣམས་ཀྱི་ཐུགས་རྗེ་བསྐུལ་བ་རང་གི་སྒོ་གསུམ་གྱི་སྐྱོན་དག་པར་བྱེད། མཐར་འཛིན་གྱི་རྣམ་རྟོག་དང་ཁམས་གསུམ་ཉོན་མོངས་དང་འཇོམས་པར་བྱེད་པ་དང་། བདེ་སྟོང་ཡེ་ཤེས་ཏེ་རྩ་ཚིག་གི་མཐའ་དང་སྲིད་ཀྱི་མཐའ་དང་བདེ་སྟོང་ཡེ་ཤེས་ཏེ་རྩ་ཚིག་གི་མཐའ་དང་སྲིད་ཀྱི་མཐའ་ཐམས་ཅད་མཉམ་པའི་བླ་མེད་ཀྱི་ལམ་དུ་ཞུགས་པ་ཉན་རང་བྱང་སེམས་སོགས། ལམ། རྩ་ཚིག་མཐའ་དང་སྲིད་ཀྱི་མཉམ་པའི། བླ་མེད་ཀྱི་ལམ་དེར་མ་ཞུགས་པའི་ཉན་རང་བྱང་སེམས་སོགས་འགྲོ་བ་དང་སེམས་ཅན་རྣམ་པ་རྣམས་ནི་རིམ་པ་བཞིན་སྟག་ལྤགས་དང་གླང་ལྤགས་དང་འདམ་བག་དང་བོད་ཁ་དང་གྲི་གུག་དང་རྩེ་གསུམ་དང་མཐའ་འཁོར་མ་ཞེ་བོ་དང་རྣམ་པ་རྣམས་བསྟན་པ་སྟེ། ད་དེ་ནི་དེར་ཅི་བསྟན་སོང་ནས། ཕྱག་རྫོགས་ངོ་བོ་རྣམ་པ་དང་གཅིག་རྫོགས་རིམ་གྱི་སྐོར་གཏི་མུག་སྦྱང་བྱའི་སྤྱོད་པ་དང་གཉིས། སངས་རྒྱས་ཀྱི་ཐུགས་རྗེ་བསྐུལ་བ་སྒོ་གསུམ་སྐྱོན་དག་པར་བྱེད་ཐབས་ཉིད་རྣམ་རྟོག་སྤྱོད་པ་དང་གསུམ། ཁམས་གསུམ་གྱི་ཉོན་མོངས་འཇོམས་པར་བྱ་བ་དང་། བདེ་སྟོང་ཡེ་ཤེས་ཏེ་རྩ་ཚིག་མཐའ་སྲིད་མཐའ་ཐམས་ཅད་འཇོམས་པར་བྱེད། དང་། སྲིད་ཀྱི་མཐའ་ཐམས་ཅད་མཉམ་པར་བྱེད་པ་ཡིན་ཙང་། དང་། འདི་ནི་རྣམ་པ་འདོད་ཆགས་མི་མཉམ་པ་དང་དུས་ཐམས་ཅད་དོན་གྱི་མཆོག་གི་དོན་བདེ་སྟོང་ཡེ་ཤེས་དེས་རྩ་ཚིག་གི་མཐའ་སྲིད་མཐའ་ཐམས་ཅད་མཉམ་པ་ཡིན་ཙང་མཉམ་པས་ན། ད་བླ་མེད་ཀྱི་ལམ་ལ་མ་ཞུགས་པའི་ཉན་རང་བྱང་སེམས་ལ་སོགས་པ་འགྲོ་བ་དང་སེམས་ཅན་རྣམས་ནི་རིམ་བཞིན་སྟག་ལྤགས་དང་གླང་ལྤགས་དང་འདམ་བག་དང་བོད་ཁ་དང་གྲི་གུག་དང་རྩེ་གསུམ་དང་མཐའ་འཁོར་མ་ཞེ་བོ་རྣམ་པ་རྣམས་བསྟན་པ་སྟེ། དེ་ནི་ལམ་གྱི་བྱེད་ལས་མཚོན་པའི་ རྡོ་རྗེ་ལྟ་སྟངས། དེ་ལྟར་བསྒོམས་པ་ལམ་གྱི་འབྲས་བུ་དང་ན་ད། དེ་ལྟར་བསྒོམས་པའི་འབྲས་བུ་ལ་དེ་ཉིད་བག་ཡོད་དང་བཅས་པ་སྤངས་པས་མི་གནས་པའི་མྱ་ངན་ལས་འདས་པར་རྟོགས་སོ། ད། དེ་ཡང་དེ་ལྟར་སྤངས་པས་ནམ་མཁའ་ཇི་སྲིད་གནས་ཀྱི་བར་དུ་འོད་གསལ་ལ་གཟུགས་སྐུ་བཞེངས་པ་ནི་ཕང་པོ་དང་ཐོད་སྐམ་གྱི་དོན། མི་གནས་པའི་མྱང་འདས་ཐོབ་པ་དང་། ནམ་མཁའ་ཇི་སྲིད་གནས་ཀྱི་བར་དུ་གཟུགས་སྐུ་ལ་འོད་གསལ་གཟུགས་སྐུ་བཞེངས་པ་དེ་ཕང་པོ་དང་ཐོད་སྐམ་གྱི་ཐོད་སྐམ་དེ། རྡོ་རྗེ་ནག་པོ་ཕྲེང་བ་རྡོ་རྗེ་ནག་པོའི་ཕྲེང་བ་ལས་ཐོད་སྐམ་མཚོན་པ་དེ་འོད་གསལ་ལ་སྒྱུ་མའི་སློབ་པ་དང་གསུམ་ཡོད། འོན་ཏེ། ཇི་ལྟར་སྤངས་ནས་ནམ་མཁའ་ཇི་སྲིད་ཀྱི་བར་དུ་འོད་གསལ་ལ་གཟུགས་སྐུ་བཞེངས་པ་ནི་ཕང་པོ་དང་ཐོད་སྐམ་གྱི་དོན། དེ་ཡང་སྤངས་རྟོགས་ཀྱི་ཡོན་ཏན་གཉིས་ལས་སྤངས་པའི་ཡོན་ཏན། སྤངས་པའི་ཡོན་ཏན་འཁོར་བའི་རྐྱེན་རྟེན་འབྲེལ་12དང་། ལྟ་བ་ངན་པ་མཐའ་དག་སྤངས་ཤིང་བདུད་བཞི་བཅོམ་པ་ནི་ཕྱག་12དང་། ད། འཁོར་བའི་རྐྱེན་དེ་དག་སྤངས་རྟོགས་ཡོན་ཏན་གཉིས་ཀྱི་ནང་ནས་ད་སྤངས་རྟོགས་གང་དུ་ཤེས་པ་སྤངས་པའི་ཡོན་ཏན་དུ་བྱ་ནས་འཁོར་བའི་རྐྱེན་རྟེན་འབྲེལ་12སྤངས་པ་དང་ལྟ་བ་ངན་པ་མཐའ་དག་སྤངས་ཤིང་བདུད་བཞི་བཅོམ་པ་ནི་ཕྱག་12དང་ཞལ་བསྒྱུར་བ་དང་། ཞལ་བསྒྱུར་བ་དང་ཐལ་བ་རྣམ་པར་གཏོད་པ་ནི་འདི་ལྟ། ད་སྤངས་པ་ཡིན་པ་སྟེ། སྤངས་པ་ནི་ཞལ་བསྒྱུར་བ། ཐལ་བ་གཏོད་པ་ནི་སྤངས་པ་ཡིན་པ་སྟེ། རྟོགས་པའི་ཡོན་ཏན་དེ་ག་འདྲ་ཟེར་ན། ཇི་ལྟ་བ་རྟོགས་པ་ཡེ་ཤེས་མཐར་ཕྱིན་པའི་ཤེས་ལྔའི་ངོ་བོར་གནས་པ་དང་། ཇི་ལྟ་བ་རྟོགས་པ་ཡེ་ཤེས་མཐར་ཕྱིན་པའི་ཤེས་ལྔ། ཡེ་ཤེས་ལྔའི་ངོ་བོར་གནས་པ་དང་། དུས་གསུམ་གྱི་གནས་པའི་ཆོས་ཐམས་ཅད། དུས་གསུམ་ཇི་སྙེད་པའི་ཆོས་ཐམས་ཅད་ས་ལེར་གཟིགས་པ་དང་། ཡེ་ཤེས་དེས་གཟིགས་པ་བཞིན་དུ་གདུལ་བྱ་ཁམས་སྣ་ཚོགས་པ་ལ་མཐུན་པར་ཕྲིན་ལས་ཀྱིས་སྣ་ཚོགས་པར་འགྲོ་བའི་དོན་མཛད་པ་རྣམས་ནི། ད། རྟོགས་པའི་སྤངས་རྟོགས་པའི་ཡོན་ཏན་ཡེ་ཤེས་ལྔ་ཐུགས་རྒྱུད་ཤེས་ལྔ་ཐོབ་པ་དང་། དུས་གསུམ་ཇི་སྙེད་ཀུན་གྱིས་གཟིགས་པ་དང་། ཡེ་ཤེས་དེས་གཟིགས་པ་ནང་བཞིན་དུ་གདུལ་བྱ་ཁམས་དང་བསམ་པ་མཐུན་པ་བཞིན་ཕྲིན་ལས་ཞེས་པ་ནི་འགྲོ་བའི་དོན་མཛད་པ་དེ་ཐམས་ཅད་སངས་རྒྱས་ཕྲིན་ལས་ཐམས་ཅད་ཏིང་ངེ་འཛིན། འགྲོ་བའི་དོན་མཛད་པ་རྣམས་ནི། རྡོ་རྗེ་ཕྲེང་བ་དང་སྤྱན་གསུམ། རྡོ་རྗེ་ཕྲེང་བ་དང་སྤྱན་གསུམ་དང་སྣ་ཚོགས་རྡོ་རྗེ་དང་། རྡོ་རྗེ་ཕྲེང་བའི་ཤེས་ལྔའི་ངོ་བོ་དང་། སྤྱན་གསུམ་གྱིས་དུས་གསུམ་གཟིགས་པ་དང་། སྣ་ཚོགས་རྡོ་རྗེ་ཕྲིན་ལས་ཀྱིས་འགྲོ་བའི་དོན་མཛད་པ་དང་། སངས་རྒྱས་ཕྲིན་ལས་ཟེར། སློབ་ལམ་གྱི་སློབ་པ་ལམ་གྱི་སློབ་ལམ་སློབ་ལམ་ཉིད་མེད་པར་རྒྱ་མཚོ་ནས་ཕར་གྱིས་ཐལ་བ་དང་། རྒྱུན་ས་རྒྱ་ལམ་ཐམས་ཅད་རྫོགས་པར་མཛད་དེ་འཁོར་བའི་རྒྱ་མཚོའི་ཕ་རོལ་ཕྱིན་པ་དང་ཞི་ལྷག་གི་སྤྱོད་པའི་ཚོགས་པ་ཉི་མའི་རྒྱུན་ཞུགས་ཐམས་ཅད་ཡང་ལེན་གྱི་ཚུལ་ཡོད་པ་ན་ནི། ད་མདོར་ན་པའི་ཐེག་པ་གསུམ་གྱི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་ཡང་ལེན་གྱི་ཚུལ་ཁོ་ན་གོང་འཕེལ་གྱི་ཐུབ་པའི་ཐུགས་ཀྱི་ལམ་ལ་ཚུལ་འབྱོར་མཚོན་པ་ནི་རོལ་པ་ཚོགས་སྤྱོད་དང་ཕྱག་རྒྱ་ཐུགས་སུ་ཉམས་སུ་བསྟན་པ་ཡིན། དེ་དག་ནི་ལམ་གྱི་འབྲས་བུ་ཆེན་པོ་ཡིན། ད་ཞུ་ན་ལམ་གྱི་ངོ་བོ་མཚོན་པ། ལམ་གྱི་བྱེད་ལས་མཚོན་པ། ལམ་གྱི་འབྲས་བུ་མཚོན་པ། འོ་དེ་དོན། དེ་དག་གི་ཚུལ་མཚོན་པ་དང་དོན་མཚོན་དོན་དག་པ་ལྡན་པ་ལྟར་ན་རིམ་པ་གཉིས་པའི་སྐབས་ལམ་ནི་རྒྱུ་ལས་སྐྱེས་པའི་གལ་ཆེན་སྨིན་པ་དང་། འབྲས་དུས་སུ་དེ་ལྟ་བུའི་རྣམ་པ་ཅན་གྱི་ཕྱི་རོལ་དབང་དུ་གྱུར་ནུས་པ་ཁྱད་པར་ཅན་འཇོག་གོ། ད་དག་པ་ལྡན་པ་ཞེས་པའོ། གསུམ་པོ་སངས་རྒྱས་ན་དག་པ་རྒྱས་པར་ཡིན་པའོ། དེ་དག་པ་ཟིན་པའི་ནང་ལ་རྒྱས་པ་མིན་པའོ། ཡང་བླང་དོར་ཟིན་པའི་ནང་ལ་དེ་རྒྱས་པ་ཁ་ཐུག་པ་མིན་པའོ། དེ་བླང་དོར་གྱི་ཟིན་བྲིས་ཀྱི་ཐོག་མ་བཀོད་པ་གང་ལ། སངས་རྒྱས་ན་ཡོད་པ་ཚོ་ཞིབ་རང་ཞིབ་མོ་བ་ཞིག་འདྲ་ཡིག་ཐོག་མི་འཛིན་ཏེ། ཞིབ་མོ་བ་ཞིག་དག་པ་ན་ཡོད་པ་དེ་ཇི་སྲིད་ཕལ་ཆེར་ཙམ་ལ་ཡོད་པ་དག་པ་ཚུལ་ན་ཡོད་པ་ཚོ་ཕལ་ཆེར་འདི་ན་ཡིན་ན་བཀོད་ཡོད། སངས་རྒྱས་ན་ཡོད་པ་ཚོ་སངས་རྒྱས་ན་ནི་ཤེས་པ་དབང་དུ་བྱས་ཏེ་ཞིབ་བཀོད་ཡོད་པ། ད་དེ་བཤད་པ་གཉིས་པའི་ཚུལ་དེ་དེ་ལའང་ཟིན་ཏེ། ད་བཤད་པ་གསུམ་པོ་དེ་སྣང་ངོ་སོ་ནས་ཞུས་པའི་འདི་ཡིན་ནོ། དེ་མི་འདུག་རེད། དེ་འདྲ་དུ་སྐྱེ་བ་སྤྲུལ་སྐུ་སྐྱེ་བ་ལམ་གྱི། སྐྱེ་བ་སྤྲུལ་སྐུ་སྐྱེ་བ་ཤེས་རབ་ཀྱི། དེ་མ་ལུས་ཀྱི་སྟེང་དུ་ཕུན་ཚོགས་ནས་ཞུས་པ། དེ་མ་ནི་མི་འདུག་སྟེ། སྤྱི་བོ་རྡོ་ལ་སྐྱེ་བ་སེམས་འཇམ་དཔལ་གྱི་ཐུགས་རྗེ་དགོངས་ནས། སྐྱེ་བ། པདྨའི་ལྟེ་བ་ཟླ་བ་སྐར་མ་འདུས་པ་སོགས་ཀྱི་སྐྱེ་བ་ཞེས་ཁ་སང་སྔོན་སྦྱངས་པ་ལས་བྱུང་སྐྱེ་བ། སྐྱེ་བ་མ་དེ་སྤྱི་བོ་ཁ་ཅན་འབའ་དང་ཟླ་བ་དུས་གསུམ་འདུས་པ་ལས། དེ་ལུས་སྤྱི་སྐྱེ་བའི་སྤྱི་བོ་རྡོ་ལ་སྐྱེ་བ་སོགས་སུ་ལེགས་པར་ཞིག་ནས་ཕྱི་བྱུང་བ་དེ་འདྲའི་རྡོ་རིང་སྐྱེ་བ་ནི། དེ་ནི་ཟླ་བ་སྐར་མ་རྒྱུ་བ་སོགས་བྱང་སེམས་ནང་དུ་ཞུགས་པ་སོགས་ཀྱི་སྐྱེ་བ་དེ་སྤྱི་བོ་ཁ་ཅན་དང་། ལྟེ་བ་དམར་པོའི་སྤྱི་བོ་ཁ་ཅན་འབའ་ཟླ་བའི་དབང་གིས་དུར་ཁྲོད་འདུས་པ་དེ་ནི། དུར་ཁྲོད་ལྷན་ཅིག་སྐྱེས་པའི་ཧེ་རུ་ཀའི། དཔལ་ཧེ་རུ་ཀའི་དཀྱིལ་འཁོར་རྫོགས་པར་སྐྱེ་བ་སོགས་སོ། ད། དེ་ལྷན་ཅིག་སྐྱེས་པའི་ངེས་དོན་གྱི་ཧེ་རུ་ཀའི་གོ་མ་ཐོབ་པ་ཐོབ་སོ། དེ་ད་ག་ནང་བཞིན་བྱས་ནས་དེ་དང་ཆ་འདྲ་བས། དེ་ནི་ཟླ་བ་སྐར་མ་རྒྱུ་བའི་ཟླ་བ་སྐར་ལ་མ་འདོད་ཀྱི་མ་འདོད་སུ་མ་འདོད་ཞུ་ནས། དེ་ནི་སེམས་དང་ལྡན་པའི་དཀྱིལ་འཁོར་རྫོགས་ཀྱི་སྐྱེ་བ་དེ་རེད། དེར་རྡོ་རིང་སྐྱེ་བ་གཉིས་སུ། སྐྱེ་བ་སྤྲུལ་སྐུ་སྐྱེ་བ་ཧེ་རུ་ཀ། དེ་འདི་བྱས་ཟིན་ནས། དེ་འདི་ཞུ་བ་ཟིན་ནས། དེ་སྐྱེ་བ་གསུམ་པ་སོ་སོ་མོ་བ་ཅན་འདི་ལ་ད་ཡང་བསྐྱར་ཡོང་བསྐྱར་ཐོན་ཏེ་གསུམ་མོ་བཞི་ལྔ་ཡི་རེ་བ་ཡིན་ཏེ། ད་ལུས་དཀྱིལ་དེ་ནི་བཤད་ཚར་ཡོང་མི་འདུག་ལུས་དཀྱིལ་ཡང་འགོ་ཚུགས་ས་འདི་ཆ་ཚང་ཤེས་ས་མ་རེད། ད་བྱ་སྒོམ་ནན་གྱིས་སྐྱོང་བ་ལ་ད་ལྟ་གཙོ་བོ་ཡིན་གྱི་ལུས་དཀྱིལ་འགོ་བར་དུ་པའི་བྱ་སྒོམ་དེ་རེད། ད་མཚོན་དོན་དུ་ལ་དག་པ་དྲན་པ་སོགས་ལ་དག་པ་དེ་གོང་དགོས་པ་རེད། དག་པ་འདི་འདྲ་ཡིན་བསམ་པ་དེ་དྲན་གསོ་བཏང་བསམ་པ་དེ་ཁོ་ལ་གོ་དེ་ཡང་ན་རྣམ་པ་ལྟར་གོ་ཞིག་ད་གོང་ཧ་ཡི་བསམ་པ་དེ་གོང་ལ་ཞེན་པ་དེ་གོང་མ་རེད། གཙོ་བོ་ཡིན་ཡིན་ན་དེ་མཚོན་དོན་མི་འདྲ་ཡོད་བསམ་པ་དེ་དྲན་གསོ་ཙམ་བཏང་མ་གཏོགས་དེ་གོང་ག་གི་ཡོད་མ་རེད། ད་སང་ཉིན་ཁྱད་པར་གྱི་མ་ཚུལ་ཁྲིམས་ནི་ཚེ་ཚད་དེ་མིན་ཞིང་། དེའི་ཚེ་ཚད་ཀྱི་མ་ཚུལ་ཁྲིམས་ནི་ཚེ་ཚད་དེ་མིན་ཞིང་། དེ་ལས་རྒན་པ་ཚུལ་ཁྲིམས་ལ་ཞིང་ཆེན་ཚང་ཚུལ་ཁྲིམས་ལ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 ་དབང་རྒྱལ་ཚུལ་ཁྲིམས་ལ་ཐུང་ངུ་ཚུལ་ཁྲིམས་མ་ཐོག་ཚུལ་ནག་ཅེས་བྱ་བ་དེ། ང་ཚོ་ནད་དེ་ཁོ་རང་དུས་རྒྱུན་ཁ་མི་རིག་པའི་ཚུལ་ཚེ་ཞུ་མ་ཤེས་མ་གཏོགས་གང་ཤེས་མ་རུ་ཚུལ་བྱེད་མི་འདུག་ཟེར་འདི་སེམས་ནད་བདག་ལ་དངོས་ཡོང་ཐུབ་མ། དེ་ནས། རྗེ་བཙུན་ནས་ཕྱི་མ་ནུབ་ཀྱི་བ་ཐ་ཐི་རིང་མོ་དེ་རྡོ་རྗེ་གདན་དུ་བློ་བཟང་ཞེས་པ་བསྟན་འཛིན་བུ་དེ་རྒྱ་མཚོ་ལ་འདས་ཐོག་སོང་། རྒྱ་མཚོ་ལ་ཐོག་འདས་ཐོག་ཕྱི་ནས་ཐུན་ལ་འདས་ཐོག་ནི་བྱས་ཙང་རྗེ་བཙུན་བདག་གིས་ནི་བ་ན་མེ་ཏོག་ཙམ་མི་དགོས་སོ། སྣ་ཚན་པ་གསུམ་པ་བློ་བཟང་བདེ་ཆེན་ཚེ་རིང་དབང་ཕྱུག་བློ་བཟང་དོན་ལ་སྐྱིད་འཛོམས་པ་སངས་རྒྱས་ནས་གྲོལ་བ་ཚེ་རིང་སྟོན་པའི་གཟུངས་སྔགས་བྱམས་པ་རྒྱ་མཚོ། དེ་ནི་ནི་གནས་སྐབས་མི་འདུ་ཡོད་ཅིང་ཆོས་མཐུན་ཆར་དེ་ཚོ་འདུལ་བ་དང་། འདི་ག་འདི་རེད། དེ་རིང་ཀུན་གྱི་དབང་ཕྱུག་ཡོད་པ། ཤིང་ཡོད་པའི་སྙིང་པོ་ཤེས་རིག་ཅན་ཀུན་གྱི་སྙིང་པོ་རེད་ཅེས་དོ་ཟེར་ཏེ་དེ་རིང་ཕུལ་པ་ཡིན། ད་ཁྱོད་ཚེ་རིང་མིང་འདི་དག་ཡག་པོ་ཞིག་ཡིན། གུས་པ་གཞོན་ནུ་ཞིག་རང་བཞིན་མེད་ཅེས། ཐུབ་བསྟན་སངས་རྒྱས་ནས་ཁོང་ཐུབ་བསྟན་སངས་རྒྱས་ནས། ད་ནི་དཔལ་འཁོར་ལོ་སྡོམ་པའི་སྙན་བརྒྱུད་ཀྱི་རིམ་གཉིས་ཟབ་ཁྲིད་ཀྱི་སྙན་གསན་བཀའ་དྲིན་ཅན་འདུལ་བའི་སྙིང་པོ་ཆོས་ཚིག་ཀྱང་ཞེས་པ་ལས་དེ་ལ་ཞུ་བ་ལ་ན། ས་ཆ་ལྟ་བུའི་སྣང་བ་འདི་ཆ་ཤས་ཀྱི་འདིའི་དུས་སུ་དུས་ཚོད་གཅིག་ཏུ་བསྟན་པ་ཚུལ་བསྟན་ནས་དེ་འདྲའི་དྲི་མེད་དང་འགྱུར་བ་ཚུལ་དེ་བ་ཚུལ་སྤྱིར་མི་སྤྱིར་མི་བྱ་ཕྱིར་དང་། ལྷག་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡོན་ཏན་རྡོ་རྗེ་རྣམས་ཀྱི་སེམས་ཅན་དམ་པ་གང་གི་སྐུ་ཚེ་ཞབས་པད་བརྟན་པའི་དེ་རིགས་ཀྱང་དུ་རང་དབང་དུ་མི་ཐུབ་སོ། དེ་ལས་འདས་པ་ཕར་ཕྱིན་རབ་མཐར་ཕྱིན་ན། མ་ལྷ་དབང་ཆེན་པོ་རྨོ་བོ་བསོད་ནམས་ཐོན་ལ་བསོད་ནམས་ཚེ་རིང་དཔལ་ལྡན་ཚེ་རིང་དབྱངས་ལྡན་བསོད་ནམས་སྟོབས་ཀྱིས་ཐུབ་བསྟན་རྣམ་རྒྱལ་ཉི་མ་འབྲུག་རྒྱལ་ཚེ་རིང་རྒྱལ་མཚན་སོགས། ཚེ་འདས་ཚེ་རིང་འདས་ཆགས་རྣམས་ཀྱི་དད་ལྡན་རིན་ཆེན་བླ་མ་ཧེ་རུ་ཀ་རྗེ་བཙུན་གྱི་མཁའ་སྤྱོད་རིག་འཛིན་ཞིང་དུ་མྱུར་བར་བྱོན། བསོད་ནམས་ཅན་མ་བོད་རིགས་སྲས་མོ་ཉི་དགའ་ཆོས་འཛོམས་དང་ཨ་ཞང་འགྱུར་མེད་བློ་བཟང་དར་རྒྱས་ཐུབ་བསྟན་དགེ་ལེགས་བསོད་ནམས་དཔལ་ལྡན་ཚེ་རིང་ཆེན་མོ་བསྟན་པ་ཆེ་རིང་སོགས། བོད་རིགས་སྲིད་བོད་རིགས་སྐྱེ་འགྲོ་ཐམས་ཅད་ནག་ཕྱོགས་པའི་བཙན་དབང་དུ་དེར་དེ་བསམ་དུ་རྗེ་བཙུན་བཙན་བྱོལ་བ་ཞིང་སྐྱོང་། རྗེ་བཙུན་བཙན་བྱོལ་བ་ཞིང་སྐྱོང་རྣམ་ཐར་ཐུབ་བསྟན་ཐར་པའི་དེང་སྐབས་མེད་སྣང་ལས་མྱུར་དུ་ཐར་ཏེ་ཆོས་སྲིད་ཆོས་གསུམ་རྫོགས་པ་དང་། དགོས་པ་བདག་ཀྱང་ཚེ་ལ་དེའི་བར་ཆད་ཀྱིས་མི་བྱ་བ་ཧེ་རུ་ཀ་ནས་བསམ་པའི་ཤིན་ཏུ་བར་ཆད་གདོད་མའི་ཆ་སོ་ཞིང་གཅིག་པ་བླ་མ་ཧེ་རུ་ཀ་འདི་ན་བསྟོད་ཡིན། ཡང་། སྒོ་སྲུང་དུག་ལོག་ཁམས་ལུང་དྲི་མེད་པའི་ཆར་པ་དྲི་མེད་གཉིས་ནས་ཆ་ཁྱབ་གསལ་བ་འདི་ནི། སྒོ་མོ་ལུགས་ཀྱི་ལྷ་ཆ་མེད་པ་གཉིས་ནི། དེ། སྙིང་པོ་ཆོས་སྐྱབས་པ་རྒྱལ་བ་དང་། ཀུན་གྱི་ཧིན་སྒོར་གྱི་འདི་ན་ཞུ་བ་ལ་ན། ད། ཡིན་གྱི་སེམས་ལས་ཐུན་གྱི་ཚུལ། དོན་མེད་ཀྱི་བསམ་པ་གཞན་གྱི་སེམས་ཀྱི་སྐུ་ཆུང་མི་ཉིད་ཀྱི་བར་དུ། དེ་དང་འདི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 ། ཐམས་ཅད་ལ་ཐུགས་སྨོན་མཉམ་པོ་གནང་དགོས་པ་ངས་དེ་རིང་ཞུ་ཡོད། སྐོར་གང་ཡང་དེ་ཚོ་ལ་དོ་སྣང་ཆེད་དུ་བྱ་བ་དང་། དོ་སྣང་ཆེད་དུ་བྱ་བ་དང་། གང་ཐོག་རེད། དང་པོ་ཆེད་དུ་བྱ་བ་དང་། ནང་གི་རྗེས་སུ་ལོངས་སྤྱོད་པ་གསུམ་ཡོད། དོ་སྣང་ཆེད་དུ་བྱ་བ་དང་སྟེ་དཔལ་ལྡན་དགེ་སློང་། དགེ་སློང་ཚུལ་ཁྲིམས་རྣམ་པར་དག་པ། སྔགས་དང་བྱང་ཆུབ་སེམས་དཔའ་ཡང་བྱང་སེམས་ཀྱི་དང་སྔགས་གསང་བ་རྫོགས་པ་མེད་ངེས། དཔེར་ན་ཆ་བཞག་ན། འདི་བ། འདི། མ་མ་དང་། ཐེག་དམན་སོགས་དེ་འདྲའི་དགེ་སློང་ཐེག་དམན་ལ་ཡོད་དུས་སུ་དགེ་སློང་རྣམ་དག་གི་ཡོད་དང་ཁོ་དགེ་སློང་དང་ལ། སྔགས་དང་བྱང་ཆུབ་སེམས་དཔའ་ཁོ་ཐེག་ཆེན་ཁས་མ་བླངས་ཀྱང་ཡོད་མ་དང་། དེ་འདྲ་སོ་བྱང་ཆུབ་འོན་ཐམས་ཅད་ལ་ད་སྔགས་དང་སྡོམ་པ་བླངས་ཤག་རེད་བ། དཔེར་ན་དེ་འདྲའི་བཟོ་ཞིག་སོ་ཐར་གྱི་སྡོམ་པའི་རྐྱང་རྐྱང་བྱས། སྡོམ་པ་ལ་སྐྱོན་མེད་སྐྱོན་མེད་དེ་ནི་གཅིག་རེད། གཅིག་རེད། སྐོར་ཞིག་བྱ་བ་ཡིན་ན། ད་སོ་ཐར་གྱི་སྡོམ་པའི་སོ་ཐར་གྱི་སྡོམ་པ་སྐྱོན་མེད་དེ་ནི་གཅིག་སྐོར་བྱས། དེ་ནི་སྐོར་བྱ་བ་ཡིན་ན། སྨོན་ལམ་བརྒྱབ་ན། སྐྱབས་འཇུག་ཞུ་བའི་བསྔོ་བ་སྨོན་ལམ་བྱས་ན། དེ་ནི་དེ་ཚེ་མེད་ན། སྐྱབས་འཇུག་ཞུ་འདས་ཟིན་ཞུས་ནས་དེ་སྐྱབས་འཇུག་ཞུ་བའི་བསྔོ་བ་སྨོན་ལམ་མ་བྱས་ན། དེ་སྔ་སྐྱེ་བ་ཕྱི་མ་ལ་བུ་ལོན་འཇལ་རྒྱུ་ལྷག་ཡོད། བུ་ལོན་ལ་ཆགས་པ་རེད། བུ་ལོན་ཆེད་དུ་ལོངས་སྤྱོད་པ་ཞིག་ཚུལ་ཁྲིམས་འཆལ་བའི་དགེ་སློང་ལོངས་སྤྱད་ན། ཚུལ་ཁྲིམས་འཆལ་བའི་དགེ་སློང་ལོངས་སྤྱད་ན་སྐྱབས་སྒོམ་མེད་པར་ཟ་བ་གཅིག་པ་ཡིན་ཏེ། སྐྱབས་སྒོམ་མེ་ལྕེ་འབར་བ་དང་བཟོད་པར་གྱུར་པ་ཅན་གྱི་ཆོས་ཅན་ཡང་དག་མི་སྟོན་པའི་ཡོངས་སུ་གཏོང་བ་དེ་ནི་བྱ། ད་ཚུལ་ཁྲིམས་ལྡན་པའི་དགེ་སློང་གིས། ཚུལ་ཁྲིམས་ལྡན་པའི་དགེ་སློང་གིས་དེ་ནི་བསྔོ་བ་མ་བྱས་པར་ལོངས་སྤྱད་ན་འདི། དོན་ནི་བསྔོ་བ་བྱས་ན་དོན་གྲུབ། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་ལོངས་སྤྱོད་སྟངས་དེ། བྱང་ཆུབ་སེམས་དཔའ་ཡིན་ན། བྱང་ཆུབ་སེམས་དཔའ་ལོངས་སྤྱད་ན། བྱང་ཆུབ་སེམས་དཔའ་ཡང་ང་ཚོས། འདི་ནི་བྱམས་སྙིང་རྗེ་སྒོམ་མི་དགོས་བྱང་ཆུབ་སེམས་དཔའ་ཟེར་ཞོར་སོང་ནས་དེ་འདྲའི་ལན་ཡིན་ན་གང་ཞིག་མ་གཏོགས། དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་ཡིན་ན། དངོས་གནས་དྲང་གནས་བྱང་ཆུབ་སེམས་དཔའ་ཡག་པོ་ཅིག་ཡིན་ན། བསྔོ་བ་སྨོན་ལམ་མ་བྱས་ནས་བདག་པོའི་ཚུལ་དུ་ལོངས་སྤྱད། དཔེར་ན་མི་ཚང་གཅིག་གི་ཕ་མ་བུ་ཕྲུག་མང་པོ་ཡོད་ན་མི་ཚང་གཅིག་ལ་དཔེ་གཡོག་བུ་ཕྲུག་ལ་མི་ཚང་གི་ནང་མི་མང་པོ་ཡོད་ན་ཅིག་མི་ཚང་གཅིག་དེ་སྐྱིད་སྡུག་འགན་གང་ལ་ཀ་བ་དེ་ཁ་དེ་ཁེལ་གྱི་ཡོད་ན། ད་ནང་གི་ནང་མི་ཕ་མ་བུ་ཕྲུག་གསུམ་གྱི་བུ་བུ་ཕྲུག་ཚོ་ནང་མི་ཡོངས་རྫོགས་ཐམས་ཅད་ཀྱི་ལྟོ་གོས་དང་ཅིག་སྐྱིད་སྡུག་འགན་དེ་ཁ་དེ་ཁེལ་གྱི་ཡོད་ན། ཕ་དེ་མི་ཚང་གི་ནང་ད་དེ་ཐམས་ཅད་ཀྱི་འགན་སྐྱིད་སྡུག་འགན་དེ་ཁེལ་བ་དང་། ད་ཕ་དེ་ལ་ལག་མེད་དུ་བཟོ་བ་གང་ལ། བུ་རྩ་ནས་ལག་མེད་དང་བུ་མོ་རྩ་ནས་ཁྱི་ཁྱི་མེད་དང་བུའི་དངོས་གནས་བུའི་བུ་ཚོ་བུ་མོ་ཚོ་དངོས་སུ་སྲོག་ཐོག་ཡོང་གི་རེད། བུའི་དངོས་གནས་ལོངས་སྤྱོད་མེད་དང་བུ་མོའི་དངོས་ལོངས་སྤྱོད་གཡོག་པོ་དང་སུས་ཐུབ་མེད་དེ་ནི་ངས་ག་རེ་ཟེར་ན་བེད་སྤྱོད་དུ་བཏང་ཟེར་ནས་ཁོ་སྐྱིན་པ་སྤྲོད་བུ་མོའི་ཚེ་ནས་གང་ཡིན་ན། ཁོ་དེ་ལས་ལྷག་པའི་ཁོ་ཚོའི་སྐྱིད་སྡུག་འགན་དེ་ཚོ་ཁྱེར་ཏེ་ཡོང་ཙང་བུ་ལོན་ཆགས་ཡོང་། ད་ནི་བྱང་ཆུབ་སེམས་དཔས་གཞན་གྱི་དཀོར་ལ་ལོངས་སྤྱད་པ་ཡིན་ན་བསྔོ་བ་སྨོན་ལམ་མ་བྱས་ནས་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཁུར་དེ་ཁྱེར་ཡོད་པ་ཡིན་ཙང་། ཁོ་བསྔོ་བ་སྨོན་ལམ་མ་བྱས་ནས་བུ་ལོན་ཆགས་ཡོང་། ནང་གི་པ་ཕ་དེ་ནང་མི་གང་ནང་མི་སུས་ཙམ་ནས་བེད་སྤྱོད་བཏང་བྱས་ནས་སྐྱིད་སྡུག་ནས་བེད་སྤྱོད་བཏང་བྱས་ནས་སྐྱེ་བ་ལེན་མཁན་གྱི་ལེན་རྒྱུ་ཡོད་མ་རེད། སྤྲོད་མཁན་སྤྲོད་རྒྱུ་ཡོད་པ་མ་རེད་པས། སྐྱིད་སྡུག་གཅིག་པ་ནས་ལེན་ཞེས་བྱས་ཆོག་རོགས་ཟེར། གསང་སྔགས་ཀྱི་སྡོམ་ལྡན་ཅིག་སྔགས་ཀྱི་རྣམ་པའི་རྣལ་འབྱོར་པ་ཅིག་ལོངས་སྤྱད་པ་ཡིན་ན་ནང་གི་བདེ་སྡུག་ཏུ་ལོངས་སྤྱད་པ་ཞིག་ལ་ཕན་ཡོན་ཡོད་པ་རེད། དེ་ནི་ཟས་ཁམ་དུ་ཟོས་པ་ནས་ཕན་ཡོན་ཡོད་པ་རེད། ཟས་ཀྱི་ཕ་ཡི་གོང་དུ་ཟས་ཟས་ཚང་མ་དུ་བྱས་མན་ངག་ཡིན་ཟེར། དེ་ནི་ཁོ་ནང་གི་བདེ་སྡུག་ཏུ་ལོངས་སྤྱད་པ་ཡིན་ན། དེ་ནི་འདི་ཡོད། དེ་ཁ་སང་དབང་གི་ནང་ལས། དེ་ཉིད་གཙོ་བོ་ཀུན་གྱི་བདག་ཉིད་ལྷ་མོ་ནི་ཀུན་གྱི་དེ་བཞིན་བདག་ལ་བདག་གི་བདག་ཉིད་ཧེ་རུ་ཀ་ཡི་བདག་ཉིད་དཔའ་བོ་དང་རྣལ་འབྱོར་སུ་ཡིན་འདི་ལ་ཁྱེད་ཀྱི་ངོ་བོ་ཧེ་རུ་ཀ་དང་བདག་ཉིད་ལ་མཆོད་པར་བྱའོ་ཞེས། ད་རང་གི་མཆོད་པ་དེ་ག་ཚོད་ལོངས་སྤྱོད་ཟེར་ན་ཁོ་དང་ནང་གི་ནང་དུ་ཕན་ཡོན་ཡོད་རེད། ཁྱོད་ངན་ལས་ཐོས་ཕན་ཡོན་རེད། གཞན་ངན་ལས་གྲོགས་པ་རྒྱག་པའི་ཁེ་བཟང་གི་ཐོག་ལ་ཞེས་པའི་ཕན་ཡོན་དེ་ཡོད། ཡང་ཡིན་ལ། ཕན་ཡོན་མི་འདུག་ཡང་། ཡང་ད་དེ་རེད། ཡང་ཡིན་ལ། བྱང་ཆུབ་སེམས་དཔའ་ལོངས་སྤྱད་ན་སྔགས་ཀྱི་རྣལ་འབྱོར་པ་མེད་མཁན་ཅིག་གིས་ཐེག་པ་ཐུན་མོང་བྱང་ཆུབ་སེམས་དཔའ་ཅིག་ལོངས་སྤྱད་པ་ཡིན་ན་ཕན་ཡོན་ཡོང་བ་མ་རེད། བུ་ལོན་ཆགས་མ་རེད། ཕན་ཡོན་ཡོང་བ་མ་རེད། སྔགས་ཀྱི་རྣལ་འབྱོར་པ་ཅིག་ལོངས་སྤྱད་པ་ཡིན་ན་བུ་ལོན་མ་ཆགས་པ་དང་ཕན་ཡོན་ཅིག་འོ་ཐུག་སེམས་ཅན་གྱི་དགེ་སློང་ལོངས་སྤྱད་པ་ཡིན་ན་བུ་ལོན་སོང་ལོངས་སྤྱད། དེ་ལ་སེམས་བསྐྱེད་དང་སྔགས་ཀྱི་རྣལ་འབྱོར་པ་ཅིག་མི་མཐུན་པ་ཅིག་གིས་གཞན་གྱི་དཀོར་ལ་ལོངས་སྤྱད་དེ་བྱས་ན་བུ་ལོན་སོང་ལོངས་སྤྱད། དེ་ཚོ་ཁྱེད་ལ། རྡོ་རྗེ་རིགས་ཀྱི་ཐུགས་མི་བཟོད་པས། མི་རེ་རེ་བཞིན་མིང་བཏགས་ནས་མ་བྱུང་ནས་ད་འདས་ཐོག་སེམས་ཅན་འདས་ཐོག་འདས་ཐོག་སེམས་ཅན་འདས། འདས་པ་དངོས་ན་དུ་ན། ཟས་གོས་གནས་མལ་གྱི་འདོད་པ་དོར་བ་དང་ཟས་ཁམ་ག་ན། རྒྱུ་མཚན་འདོད་པ་ཁ་བསྐུལ་བ་ཡིན་ཏེ་ཐ་ན་དུ་ཟས་ཁམ་ག་ན་བྱང་ཆུབ་སེམས་ཀྱི་འདོད་པ་དོར་བ་དང་འདོད་པ་སེམས་ཅན་འདོད་ཁམས་དང་བཅས་པ་དབང་བྱས་ན་འདུས་པ་ལ་འདུས་པ། ནས་ཐོག་མའི་བདེ་སྐྱིད་དེ་ཡག་པོ་གནང་། ལ་གང་ཞེས་པ་བདག་མེད་ལས་ཕྱག་ལེན་ལ་འདོད་པ་ད་སེམས་ཉིད་ཀྱི་དེ་མེད་ཅིག་གང་ཞེས་པ་བདག་མེད་ཕྱག་ལེན་ལ་འདོད་པ་ཅིག་ཡང་ནས་བཀའ་དྲིན་སྐྱོང་བར་ཞུ། བོན་གྱི་ལྟ་བ་བསྒོམ་པའོ། བཞི་པ། བཞི་པ་གོ་ཆ་གྱོན་ནས་བཤད་པ་ཅིག་གོ་ཆ་གོ་ཆ་གོ་ཅིང་བཤད་པ་ཅིག་ལ་དབང་བསྐུར་རྒྱ་རོ་དབང་བསྐུར་བ་ལ་ས་བཅད་གཉིས། དང་པོ་ས་བཅད་གཉིས་ཡོད་པའི་ས་བཅད་གཉིས། དང་པོ་གོ་ཆ་གོ་ནས་བཤད་པ་ཅིག་དབང་དང་དབང་བསྐུར་རྒྱ་རོ་བྱ་བའོ། ལྔ་པ་ཕྱི་ཡི་ལྷའི་འཁོར་ལོ་བསྒོམ་པ་ལ་གསུམ། མཆོད་པ་བསྟོད་པ། མཆོད་པ་བསྟོད་པ་ལྷ་ཡི་འཁོར་ལོ་བསྒོམ་པའོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་བླ་མ་འཁོར་ལོ་སྡོམ་པའི་གོ་འཕང་རིན་པོ་ཆེ་ཚེ་འདི་ཉིད་ལ་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཕྱིར་དམ་པའི་ཆོས་གསུངས་པ་ཟེར་བའི་ཉིད་ལ། ཀུན་སློང་ཀུན་གྱི་ཕྱི་ནང་ཇི་ལྟར་སྣང་བའི་འོད་གསལ་དུ་ནི་གསོལ་བར་ཞུ། གང་གསན་པར་བྱ་བའི་ཆོས་ནི། མཐར་ཐུག་གི་དུས་ཚོད་བྱེ་བ་ཙམ་ཡིན་པ་ཤེས་པར་ཞུ། ཨ་ནི་དཔལ་འཁོར་ལོ་སྡོམ་པ་བཀྲ་ཤིས་ཀྱི་མན་ངག་ཨ་ནི་ནི་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཉ་རོ་བརྒྱུད་པའི་གདམས་པ་ཟབ་མོ། དེ་ནས་རྙིང་མ་ནི་ཡི་དམ་ཁྱད་པར་ཅན་ནི་བྱིན་རླབས་ཆེ་བ་དང་མྱུར་བ་ཟབ་པའི་ཁྱད་པར་དང་། ཟབ་པའི་ཁྱད་པར་ཡོད་པ་དང་ཁྱད་པར་དང་འཕགས་པ། ནི་དཔལ་འཁོར་ལོ་སྡོམ་པའི་ཆོ་ག་དང་དེ་ལ་ཡང་ལུས་ངག་གཅིག་ཏུ་ཡོད་པ་ནི། དེ་ནི་ཟབ་དོན་དྲིལ་བུའི་སྐོར་དང་ཐུབ་པའི་སྲིད་ཀྱི་དམ་ཚིག་གཉིས་སུ་ཡོད་པ་སྣང་བའི་ལེགས་སྐྱེས། དེ་ནི་ལེགས་སྐྱེས་ཀྱི་ཟབ་མོ་སྒོམ། དེ་ནི་ལེགས་སྐྱེས་ཀྱི་རིམ་གཉིས་ཟབ་མོ། དེ་ནི་ཚིག་མདོར་བསྡུས་སུ་འགྲོ་བ་སྐབས་སུ་བབ་པ་ཡིན་པས་དེ་ལ་ས་བཅད་ཡང་དབང་དུ་བྱས་ན། ད་ས་བཅད་ལྟག་མར་ཟིན་པའི་འོག་ཀྱང་ཅི། ད་གང་བ་ཅི་ཡིན། བསྐྱེད་རིམ་སྒོམ་པ་དང་རྫོགས་རིམ་སྒོམ་པ་གཉིས་ཡོད་པ་ནང་ནས་བསྐྱེད་རིམ་དུ་ན་ཡང་དེ་ནས་སེམས་ཀྱི་ངོ་བོ་ལ་ཇི་ལྟར་བྱ་བ་དང་སེམས་སྔ་ཕྱིའི་བར་དུ་སེམས་ཅན་ཇི་ལྟར་བྱ་བ་དང་སེམས་ལ་ཇི་ལྟར་བྱ་བའི་ས་བཅད་གསུམ་ཡོད་པ་ནང་དང་པོ་སེམས་ཀྱི་ངོ་བོ་ལ་ཇི་ལྟར་བྱ་བའི་སྐབས་ཡིན། སེམས་ཀྱི་ངོ་བོ་ལ་ཇི་ལྟར་བྱ་བའི་སྐབས་དང་ཡང་སེམས་ཀྱི་ངོ་བོ་ཇི་ལྟར་བྱ་བ་དངོས་གཞི་ཇི་ལྟར་བྱ་བ་མཇུག་ཏུ་ཇི་ལྟར་བྱ་བ་གསུམ་ཡོད་པ་ནང་ནས་དང་པོ་སེམས་ཀྱི་ངོ་བོ་ཇི་ལྟར་བྱ་བ་དེ་ག་དེ་སོང་ཚར་ཟིན། སྔོན་འགྲོ་དང་དེ་ནི་རྣལ་འབྱོར་ཡན་ལག་དྲུག་ཚུལ་ཀྱང་སོང་ཚར། ད་ཐུན་མོང་ཆོས་ཇི་ལྟར་བྱ་བ་དེ་ལ་ཡང་དེ་ནི་དེ་ཡང་གང་ག་ན་མེད་པའི་དོན་སྐྱེ་བ་དང་རྟེན་དང་བརྟེན་པའི་ཧེ་རུ་ཀ་དེ་ནི་རྟེན་དང་བརྟེན་པའི་ཧེ་རུ་ཀ་ནི་དེ་ཚེ་ཧེ་རུ་ཀ་ནི་དཀྱིལ་འཁོར་ཡན་ལག་བརྒྱད་པ་སྒོམ་པ་གཉིས་ཡོད་པ་ནང་དེ་ནི་དེ་ཡང་གང་ག་ན་མེད་པའི་དོན་སྐྱེ་བ་དེ་ཡང་ཁ་སང་སྔོན་དུ་སོང་ཚར། ད་གཉིས་པ་དེ་ནི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡན་ལག་ཏུ་བྱ་བ་སྒོམ་པ་དེ་ལ་ཡང་ས་བཅད་ལྔ་ཡོད་པ་ནང་སྔོན་སྦྱང་ལྔ་ལས་རྟེན་དང་བརྟེན་པའི་ཧེ་རུ་ཀ་ནི་དུས་གཅིག་ཏུ་བསྐྱེད་པ་དང་བསྐྱེད་པ་དེ་རིམ་གྱིས་གསལ་འདེབས་པ། འདི་ཇི་ལྟར་ཟུར་འདི་དག་པ་སྒོམ་པ། གྲོགས་དགོས་ཤིང་ཤེས་པ་ཅན་ལ་དབང་བསྐུར་བ། ཚིག་གི་དོན་ལྷ་ཡི་འཁོར་ལོ་སྒོམ་པ་དང་བཅས་ལྔ་ཡོད་པ་ནང་གི་དང་པོ་དེ་ནི། སྔོན་སྦྱང་ལྔ་ལས་རྟེན་བརྟེན་པའི་དཀྱིལ་འཁོར་ཧེ་རུ་ཀ་ནི་དུས་གཅིག་ཏུ་བསྐྱེད་པ་དེ་ཁ་སང་སོང་ཚར། ད་བསྐྱེད་པ་དེ་རིམ་གྱིས་གསལ་འདེབས་པ་དང་ཡང་དེ་ནི། བསྐྱེད་པ་རིམ་གྱིས་གསལ་འདེབས་པ་རྟེན་གཞལ་ཡས་ཁང་བསྐྱེད་པ་ཡི་ཕལ་ཆེར་མང་ཁེ་ཉུང་བ། ཁེ་ཉུང་བ་སོང་ཚར་བ་དེ་རེད་ཅེས་ཡིན་ཙང་མ་ཞུ་ནས་འགྲོ་གི་རེད། དེ་ནི་འདི། དེ་ཚེ་ལྷག་བྱ་བ་ནི་ཁེ་ཉུང་ཡོད་དམ་ད་དེ་གི་གོང་ཞིག་ཆེ་བྱ་ད། འདི་ནི་དེ་ནི་ཁེ་ཉུང་དེ་ནི། ནི་གཞལ་ཡས་ཁང་དུ་བསྐྱེད་པ་ནི། གསལ་འདེབས་པ་དེ་ནི། ང་ཚོ་ལ་རྟེན་གཞལ་ཡས་ཁང་གསལ་འདེབས་དང་བརྟེན་པ་ལྷའི་དཀྱིལ་འཁོར་གསལ་འདེབས་པ་གཉིས་ཡོད་པ་ན་རྟེན་གཞལ་ཡས་ཁང་གསལ་འདེབས་གཞན་ཕལ་ཆེར་སོང་ཟིན་པ་ཡིན་ཙང་། རྟེན་གཞལ་ཡས་ཁང་དུ་དཀྱིལ་འཁོར་ཞེས་པ་དེ་ནི། འོ་དེ་ནི་གཞལ་ཡས་ཁང་དུ་དཀྱིལ་འཁོར་ཞེས་པ་རྒྱ་ཆེ་དཔག་མཉམ། རྒྱ་མཉམ་དཔག་མཉམ་ཟེར་ནས་ཆོག་རྒྱ་ཆེ་དཔག་མཉམ་ཟེར་ནས་ཆོག་དེ་ནི་དེ་ནི་དེ་འདྲ་བའི་གཞལ་ཡས་ཁང་གཞལ་ཡས་ཁང་དུ་དཀྱིལ་འཁོར་ཞེས་པ། གཞལ་ཡས་ཁང་དུ་དཀྱིལ་འཁོར་ཞེས་པ་དེ་ནི་ནང་དུ། རྩིག་པ་ནང་ལྟར་ན་ནང་ལྟར་བར་ལ་བར་ཚད་16་ཡོད་དེ། དབུས་ཀྱི་ལྟེ་བ་ཚངས་ཐིག་ཡོད་ས་ན་བར་ནི་ཟུར་ཐིག་བར་དུ་བར་ཚད་8་ཡོད། བར་ཚད་8་ཡོད། འོ་འདི་ནི་བར་ཚད་8་ཡོད་པ་དེ་ནི་དེ། དེ་ནི་དེའི་བར་ཚད་8་ཡོད་དེ་འདྲ་དེ། དེ་ནི་དེ་འདྲ་དེའི་རྩ་ཐིག་རྩ་ཐིག་ཞུ་བ་དེ་ནི་རྩ་བའི་ཚིག་ཏུ་གཅིག་དང་གཉིས་གསུམ་གཅིག་དང་གཅིག་ཡོད་པ། ཚིག་ཏུ་གསུམ་ནི་ངོ་ས་ནས་བྱས་ནས་ཡོད་དེ་ནི། རྩིག་པ་ཆ་ཆུང་གཅིག་དང་ཐོག་རྒྱ་ལམ་ཆ་ཆུང་གཉིས་ཐོག་ཆ་ཆུང་གཅིག་ཚིག་གི་ཀ་དག་ཆ་ཆུང་གཉིས། དེ་ནི་སིལ་བུ་དང་འདྲ་ཡོད་གཉིས་ཆ་ཆུང་རེ་བྱས་ཏེ་ཐོག་ཏུ་ཡོད་ད། དེ་དུས་ཀྱང་ཐོག་ཏུ་ཡོད་ལ། ཡང་རླུང་རྟ་བྱས་ན་ནི་རྩིག་པ་ལ་ཆ་ཆུང་13། རྩིག་པའི་ཞབས་ཆ་ཆུང་གཅིག་སྤང་ལ་ཆ་ཆུང་13་ཡོད་པས་རྩིག་པ་དེ་མང་ལ་ལྔ་དག་ཏུ་ཡོད། དེ་ནི་དེ་ཡང་རྩིག་པ་དེ་མང་ལ་སྒོ་ཁྱུད་སྒོ་ནང་སྒོ་ལོགས་དང་བཅས་པ་བྱས་ནས། སྒོ་ཁྱུད་སྒོ་ནང་སྒོ་ལོགས་དང་བཅས་པ་ཡོད་པ་དེ་ནས་སྒོ་ལོགས་པ་སྟེང་གི་གདུང་མ་དེ་ལ་རྩིག་པ་ཆ་ཆུང་གཅིག་རྐྱང་རྐྱང་དེ་ནི་རྩིག་པ་ཆ་ཆུང་བཞི་ལ་བཞག་དག་པོ་ནས་བཤད་ན་རྩིག་པ་ཆ་ཆུང་གཅིག་འདྲ་ཡོད། ད་དེ་དེ་ཡང་དུ་སྒོ་ལོགས་ཀྱི་ཟུར་གདོང་ཀ་བ་དེ་ལ་ཕར་མཐོ་དམན་གྱི་ཁྱད་བཞག་སྒོ་ལོགས་ཟུར་གདོང་ཀ་བ་དེ་ལ་རིང་རིང་ཐུང་ཁྱད་བཞག་དེ་ལས་ཀྱང་ད་དེ་ལས་ཀྱང་མ་རེད། ད་དེ་འདྲ་ཅིག་ས་ཁང་ས་ཁ་ནས་བྱུང་དུས། དེ་འདྲ་ཅིག་ད་དེ་ན་གང་ནས་རྩིག་པ་རིམ་པ་ལྔ་རྒྱུན་མི་ཆད་པ་ཡོད་པ་དེ། དེ་ནི་གང་བ་ཟེར་གྱི་ཡིན་པ་དེ་ནི་ཕྲིན་ལས་རྒྱུན་མི་ཆད་པ་གསུངས་པ་དང་། དེ་ནི་སངས་རྒྱས་ཀྱི་ཕྲིན་ལས་རྒྱུན་མི་ཆད། ཕྲིན་ལས་རྒྱུན་ཡེ་ཤེས་ལྔ་ཡི་ཕྲིན་ལས་རྒྱུན་མི་ཆད་པ་གསུངས་པ་དང་། འདི་ཡིན་ཟེར། འོ་ད། མི་ཤིགས་པ་རིམ་པ་ལྔ་བྱས། དེའི་སྟེང་དུ་རིན་པོ་ཆེ་ཕ་གུ་ཆེ་ཆུང་12ཡོད་པ། སྤང་དུ་ཆེ་ཆུང་གཅིག་ཡོད་པ་ནི་ས་སྣ་ཚོགས་ཀྱི་བདག་པོ། དེའི་སྟེང་དུ་རིན་པོ་ཆེ་ནས་ཀྱི་ཀ་ཆུང་དྲིལ་ཐུང་བཞི་པོའི་ནང་བཅས་པའི་གསེར་གྱི་སྐེ་རགས་བཞི། ཉིས་བརྩེགས་ཀྱི་སྨན་དང་བཞི་བརྩེགས་ཀྱི་སྨན་དང་གསེར་གྱི་སྐེ་རགས་བཞི། རྡོ་སྨུག་པོ་དཀར་པོ་མུ་ཏིག་དམར་པོ་བཞི། ཕུག་གི་བཞི་ཤེལ་གྱི་ཀ་ཆུང་། འདི་ནི་འདི་འདྲའི་དངུལ་གྱི་གཞུ་དང་བཅས་པའི་ཟེར་ཏེ། དེ་ཡང་དེ་ནི་སྒོ་ཁྱུད་དང་སྒོ་ཁྱུད་དང་བར་སྣང་དུ་རྩིག་པ་དང་རྩིག་ཟུར་དུ་ལ་ནི་ཕུག་འདི་འདྲའི་ཚེ་ག་ས་རྡོ་སྨུག་པོ་དཀར་པོ་གཅིག་བགྱིས་ཏེ་ཟུར་འདིའི་ཐོག་ལ་ནི་ཕུག་གི་གཞུ་དང་གཞུ་ཀུ་རུ་ཀ་གཏོང་བ་འདྲ་བ། ཕུག་གི་གཞུ་གཞུ་ཀུ་རུ་ཀ་དེའི་ཚེ་ན་ཤེལ་གྱི་ཀ་ཆུང་བཙུགས་ཏེ་གཞུ་ཤོག་གཏོང་བ་འདྲ་བ། དངུལ་གྱི་གཞུ་དུ་ལ་ཁྱོག་ཐུང་གཏོང་བ་འདྲ་བ་དེ་ཀྱང་། དེའི་སྟེང་ན་དེ་ནི་གསེར་གྱི་སྐེ་རགས་བཞིའི་སྟེང་དུ་ཞལ་དུ་ཕྱིན་ཆད་ཕྱིན་ཆད་འདུ་བྱེད་པ་དེ་ནི་སྟེང་ལ་སྐྱབས་གནས་སྐེ་རགས་སྐྱབས་གནས་སྐེ་རགས་ཆུ་སྲིན་མ་ག་དྷ་ཁ་ནས་བྱུང་། ཆུ་སྲིན་མ་ག་དྷ་དེ་ག་རེད། ཆུ་སྲིན་སྐྱབས་གནས་པ་ཆུ་སྲིན་ཆེས་མ། འདི་ནི་ཆེས་སྐེ་རགས་ནི་མ་ཆུ་སྲིན་ཆེས་ལྷག་ཞིག་མ་ཅི་ལ་སེམས་ཀྱང་དེ་གང་ལ། ཆུ་སྲིན་ཡང་ལ་དེ་ནི་དེ་ཉིད་དུ་བྱ་དེ་འདྲའི་ལྷག་བྱ་དོ་ད། ཚུལ་གཅིག་ཏུ་འདའ་ལྷ་ཡི་ནང་མི་དེ་བཅུ་པ་ནི་ཚུལ་ཆེ་ཆུང་གཉིས་ཅན་འདི་འདི་ལས་ལ་དེ་དེ་ལ་ཕྲན་བུའི་རིང་ཐུང་ཁྱད་ཀྱང་། དེ་ཚུལ་ཆོས་ཅན་ཁ་ནས་བྱས་ན་ཟླ་བ་ཚོགས་པ་དང་བྲལ་གཞི་དེ་དུས་ཚོད་གང་ལ་རིམ་པས་རིམ་པས་པདྨའི་སྟེང་དུ་སྣ་ཚོགས་པདྨའི་སྟེང་དུ་ཉི་མ་དང་ད་ནི་བཞིན་ནོར་བུ་ཆ་དགུ་པ་དང་རྡོ་རྗེ་དང་རིགས་ལྔའི་ཕྱག་མཚན་ལ་སོགས་པ་དང་མེ་ལོང་དང་། དེ་ནས་རྔ་ཡབ་ནོར་བུའི་ཡུ་བ་ཅན་དང་། དེ་ནས་དར་གྱི་ཤིང་བྱང་ལ་སོགས་པ་འདི་རྣམ་པ་སྣ་ཚོགས་ལ་སྤྲས་པ། ད་ཁྱེད་ཀྱི་དྲི་བཟང་དུ་གཡས་པ་བཟོ་དེ་ནས་དྲི་བ་བཟོ་འདྲ་སྤྲས་པས། དེ་ནས་ཁྱེད་ཀྱི་སྐེ་རགས་ནང་གི་བར་དུ་ཡོད་དེ། དེའི་སྟེང་དུ་དེ་ནི་དོན་དག་ལ་བྱ་དོན་དག་ཡང་བཅོམ་བཅོམ་ཐུན་མོང་ཀྱང་དེའི་སྟེང་དུ་མ་དེ་སྤྱི་ལུགས་མི་འདུག་ལྟ་བ་ལྟ་བ་ནང་བཞིན་གྱི་ཤེལ་སྒོ་དེ་ཡོད་དེ། ཤེལ་སྒོ་དེ། ཤེལ་སྒོ་མ་ཐུག་ཏུ་བསྟན་པ་དེའི་སྟེང་དུ་མི་འདོད་ཡ་པདྨ་འདབ་མ་བརྒྱད་ཀྱི་ཡུལ་ཅན། དེ་ཡ་པདྨ་འདབ་མ་བརྒྱད་ཡུལ་ཅན་དེ། ཡུལ་ཅན་དེ། དེ་ཡ་དང་རྩིག་པ་གང་འདྲ་ཚང་བ་ད་དེ། ནི་རྩིག་པ་དེ་རྩིག་པ་སྒོ་ཁྱུད་སྒོ་ནོར་སྒོ་ལོགས་བཅས་པའི་རྩིག་པ་གང་འདྲ་ཚང་དེ་ནི་དེ་ཡ་དུ་བྱ་བ་འདོད་དེ། དེ་ཡ་དུ་བྱ་བ་འདོད་དེ། འོ་དེ་ཚོའི་སྒོ་ལོགས་ཀྱི་དེ་ནི་སྒོ་ཁྱུད་དག་པོ་དེ་ནི་སྒོ་འགྲམ་དུ་དག་སྒོ་ལོགས་ཀྱི་རྩིག་པ་དང་། དེ་འདྲ་དང་གཞལ་ཡས་ཁང་གི་དེ་ནི་རྩིག་པ་དེ་འདྲ་ཉིད་བར་དུ་དེ་ཁུ་ཁྱོག་དེ་ཆ་ཆུང་གཉིས་པ་དེ་འདྲ་བ་ཡིན་ན་དེ་ཁུ་ཚུར་དུ་གཏོང་སྟངས་ཆོས་ཁང་བྱ་བ་ཡིན། དེ་ནི་དེ་འདྲ་དེ་ན་མ་དེ་ནི་སྒོ་ལོགས་ཀྱི་རྩིག་གདོང་དེ་ལ་སྒོ་ལོགས་ཀྱི་རྩིག་པའི་སྟེང་ན་བ་རྩིག་པ། གོང་མའི་སྟེང་ན་བ་རྩིག་པ་ཇི་སྙེད་ཅིག་ཕྱིན་པའི་དེ་གང་ལ་དེ་འདྲ་དང་། དེ་ཡོད་དུ་བྱ་ཕྱིན་པ་རེ་ཅིག་ཡར་ཕྱིན་པ་རེ་ཅིག་དེ་རྟ་བབས་དང་རྟ་བབས་དང་དེ་གཉིས་བར་ནི་ནམ་ཆ་ཆུང་གཅིག་མ་གཏོགས་མེད་པ་ཡིན་ཙང་། དེའི་ཁ་ཐུག་གི་དེ་དོན་དག་དང་ནམ་ཐུར་མ་ཐུར་ཐུར་ཐུར་བསྟན་བྱེད་པ་འདི་ལག་ལེན་དེ་འདྲ་ཞིག་རེད། ཡང་སྔ་མ་ལ་ལ་ཟེར་ཀྱང་ཁ་ཤས་ལ་དེ་བར་བྱེད་ཤག་འདི་ཡོང་དགོས་རེད། ལག་ལེན་ཐུར་ཤིང་ལ་དེ་བར་ཆ་ཆུང་གཅིག་མ་གཏོགས་མེད་པ་ཡིན་ཙང་དེ། དེ་ནས་ཤེལ་སྒོ་དང་གཞན་དག་གི་དེ་ནི་ལས་དེ་གའི་དོན་དག་ན་ཉམས་གུར་སུ་བྱས་བྱས་མ་ཐུར་ཐོག་བསྟན་དང་དེ་འདྲ་བྱས་ཐུབ་དགོས། དེ་འདྲ་བྱས་པ་ཡང་རྟ་བབས་དེ་ཕྲན་བུ་མདུན་མ་གུར་སེར་བྱས་དེ་འདྲ་བྱ་ལོག་སོ་སོ་ཡོད། ཆེ་ཆུང་ཏོག་ཁྱད་པར་ཡིན་མ་རྟ་བབས་ཡིན་ན་ཁ་སུ་ལོག་སུ་བྱས་བྱུང་བ་རེད། ད་དོན་དག་དེ་མ་གོ་དེ་མི་འདི་ཡོད། ནི་པདྨ་འདབ་མ་ཅན་སྤྲང་ཕྲུག་ལ་ཆ་ཆུང་ཕྱེད་ཀ་ཡོད། ཨང་ཞིང་གཉིས་ཀ་ལ་ཆ་ཆུང་གཅིག་ཡོད་ངེས་ཅན། དོན་དག་དེ་ད་ད་གོ་དེ་ག་ལ་གཞལ་ཡས་ཁང་གི་ད་གོ་དེ་ག་ལ་རྒྱུན་མ་ཆད་འགྲོ་ཅིང་། ཨོ་དེ་ནི་དེ་འདྲ་བའི་དེ་ནི་གཞལ་ཡས་ཁང་དེ་གཞལ་ཡས་ཁང་མདུན་ལ་དེ་ནི་བུམ་པ་ལ་བརྟེན་པའི་རྟ་བབས་སྒོ་ལོགས་ཀྱི་རྩིག་གདོང་ལ་ཕར་ཆ་ཆུང་དེ་ནི་གཅིག་ཕྱིར་བསྟན་པའི་མཚམས་དེ་ན། དེ་ནི་སྟེགས་བུ་གྲུ་བཞི་པ་དཔངས་སུ་ཆ་ཆུང་གཅིག་བྱས་རྒྱུན་སྲིད་དུ་ཆ་ཆུང་གསུམ་ཡིན་ངེས། དེ་འདྲ་གཅིག་གིས་སྟེགས་བུ་གྲུ་བཞི་པ་གཅིག་གི་དོན་དུ་བུམ་པ་ལ་བརྟེན་པའི་ཀ་བ་གཡས་ལ་གཉིས་གཡོན་ལ་གཉིས་བྱས་ཀ་བ་ནི་དཀྱིལ་ལ་འཛོམས་འདྲིལ་ཏེ་བྱས་ཤོག་མ་འཛོམས་འདྲིལ། དེ་བྱས་ནས་ཀ་བ་བཞི་ཞིག་བཏེགས་པའི་རྟ་བབས་སུ་ནི་གསེར་གྱི་ཤར་བུ་རིན་པོ་ཆེ་རྟ་མིག་མེ་ལོང་བ་ལང་གི་མུན་པ་ཤར་བུ་རིན་པོ་ཆེ་དམིགས་པ་འདས་སུ་སྣམ་བུ་11ཡོད་ཡོད་དོ། ད་ནི་སྣམ་བུའི་ནང་ལྟར་དུ་ཕྱི་ལྟར་ཆད་དུ་རྙོག་དྲ་མང་པོ་ཡོད་ཚུལ་དང་དེའི་ནང་ལ་ཡོད་དེ། དེ་ཚིག་གི་ཐོག་ནས་ཤེས་དགོས་ཟེར། དེ་ཤེས་ནས་དབུ་སྙུང་དུ་མི་འདའ་གི་ཡོང་བ་དེ་ཡིན། དེ་བཞིན་དེ་ནས་བསྟོད་པ་སྣམ་བུ་11དེའི་ནང་འདོད་ཡོན་པདྨ་འདབ་མ་བརྒྱད་པའི་ཡིན། འདོད་ཡོན་བཅུ། དེའི་ནང་ལ་བཅུ། ཕྱི་ལ་བཅུ་བྱས་རྒྱབ་མདུན་20ཡིན། བཅུ་བཅུ་བྱས་རྒྱབ་མདུན་ལ་བཅུ་དང་རྒྱབ་ལ་བཅུ་20ཡིན། མདུན་མའི་ཐོག་ཏུ་ཡིན་པའི་པདྨ་གསུམ་གྱི་ཡང་བཀའ་དང་། འདོད་ཡོན་དེ་ལ་སྟོན་ཐོག་ཆ་ཆུང་ཕྱེད་ཀ་ཡོད། དེའི་བར་སྟོང་སྟོང་པ་ཆ་ཆུང་གཉིས་པོ་དེ་ཡོད་ན་དཀྱིལ་དེ་ནི་ཆོས་ཀྱི་འཁོར་ལོ་སྟོང་སྟོང་ཤིང་སྟོང་ལ་ཆ་ཆུང་གཉིས་ཡོད་ངེས་ཅན་དེ་འདྲ་ཅིག་ཡོད། གཉིས་མེད་དེ་དེ་ནི། ང་ཚོ་མི་དེ་དག་དེ་ལ་འཁོར་ལོ་དེ་ཆེ་ཆུང་ཏོག་མི་འདྲ་ཞིང་། འཁོར་ལོ་ཡུ་བ་དེ་བཅས་སྤངས་ལ་ཆེ་ཆུང་གཉིས་བྱས་པ་གཅིག་ཡང་དེ་ཡང་ཡུ་བ་གཅིག་གི་འོག་ཏུ་དེ་ནི་འཁོར་ལོ་རང་ཆེ་ཆུང་གཉིས་བྱས་པ་གཅིག་དེ་རི་དྭགས་ཆེ་ཆུང་གཅིག་བྱས་པ། དེ་དག་ལ་འཇུག་མའི་ཚུལ་ལ་སྐྱབས་སུ་དེ་ནང་ལོགས་སུ་ཡང་ཚད་མ་འདོད་ཡོན་གཉིས་ཡིན་ས་ཀྱི་རི་དྭགས་འཇུག་མའི་ཚུལ་འདོད་ཡོན་གཉིས་བྱས་པ། ད་དེའི་ཐང་ལ་དེ་སྤྲེའུ་སྤྲེའུ་སོང་བ་དང་ལྟ་བུ་ཞིག་རྣམ་པ་ཚོ། ཝར་ཎ་དྷ་དང་དམིགས་པ་དང་གཟུགས་དང་མདའ་ཡི་བ་དན་དམིགས་པ་དང་ཝར་ཎ་དྷ་དང་དེའི་ཤ་མ་གི་གཟུགས་དུ་སྤང་ལ་མ་བུམ་པ་ལ་ཐིམ་པས་རྒྱལ་མཚན་དང་བ་དན་20་20་རྣམས་20་ཡིས་བྱ་བ་དང་། དེ་གཞལ་ཡས་ཁང་གི་ཕྱོགས་བཞི་ནས་དེ་ནས་རྒྱལ་མཚན་དང་བ་དན་བུམ་པ་གསུམ་པོ་དང་དང་པོ་ལ་ཐིམ་པས་དེ་རྒྱལ་མཚན་དང་བ་དན་བརྒྱད་ཀྱིས་ཕྱོགས་བཞི་ལ་མཛེས་པར་མཛེས་པར་མཛད་པ་དང་། ཟུར་བཞི་ལ། སྤྲེའུ་སོགས་གདུགས་ནི། སྤང་ཤིང་སྤང་དང་སྤྲེའུ་བརྩེགས་པ་སྤང་ཚ་ཚ་གདུགས་ཡིན་ཅིང་དང་། འདི་གདུགས་ཤིང་མཛེས་པ་འདྲ། འོ་དེ་འདྲ་ད་དེ་ནས་གཞལ་ཡས་ཁང་གི་རྩ་བའི་འོག་ཏུ་ཡང་རྡོ་རྗེ་བླ་བྲེ་ཡོད་དེ། རྡོ་རྗེ་བླ་བྲེ་ལ་རིན་པོ་ཆེ་བར་དུ་དེ་དུས་དེ་དེ་ལས་བྲིས་རེད། མི་འདྲ། དེ་ནས་ད་གཞལ་ཡས་ཁང་གི་གཞལ་ཡས་ཁང་ཕྱི་ལོགས་དེ་ནས་རྟ་བབས་ཀྱི་རྩ་བའི་གཡས་གཡོན་དུ་བུམ་པ་བཟང་པོ་པ་དེ་ནས་སྤང་ཤིང་ལ་པ་དེ་ཡང་གོ་ཆ་གཅིག་ཡོང་དེ་ནས་བུམ་པ་བཟང་པོའི་སྟེང་ལ་པ་དེ་ནས་རྒྱལ་སྲིད་སྣ་བདུན་ཡོད་དེ། དེ་སྟེང་གི་ནམ་མཁའ་ལ་ནི། ཕྱོགས་ཀུན་ཏུ་གཉིས་ཟིན་པ་གྲུ་པ་ཚ་བ་ཅན་གྲུ་ཚ་ནི། རིགས་ལྔ་ཆ་ལུགས་ཅན་གྱི་དང་སྐྱེ་འགྲོ་ཡོངས་རིགས་ལྔ་ཆ་ལུགས་ཅན། ནི་ཕྱོགས་བཞི་ནི། རྣམ་སྣང་ལ་སོགས་པ་རིགས་བཞི་ཐམས་ཅད་ལ། རྣམ་པ་ཅན་གྱི། གྲུ་ཆེན་དང་ནི་ལྷ་མེ་ཏོག་ཕྲེང་བ་སོགས་ནི་ཀུན་ནས་མཛེས་པ་དང་། གཞལ་ཡས་ཁང་ནང་དུ་དེ་ནས་ད་ཁྲོ་འབུམ་མི་འདྲ་གཉིས་ཡོད་ན་དེ་ཉམས་ནས་ཞུ་ན། གཞལ་ཡས་ཁང་གི་རྩ་རྒྱུད་དུ་གསུངས་ཏེ་ཐ་ན་ནི་རྩ་རྒྱུད་གཉིས་ནང་དུ་བྱས་པའི་མཚམས་ནས། ཟླུམ་པོ་བསྐོར་ནས་དེ་ནང་ཟླུམ་པོ་བྱས་ནས་ཡང་ཟླུམ་པོ་གཅིག་བསྐོར་དེ་མུ་ཁྱུད་དེ་ནང་ལོགས་ལ་དེ་ནས་སྒོ་ལྕགས་གཅིག་སྒོ་ལྕགས་གཉིས་བྱས་ནས་ཡང་ཟླུམ་པོ་གཅིག་བསྐོར་ནས་ལྟེ་བ། ལྟེ་བའི་དེ་ཚོ་ན་དེ་ཚོ་གཅིག་ཟླུམ་པོ་བསྐོར་ནས་ཡང་ལྟེ་བ་དེ་ཚོ་དེ་ནང་ལ་ད། དེ་ནས་སྒོ་ལྕགས་གཉིས་ཡིན་ནས་པདྨའི་ལྟེ་བ་ཟླུམ་པོ་དེ། པདྨ་ལྟེ་བ་ཟླུམ་པོ་ཡོད་པ་དེ་ནི་ལྟ་བུ་ཅན་དེ་ནི་རྩ་རྒྱུད་གསུངས་ཏེ་ཐ་ན་ནས་ནང་དུ་རྩ་རྒྱུད་གཉིས་སུ་ཡང་ཚང་དགོས། པདྨའི་འདབ་མ་མུ་ཁྱུད་ཡོད་ས་ཁ་ཐུག་ནས་གཡས་གཡོན་ལ་གོ་ཚད། དེ་ནི་ཇོ་རུ་རྩ་རྒྱུད་བཞི་དང་བཞི་ལྷག་པའི་ལྔ་རེ་ཙམ་སོང་བའི་མཚམས་དེ་ནས། དེ་ནས་ཤར་དུ་འཁོར་ལོས་སྒྱུར་བའི་ཀ་བ་གཉིས། ལྷོ་རིན་པོ་ཆེ་བའི་ཀ་བ་གཉིས། ནུབ་ཏུ་པདྨས་མཚན་པའི་ཀ་བ། བྱང་དུ་རལ་གྲིས་མཚན་པའི་ཀ་བ་གཉིས། ཀ་བ་ཕྱོགས་མདོག་འདི་བཞི་ཀ་བ་བརྒྱད་ཀྱིས་བཏེགས་པས་ཀ་བ་བརྒྱད་ཀྱིས་བཏེགས་པས་ཞིང་དུ་ཀ་བ་བརྒྱད། དེའི་ནང་རྡོ་རྗེ་གདུང་བཞི་མིག་མངས་རིས་སུ་བསམ། རྡོ་རྗེ་གདུང་བཞི་དང་གནོད་པ་ཅན་མིག་མངས་རིས་སུ་བསམ། གདུང་བཞི་གནས་ཏེ། གདུང་སྤང་ཞིང་ཆོས་འབྱུང་རེ་ཡོད་པ་དེ་གནས་ཏེ། གསེར་གྱི་སྐེ་རགས་གོང་མ་གཉིས་ལ་མར་ལྷ་ཆོས་དེ་ནི་དེ་ལས་བརྒལ་ནས། ད་གདུང་གི་ཚོས་དང་གསེར་གྱི་སྐེ་རགས་ཚོས་གཉིས་པོ་མཉམ་དུ་འདུག་དེ་ནས་རྡོ་རྗེ་གདུང་དེའི་སྟེང་དུ་ཟུར་ནས་གཟུགས་ཅན་ཁྲོ་བོ་དང་གཟུགས་ཅན་ཁྲོ་བོ་ཞེས་གཟུགས་ཅན་ཁྲོ་བོ་ཞེས་པ་དེ། དཔེར་ན་ཤར་ལྷོའི་མཚམས་ཀྱི་གཟུགས་ཅན་དེ། འདི་ནི། ཤར་དཀར། ཕྱེད་ཀ་དེ་དཀར་པོ་བྱས་ཕྱེད་ཀ་སེར་པོ་ཡིན་པ་དང་། ལྷོ་ནུབ་མཚམས་གཟུགས་ཅན་དེ་ཕྱེད་ཀ་སེར་པོ་དང་ཕྱེད་ཀ་དམར་པོ་ཡིན་པའི་གཟུགས་ཅན་ཁྲོ་བོ། གཞན་ཁྲོ་བོ་དེ་པ། དེ་ནི་སྤང་ལ་ཆོས་འབྱུང་གཅིག་བྱང་ལ་ཆོས་འབྱུང་གཅིག་ཡིན་པ་དེ་ནི་གཟུགས་ཅན་ཁྲོ་བོ་དང་། གཟུགས་ཅན་ཁྲོ་བོ་དེ་སྐྱབས་གནས་ནང་མ་དེ། དེ་ནས་དཀྱིལ་འཁོར་གྱི་ནང་ལོགས་ཀྱི་ཁ་གདངས་ཀྱི་བར་གང་སོགས་རྒྱང་མཐོང་གི་གཟུགས་ཀྱི་མི་སོགས་མཚོན་པ་དེ་ལ་ནོར་བུ་འོད་འབར་བ་རེ་ཞིང་གཞལ་ཡས་ཁང་ནང་དུ་གསལ་བརྟན་པར་ཡོད་ཅིང་། ད་དེ་བཞིན་དུ་ནི་ཚིག་ཉུང་དུ་གྱུར་པ་ལ་ཕྱོགས་མདོག་གི་ལྕམ་ཉི་ཟེར་གྱི་ཚེ་བརྟན་ཆེ་རེ་ཡིན་ངེས་ཀྱི་ལྕམ་ཉི་ཟེར་གྱི་ཁར་ཐམས་ཅད་ཀྱི་ཕྱོགས་མདོག་ཡིན་པ། ང་དེ་ད་དེ་ན་གཟུགས་ཅན་ནང་དུ་ཕེབས་པའི་བར་དུ་གཟུགས་ཅན་དེའི་སྟེང་དུ་འདི་གདུང་རིང་ཞེས་བྱ་བ་དེ་ཀ་བ་ཟེར་འདི་སེར་ཀ་ཅན་ཚེ་བརྟན་16་ཟེར་བ་འདི་ཇི་སྐད་དུ་ནི་ཡར་ལྷོ་བྱང་གཉིས་ནས་ལྷོ་བྱང་གཉིས་ལ་དེ་ནི་གཉིས་སུ་བཙུགས་ནས་རྩེ་མོ་དེ་བར་ལྷོ་བྱང་གཉིས་ལ་ནང་དུ་བྲིས་པ་ཞིག་རུ་རུ་ཡོད་པ། དེའི་སྟེང་ནས་ཆོས་འབྱུང་གཉིས་སོང་བ་དེ་ནི་བྲོ་བརྡུང་བཏང་འདུག་དེའི་སྟེང་ནས་དེ་ནི་བྲིས་པའི་སྟེང་གདུང་ལས་ནི་བྱང་ལ་གོ་ཆ་གཅིག་ཡིན། སྤང་ལ་ཆོས་འབྱུང་གཅིག་ཡོད་ལ་ཆོས་འབྱུང་གཉིས་བྱས་པ་དང་ཆོས་འབྱུང་གཅིག་བྱས་པ་གཉིས་ཡིན། བྱང་ལ་གོ་ཆ་གཅིག་ཡིན། དེ་འདྲའི་དོན་དེ་དེ་ག་ནས་བྱས། རྒྱལ་པོའི་དོན་གདུང་མ་དེ་རེད། དེའི་འོག་ཏུ་འབྲུག་སྟོང་ཡི་ཟེར་མ་དང་དེ་བཞིན་དུ་གདུང་མ་དེ་དེའི་ཕྱི་ལོགས་ལ་དོན་གདུང་ཁ་རང་དུ་གནས་པ། དེ་ནི་ཀ་ཤི་དེའུ་ནས་བྱས་པ་སྤང་ལ་ཆོས་འབྱུང་50་ལས་ཡོད། དེ་ནི་ད་ལྟ་ཇི་ལྟར་བསམ་པའི་ཀ་ཤི་དེའུ་དེ་བྱས་པ་སྣང་ཡང་ཁ་བཏགས་པ་བཙུགས། དེའི་སྟེང་དུ་གདུང་རིང་དང་ཡོད་ནི་རྒྱལ་པོའི་ཞིང་། གཅིག་མ་ཕྱི་མའི་དོན་གྱི་ནང་ནས་ཡོད་དེ་གདུང་མ་ལ་བརྟེན་ཏེ་འགྲོ་དགོས་དུས་དེ་ལྟར་ན་ཆུ་སྲིན་གྱི་སྐྱོན་གྱི་ཁྱུང་གི་ཁ་ནས་བ་དག་ཏུ་བྱང་དང་། དེའི་ཚེ་དང་རླུང་དུ་བྱ་སྟེ་འབྲུག་སྟོང་དང་སོ་ཐོག་ཡིན་ན་སྟོང་པ་བཞག་སྟེ། ཡང་མཉམ་པ་རླུང་དུ་ཡོད་དོ། དེའི་ཚེ་ན་རྒྱུད་ཀྱི་ཁང་ཆུང་སྤང་ཤིང་གཉིས་ལ་ཆོས་འབྱུང་གཉིས་རེ་ཡིན་རྒྱུད་ཀྱི་ཁང་ཆུང་དང་། དེའི་སྟེང་དུ་དེ་ནི་ནོར་བུ་རིན་པོ་ཆེ་པདྨ་དམར་པོ་དེ་འདྲ་ཅིག་ས་དགུ་པ་ཅིག་པདྨའི་གདན་རེ་བྱས། དེའི་སྟེང་ནོར་བུ་དམར་པོ་ས་དགུ་པ་ཅིག་དེའི་སྟེང་རྡོ་རྗེ་སྔོན་པོ་སེང་གེ་ལ་བཏགས་ཏེ། འོ་དེ་འདྲ་ཡོད་པས་ད་གཞལ་ཡས་ཁང་ཐོག་ལ་དེ་འདྲ་ཡིན། དེ་རྒྱལ་པོའི་གདན་མདོག་སྔོན་པོ་རེད། གཞལ་ཡས་ཁང་ནང་གི་སྟེང་འོག་སྟེང་དང་འོག་གི་ས་གཞི་དེ་དག་ཐམས་ཅད་ལ་དེ་ཤར་དང་ལྷོ་དང་ནུབ་ན་བྱང་ཡོད། ད་དུས་རྒྱུན་ང་ཚོས་གཞལ་ཡས་ཁང་དེ་ཚོ་གཞལ་ཡས་ཁང་ལ་ཤར་དང་ལྷོ་དང་ནུབ་ན་བྱང་བྱང་གི་དེ་གཙོ་བོ་དེ་རེ་མིག་དེ་མ་སླེབས་བར་དུ་ནི་ཕྱོགས་མདོག་ཏུ་བཟོས་བྱས། ནི་དཀྱིལ་དབུས་སྔོ་བ་ཟེར་དེ་ཧ་ལམ་བརླག་འགྲོ་རྗེས་དེ་དེ་ག་ནི་ཤར་དང་ལྷོ་དང་ནུབ་ན་བྱང་གཙོ་བོ་རེད། དེ་ཚོ་འདི་ལ་དེ་འདྲ་མ་རེད། དེ་ནི་པདྨའི་ལྡུམ་བུ་ཡོད་སའི་མཚམས་ཀྱི་བར་དུ། པདྨའི་ཕྱི་ལོགས་མུ་ཁྱུད་མཚམས་བར་དུ་ཕྱོགས་མདོག་བྱས། དེའི་ནང་ལོགས་དེ་ཚོ་འདིར་གསལ་བ་དང་པོ་དང་། དཔེ་ཆ་ཡིན་ན་གསང་བ་འདུས་པ་ཡིན་ན། དེ་ནི་རིམ་པ། རིམ་པ་གཉིས་པའི་ཕན་ཆད་དེ་གང་དུ་རིམ་པ་གཉིས་པ་ཕན་ཆད་དེ་འདི་ཚོ་ཡིན་ད། དེའི་ཚོར་བྱེད་ད་ཀྱང་དོན་འདི་ཟག་ཏུ་མ་ཡིན་པས་དཔེ་ཆ་ཆ་ཡིན་དེའི་ཚོར་བྱེད་དོ། འོ་དེ་ནས་དེ་ལྟར་དེ་ནས་དེ་ནས་གཞལ་ཡས་ཁང་བདེ་གཤེགས་སྐུ་བཞི་རྟག་པ་བདེ་མཆོག་སེམས་ཉིད་ཡོངས་སུ་རྫོགས་པའི་གཞལ་ཡས་ཁང་ཞེས། གཞལ་ཡས་ཁང་ཕྱི་རོལ་དུ་དེ་ནས། འོ་དེ་ནས་སྣ་ཚོགས་སྣ་ཚོགས་པདྨ་འདབ་མ་60་རེ་གཅིག་པ་དེ་བྲིས་ཏེ། ད་དེ་ནས་མ་དེ་ནས་ཕྱི་རོལ་དུ་སྲུང་འཁོར་དུར་ཁྲོད་དུ་སྲུང་འཁོར་གྱི་ཕྱི་རོལ་སྲུང་འཁོར་མི་ཁྲི་བརྒྱད་ཕྱི་རོལ་དུ་དེ། ཤར་དུ་གཏུམ་དྲག་བྱང་དུ་མཚུངས་ལྡན་བྲིས་པ་ནུབ་ཏུ་རྡོ་རྗེ་འབར་བ། ད་དུར་ཁྲོད་ཀྱི་མིང་བཏགས་བྱས་ནས་ཤར་དུ་གཏུམ་དྲག་བྱང་དུ་ནི་མཚུངས་ལྡན་བྲིས་པ་དང་། དེ་ནས་ནུབ་ཏུ་རྡོ་རྗེ་འབར་བ་དང་། དེ་ནས་ལྷོར་ཀུན་ལེགས་ཀྱི་དབང་དྲག་ལྷོར་ཀུན་ལེགས་ཀྱི་དབང་དྲག་ཏུ་དྲག་ཏུ་བཀོད་པ། མེ་བཙའ་ཤིག་ཏུ་དེ་འདྲ་དུ་མུན་པ་དང་རླུང་དུ་ཀི་ལི་ཀི་ལི་སྒྲ་སྒྲོག་པ་བྱས་ནས། ང་ད། ད་འདི་རེད། འདི་ཕྱིན་དུར་ཁྲོད་བརྒྱད། དུར་ཁྲོད་བརྒྱད་ནི་ཡང་ད་ཤིང་བརྒྱད། དེ་ནི་དེ། དེ་དག་དང་སྒྲོག་པ་ལ་སོགས་པའི་ཤིང་བརྒྱད། དེ་ནི་མེ་བརྒྱད་ལ་སོགས་པ་ཀླུ་བརྒྱད། ད་དེ་ཚོའི་མིང་བཏགས་ནི་གི་ཐུབ་པ་མི་འདུག་རྐྱེན་དེ་ནི་སྐྱེ་ནི་མི་འདུག་ཡང་ན་མི་ཚོ་ལུས་ཡིན་པས། ངོ་ཐོག་ན་ཐམས་ཅད་ལ་མིང་བཏགས་ཡོད་རེད། དེ་འདྲ་དུར་ཁྲོད་བརྒྱད་ཤིང་བརྒྱད་རི་བརྒྱད་མཆོད་རྟེན་བརྒྱད། མཆོད་རྟེན་བརྒྱད་ཤེལ་གྱི་མེ་བརྒྱད་མཆོད་རྟེན་བརྒྱད་དེ་བརྒྱད། དུར་ཁྲོད་མཚན་ཉིད་དུ། དེ་ས་གཞི་རྒྱ་ཆེན་པོ་དེ་ནས་དུར་ཁྲོད་ཀྱི་མཚན་ཉིད་དུ་མ་ཚང་ན། རྒྱལ་མཚན་བརྒྱད་ཟེར་བའི་འདིའི་མཚན་ཉིད་དུ་མ་ཚང་ན། རྒྱལ་མཚན་བརྒྱད་འདི་རུ་རི་བརྒྱད་མཆོད་རྟེན་བརྒྱད་རི་བརྒྱད་མཆོད་རྟེན་བརྒྱད། ཤིང་བརྒྱད། ཕྱོགས་སྐྱོང་བརྒྱད། ཞིང་སྐྱོང་བརྒྱད། ཀླུ་བརྒྱད། རི་བརྒྱད་མཆོད་རྟེན་བརྒྱད། ཤིང་བརྒྱད་མེ་བརྒྱད་རི་བརྒྱད། རྒྱལ་མཚན་བརྒྱད་དེ་རེད། དེ་རྒྱལ་མཚན་རེ་མ་ཚང་ན་དུར་ཁྲོད་ཀྱི་ཆེན་པོ་ཆེན་པོ་མ་ཚང་གི་རྒྱལ་མཚན་རེ་ཚང་གི། ད་དེ་དུར་ཁྲོད་ཅེས་པ་དེ་དུར་ཁྲོད་ཅེས་པ་ཤ་མ་ཤ་མ་བྱ་བ། ཤ་མ་ཤ་མ་བྱ་བ་དེ་རོ་ཡི་བྱ་བ་བྱེད་པ་འདུག་རོ་ཡི་སྤྱོད་ལམ་ལ་བྱེད་པ་དང་། རོ་རྒྱལ་བའི་ཉེ་བར་བྱ་བ་བྱ་བ། འགག་སྟེ་ཤིང་ལ་བརྟེན་པ་ལམ་ལ་བྱ་བ་བྱ་བ། དེ་ནས་གསེར་ཞུན་ལ་བརྟེན་པ། དེ་ནས་འདུག་པའི་བྱ་བ་བྱ་བ། དེ་ནས་མི་དེ་དེ་ནི། མགོ་ནས་རོ་མགོ་ནས་རོ་འགྲོ་བར་བྱ་བ་བྱ་བ་སོགས་དེ་ནས་རོ་ཡི་སྤྱོད་ལམ་ལ་ཞིག་བྱེད་པའི་གནས་པ་ཡིན་པ། ད་འགག་སྟེ་ཤིང་ལ་བརྟེན་པ་ལམ་ལ་བྱ་བ་བྱ་བ་ཁོ་ལམ་དེ་ལ་སྦྱོར་བ་ཁོ་འགག་སྐྱེ་འགག་དང་བཏགས་བྱ་བ་བྱ། དེ་ནས་རྒྱལ་བའི་ཉེ་བར་བྱ་བ་བྱ། གསེར་ཞུན་ལ་བརྟེན་པ་འདུག་པའི་བྱ་བ་བྱ། མགོ་མེད་པའི་རོ་མགོ་མེད་པའི་འགྲོ་བར་བྱ་བ་བྱ། དེ་ཁོ་རོ་ཡི་སྤྱོད་ལམ་ལ་ཞིག་བྱེད་པའི་གནས་པ་ཡིན་པ་རེད། ད་དེ་ནི་དུར་ཁྲོད་ལ་བས་མི་སྦྱིན་པའི་ཤ་རུས་ནི་འབྱུང་པོ་ལ་སོགས་པ་རྣམས་སུ་མཉམ་གྱི་བས། དེ་ནི་ཡོད་ནི། དེ་ནི། འདི་ནི་རུས་པ་དེ་ནི་འདི་ནི་མགོ་དང་རུས་པ་མགོ་དང་འདི་ནི་རུས་པ་དེ་ནི་རུས་པ་ཐོར་བ་དུ་མ་གཏོགས་སྐྱེ་རིམ་བཅད་དུ་ལྡན་པའི་དུར་ཁྲོད་དུ་ཟེར། ད་དེ་འདྲའི་དུར་ཁྲོད་ཟིན་བཏང་འདུག་དེ་འདྲ་ཡོད། དེ་ཚོ་ང་ཚོ་དུར་ཁྲོད་ལ་དུར་ཁྲོད་ཟེར་བ་དང་གུར་གྱིན་དུ་རེ་ཟ་རེ་བ། གུར་གྱིན་རེ་ཟེར་ཡོང་དུས་དེ་དགོངས་དོན་ལ་དེ་ཡོད་མ་རེད། དུར་ཁྲོད་ཟེར་བྲིས་པ་དེ་དུར་ཁྲོད་ཅེས་པ་དེ་ཕར་ཚུར་སྡེ་ཚན་མ་འདྲེས་པའི་དོན་དག་ལ་དེ་བྲིས་པ་རེད་མ་གཏོགས་དེ་དགོངས་པའི་དོན་དུར་ཁྲོད་ཅེས་པ་ས་ཆ་པ་འདྲེས་མ་རེད། དེ་བར་གུར་གྱིན་སོགས་བཅད་དེ། དུར་ལ་སོགས་གུར་གྱིན་སོགས་བཅད་དེ་ཡོད་མ་རེད། གང་གི་དོན་རེད་དེ། ད་དེ་ནི་དེ་འདྲ་བའི་དོན་བསྟན་གཞལ་ཡས་ཁང་དེ་མཛད་པ་དེ། ད་དེ་ནི་སྟོན་པ་ལྷ་ཡི་དཀྱིལ་འཁོར་དེ་དེ་འདྲ་བའི་དོན་གཡས་ཀྱི་པདྨའི་ལྟེ་བ་དེ་ལ་རང་ཉིད་དུ་ན་རེ་ས་ཡི་ཧེ་རུ་ཀ་སྐུ་མདོག་དེ་ལ་ཞལ་བཞི་པ་ཟེར་གྱི་ད་ནི་མངོན་རྟོགས་ན་ཡོད་མ་ཤེས་པ་དེ་བཞུགས་ཀྱི་བཞུགས་པ་ཡིན་འདུག་དེ། སྐུ་མདོག་དེ་ལ་ཞལ་བཞི་པ་ལྟ་ཅི་མིན་ཏེ་ད་དེ་མངོན་རྟོགས་བཞུགས་པ་ཡིན་འདུག་ཐམས་ཅད་མཁྱེན་པ་དེ། ལྟེ་བ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་ད་ལྟ་ཉི་མ་མི་ཤེས་ན་ལྟེ་བ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་ད་ལྟ་དཔའ་བོའི་དར་ལྕོག་ལྟེ་བ་སྐྱོང་བ་དེ་དར་དམར་པོ་ཅིག་སྨིན་མཚམས་ལ་ཕྱིན་ན་དར་བྱས་ནས་དར་དམར་པོ་ཅིག་ཕར་རྒྱབ་ལོགས་བསྡམས་བཞག་ཅིང་། ལྟ་སྐྱོང་ནི་ཚུལ་བྱས། དེའི་འདི་ལ་རྡོ་རྗེ་རྩེ་ལྔ་པ། རྡོ་རྗེ་ལེབ་ལེབ་ཅན་འདུག་ཅིང་རྡོ་རྗེ་རྩེ་ལྔ་པ་ཡང་ཁྱེར་ཡར་ཡར་བླངས་བཞག་བཞག་བཞག་ཅིང་། ལྟེ་བ་རྡོ་རྗེ་རྩེ་ལྔ་པའི་ཕྲེང་བ་འདུག་ཅིང་། དེ་ནས་ཐོད་སྐམ་དེ་བཞིའི་ཐོག་ན་ཡོད། དེ་ཡི་སྟེང་ན་ཡིད་བཞིན་ནོར་བུ་དང་རྟག་ཐབས་ཁྱད་པར་ཚུལ་ཁྲིམས་འོག་ཏུ། ཞབས་གཡས་པ་དང་། ཞབས་གཡས་པའི་རྩེ་ནས་སྙིམ་པ་བཅས་པ་ལ་ལྷ་ཁོ་རང་གི་རང་མདོག་ཞལ་ཟས་རེ་ལྔ་ཡོད། དེ་ནས་ཡིད་བཞིན་ནོར་བུ་ལག་པ་བཞི་པ་དང་པོ་ཚང་མ་ཡི་དྭགས་དང་ཧོར་གྱི་བཙུན་མོ་དེ་ནི་མགོ་བོ་རྒྱབ་ཏུ་བཀྲམ་ནས་དཔྲལ་བ་དང་སྙིང་གར་ཐེབས་སུ་བཅུག་ནས། དེ་རིང་། འོ་དེ་ནས་གཡོན་བསྐུམ་པ་དེ་ཞབས་གཡོན་བསྐུམ་པ་དེ་བས་མང་བ་གན་རྐྱལ་དུ་བསྐྱལ། དེ་ནས་ཕྱག་མཚན་དག་ནང་དུ་ལག་པ་བཞི་པ་དང་པོ་ཚང་མ་བཅུག་ཚང་མ་བྱེ་བ་དང་ཕ་ནང་འཛིན་པ་དེ་ཡིན་ནོ་ཀྱང་འདོད་ཆགས་ཀྱི་ནོ་འདོད་ཆགས་སྐྱེ་བའི་གནས་ཉི་མ་མནན་པ། རང་ནི་པའི་ཞབས་གཡས་གཉིས་ཀྱི་ཞབས་གཡས་པས་ཡིད་བཞིན་ནོར་བུ་མནན་པ་དེ་ནི་ཞེ་སྡང་དང་བཅས་ཡིད་བྱེད་ཀྱི་ཉོན་མོངས་པ་ཞེ་སྡང་དང་གཏི་མུག་འཇོམས་པར་བྱེད་པ། དེ་ནི་གཡོན་པས་ཡིད་བཞིན་ནོར་བུ་ཉི་མ་མནན་པ་དེ་དེ་ནི་སྒྲུབ་པ་པོའི་རྒྱུད་ཀྱི་ཚོགས་སོགས་ཉོན་མོངས་འདོད་ཆགས་འཇོམས་པར་བྱེད་པ་དང་། དེའི་ཚེ་རྟག་པ་འཁོར་བའི་ཡོད་པ་སེལ་བ་དང་སྲིད་པ་མྱང་འདས་ཀྱི་མེད་པ་སེལ་བ་དག་ལ་ཞབས། གཡོན་པ་བསྐུམ་པ་སྟེ། གཡོན་པ་བསྐུམ་པ་སྟེ་དེ་ནི། མཆེ་བ་ཞལ་བཞི་དག་བསྟན་ནས་ཞི་བ་ལ་ཞི་དང་ཞི་ལ་མི་གནས་པ་གསུངས་པ་སྟེ། གཡས་པ་བརྐྱང་བ་སྟེ་སྙིང་རྗེ་ཞི་ལ་མི་གནས་པ་འཁོར་བ་རྣམས་སེམས་ཅན་དོན་མཛད་པ་འདི་གསུངས་པ་སྟེ། གཡས་པ་དེ་ནི། ད་དེ་རེད། འདི་རེད། དེ་ཡང་དེ་ནི། སྙིང་རྗེ་ཞི་ལ་མི་གནས་པ་ཟེར་དེ་བ་ལས་སེམས་དཔའི་ཞི་གནས་འདི་ཡིན་མི་འདུག་དེ་ལ་སྤྱིར་ལུགས་ཕྱིར་ཡང་མཚུངས་པར་འདོད་ཅེས་ཡོད། ཡེ་ཤེས་ནག་པོ་དང་དུས་མཚན་གཉིས་པོ་དེ་མགོ་ནང་དུ་བསྟན་ཏེ་མནན་པ་བྱས་ཡོད། ད་དེ་ཡོངས་གྲགས་མ་རེད། དེ་དུས་རྒྱུན་ཡོངས་གྲགས་ཁོ་རང་ཡོད་རེད་མ་གཏོགས་ཁོ་དེ་བྱས་པའི་སྒང་ལ་ཡང་། དེ་ཚུན་དེ་བྱས་པའི་སྒང་ལ་བདེ་སྟོང་གཉིས་སུ་ཡོང་འདུག་དེ་ནི་འདི་འདྲ་བྱས་འདུག་དེ་ནས་སྙིང་རྗེ་སྐད་དོད་ཀ་རུ་ཎ་ཞེས་པ་དེ་ནི་དུས་རྒྱུན་ལ་བདེན་ཁོག་འདུག་བ་ལ། བདེ་མཆོག་དང་སྤྱན་རས་གཟིགས་གཉིས་ཀྱི་ངོ་བོ་གཅིག་པ་གསུངས་ཡོད། བདེ་མཆོག་དེ་དང་སྤྱན་རས་གཟིགས་ཐུགས་ཡོད། དེ་བས་ན་སྤྱན་རས་གཟིགས་ལ་དེ་ཡང་སྙིང་རྗེ་དང་གསུངས་རོགས། ཡང་སྙིང་རྗེ་ཆེན་པོའི་སྐད་དོད་ལ་ཀ་རུ་ཎ་སྦྱར་བ། ཀ་ཞེས་པ་དེ་བདེ་བ་དང་རུ་ཎ་ཞེས་པ་འགོག་པ་སྦྱར། བདེ་བ་འགོག་པ་སྦྱར། སྙིང་རྗེ་ཆེན་པོའི་སྐད་དོད་ཀ་རུ་ཎ་ཞེས་པ་བདེན་ཁོག་འཇུག་པ་སྦྱར་བ། འདི་ང་ཚོས་ནམ་ཐུན་མོང་བ་དབུ་མ་སོགས་འདི་ནས་བཤད་ཀ་སྙིང་རྗེ་སྐད་དོད་ཀ་རུ་ཎ་ཞེས་པ་བདེན་ཁོག་འཇུག་པ་སྦྱར། ཞི་བདེ་ལ་ཆགས་པའི་ཞི་བའི་བདེ་བ་འགོག་ནས་བཤད་པ་རེད། དེ་སྔགས་ནི་བདེ་བ་གང་དུ་བདེ་བ་དེ་འགྱུར་བར་འཛག་བདེ་དེ་བཀག་ནས་མི་འགྱུར་བའི་བདེ་བ། དེ་ནི་ཁམས་ཕྱི་རོལ་དུ་ཁམས་ཕྱི་རོལ་དུ་འཛག་པའི་འགྱུར་བའི་བདེ་བ་དེར་འགྱུར་བའི་བདེ་བ་ཞེས་པ། བྱང་སེམས་ཕྱི་རོལ་དུ་འཛག་པ་མེད་པར་བཅིངས་ནས་ཡས་བབས་དང་མས་བརྟན་གྱི་དགའ་བཞི་བཅས་འཛག་ནས་བྱང་སེམས་ཕྱི་རོལ་དུ་འཛག་མེད་དུ་བཅིངས་ནས་ལྷན་སྐྱེས་བདེ་བ་ནུས་པ་དེ་ལ་བྱང་སེམས་འཛག་མེད་དུ་བཅིངས་པ་དང་བྱང་སེམས་ཕུར་མ་དུ་བཅིངས་པ་དང་འཛག་མེད་དུ་བཅིངས་པ་རེད་པ། དེ་དང་འགྱུར་བར་འཛག་བདེ་བཀག་ནས་མི་འགྱུར་བའི་བདེ་བ། མི་འགྱུར་བའི་བདེ་བ། བདེ་བ་ཅན་ཡེ་ཤེས་ཀྱིས། བདེ་བ་ཅན་ཡེ་ཤེས་དེ་སྟོང་ཉིད་དུ་བྱས་པའི་བདེ་སྟོང་ཡེ་ཤེས་དེ་ལ་སྙིང་རྗེ་བྱ། བདེ་བ་འགོག་པ་ཟེར་ཏེ་འགྱུར་བར་འཛག་བདེ་བཀག་ནས་མི་འགྱུར་བའི་བདེ་བ། དེ་ལ་མི་འགྱུར་བའི་བདེ་བ་དང་བྱང་སེམས་འཛག་མེད་དུ་བཅིངས་ནས་མི་འགྱུར་བའི་བདེ་བ་དེ་ལ། དེ་དེ་ནི་འགྱུར་བའི་བདེ་བ་དེ་འགོག་པ་ཡིན་ན་བདེ་འགོག་ཟེར། སྙིང་རྗེ་དེ་ཀ་རུ་ཎ་ཞེས་བདེ་འགོག་ཀྱང་འདུག་དེ་སྔགས་འདོན་ཚུལ་ཡིན་པ། དེ་བྱས་པ་གང་ལ། དེ་ནི་ཀ་རུ་ཎ་ཞེས་པའི་མཚན་དོན་དེ་བདེ་མཆོག་ལས་འབྱུང་འདུག་འོ་དེ་འདྲའི་འབྱུང་འདུག་དེ་ནི་སྤྱན་རས་གཟིགས་ལ་སྙིང་རྗེ་དེ་སྙིང་རྗེ་སྙིང་རྗེ་ལ་ཟེར་ཏེ། ས་ཕྱིར། ཐུན་མོང་ཡིན་པ་བླ་མེད་ལུགས་སུ་འདྲ་ནི་དུ་དེ། དུ་དེ་ནི་འདི་འདྲ་འདི་ཡོད་དེ་རེད། དེ་བྱས་པ་གང་ཐམས་ཅད་ཐམས་ཅད་ལྷ་དང་ལྡན་ནས་འཁོར་ལོ་སྡོམ་པའི་དོན་དུ་གསང་བ་འདུས་པའི་མཚན་དོན་དེ་དེ་བཞིན་ལུས་སྐུ་རྫོགས་གསུམ་གསུམ་གྱི་གསང་བ་འདུས་པ། འདུས་པ་བདེ་མཆོག་དང་པ་འདི། བདེ་མཆོག་གཞི་གཅིག་ཏུ་ངོས་འདུས་པ་བདེ་མཆོག་སྡོམ་པ་དེ་ཟེར། འདུས་པ་བདེ་མཆོག་སྡོམ་པ་དེ། ད་དེ་སྐུ་སངས་རྒྱས་ཀྱི་སྐུ་གསུམ་གྱི་གསང་བ་གསུམ་འདུས་པའི་སྡོམ་པ་དེ་ལ་འཁོར་ལོ་སྡོམ་པ་ཞེས་གསུངས་པ་ན་གསང་བ་འདུས་པ་དང་དེ་བཞིན་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་པ་དེ་རེད་འདུག་འདི་བྱས་པ་ན། དཔེར་ན་འཁོར་ལོ་བདེ་མཆོག་ལམ་དུ་ན་འཁོར་ལོ་རྩ་འཁོར་ལོ་སྡོམ་པའི་ངོ་བོ་སངས་རྒྱས་པས་ཟེར་ན་དཔལ་གསང་བ་འདུས་པའི་ངོ་བོ་སངས་རྒྱས་ཡིན་པ་དེ། ནཱ་ག་མ་ཡི་ཞུ་དུ་ཕྱག་དྲུག་པོ་ཞུ་དུ་རང་འདྲ་རེད་ཀྱི་མ་རེད་དེ། གང་ལྟར་ཡང་ངེས་དོན་གྱི་གསང་བ་འདུས་པ་ཡིན། ངེས་དོན་གྱི་རྡོ་རྗེ་འཇིགས་བྱེད་རེད། འཇིགས་བྱེད་དེ་ཡིན་ཏེ་ངེས་དོན་འཇིགས་བྱེད་དེ། བདེ་སྟོང་གཉིས་སུ་ཡེ་ཤེས་འོད་གསལ་ལྷན་ཅིག་སྐྱེས་ཡེ་ཤེས་དེ་ལ་ངེས་དོན་གྱི་ཤེས་མི་ཟེར་རོ། ཡང་ན་ག་སོ་རྡོ་རྗེ་འཇིགས་བྱེད་རོ། དེ་དང་། ཕྱི་ནང་གསང་བའི་གཤིན་རྗེ་བཤད་པ་གང་ཡིན་ཏེ་ཕྱི་ཡི་གཤིན་རྗེ་དེ་ལ་ནང་གསང་བའི་གཤིན་རྗེ་ལ། ལོ་ཙཱ། དེ་ནས་ད་དེ་གཏན་ཚིགས་བཤད་ན་དགོངས་དོན་ཡིན་པ་དང་། དེ་ནས། ལོ་ཙཱ། སྤྱི་མགྲིན་གཉིས་ལ་ལྟེ་བ་བདུད་བཞི་འཇོམས་པའི་གཤིན་རྗེ་དེ། ཞེས་གསལ་ཏེ་ཡིན། དེ་ནི་ཡ་མའི་རྟགས་ཀྱི་མཚན་དོན་ཐོག་ནས། ཡ་མ་གཉིས་སུ་འདས་པ་གཉིས་མེད་ཀྱི་དབྱེ་བ་བྱས། དེ་ནི། གཉིས་མེད་ཀྱི་དབྱེ་བ་བྱས། དེ་ཡ་མའི་རྟགས་ལྟར་དུ་སྐད་ཡིག་བླ་མེད་བསྟན་པ་ཤིན་ཏུ་ཤེས་པར་བྱ། དེ་འདྲའི་བཟོས་ཏེ་བྱས་པ་གང་དེ། གཉིས་སྣང་འཁྲུལ་པའི་དྲི་མ་ཅན་པའི་འོད་གསལ་དེ་ལ། གནས་ལུགས་སུ་མཐར་ཐུག་གི་གསང་བའི་གཤིན་རྗེ་བྱས། ད་ནི་གསང་བ་འདུས་པ་དེ་དེ་རེད་བ། དེ་ནི་འདི་ག་ད་ག་ཐོག་ཅིག་ཟ་ཅིག་དང་ཟ་ཅིག་ཏུ་བཤད་པ་དང་འདུག་ག་འདུག་དེ་དག་ཏུ་ཡོང་གི་ཡོད་པ། ད་ག་ནང་བཞིན་བདེ་མཆོག་ཟེར་འདི་དེ་མཐར་ཐུག་པ་གང་འདི་ག་ཐམས་ཅད་ལ་དེ་སྙན་ཐོ་ཡང་རོ་གཅིག་ཏུ་འདྲེན་འགྲོ་ཟེར། དེ་འདི་གོ་ནས་རོ་ནས། ཤེས་ཀྱི་དོན་ཡོད་ནི་ཡོང་། སེམས་ཉིད་ལ་ཞུགས་ན་ད་ཅི་བྱེད་དོ། ད་ཅིག་གི་མཐའ་གཉིས་པོ་བྲལ་དེ་ནི་ད་མཐའ་གཉིས་ལས་བཀག་ནས་སྲིད་ཞིའི་མཐའ་ལ་མི་གནས་པ་གསུངས། འདི་གཏི་མུག་བཅོམ་ལྡན་འདས་རང་ཉིད་ཀྱིས་པའི་གཏི་མུག་བདེན་འཛིན་བག་ཆགས་བཅས་པ་སྤངས་ཟིན་པ་དང་། གདུལ་བྱ་རྣམས་ཡང་པའི་ལམ་ཡོངས་སུ་གནས་པའི་སྒྲུབ་པ་པོ་རྣམས་ཡང་དེ་ནི་གཏི་མུག་བདེན་འཛིན་ལས་སྐྱོབ་པར་བྱེད་པ་སེམས་ཅན་ལ་གཏི་མུག་གཏི་མུག་ཟིན་པ་རྣམ་པ་བཞི་སྤངས་པ་མཐའ་དག་བྱེད་པ་དེ་ཚོ་ཕྱག་གཡས་པ་ལག་པ་གཡོན་པ་དང་། གླང་པོ་གཏི་མུག་ཟིན། ཡོད་ཡོད་པ་གཏི་མུག་རྣམ་པ་བཞི་པོ་སྐྱོབ་པའི་ཕྱིར་དེ་ཀྱང་དེ་ ཟེར་དེ་ན་ན་ལས་ཡག་ས་གླང་པོ་ཆེན་མོ་ཟེར་ཡོང་འདུག་གླང་པོ་ཆེན་མོ་ཟེར། གང་ལྟར་སྙན་བརྒྱུད་ཕྱག་བཞེས་གཅིག་ལ་འདི་བྱས། དཔེར་ན་གླུད་ད་བཟོ་དང་ལ་གླུད་དེ་མིའི་བཟོ་ལྟ་བཟོ་དང་གླུད་འདི་བཟོ་དང་དེ་ག་ལ། དེ་ནི་ཤིང་དེ་འདྲ་རྒྱ་ཤིང་འདྲ་རྒྱ་གུ་རེ་འདི་བཟོ་འདི་ཡོད་མི་ཤེས་མ་གཏོགས་ཕལ་ཆེར་གྱི་ཅིག་དེ་ཚོ་གླུད་འདི་བཏང་ག་ལ་གླུད་འདི་བཟོ་ག་ལ། གླུད་ཀྱི་མགོ་དེ་གླང་པོ་མགོ་བཟོ་ཡ་ཡོད་རེད། མིའི་མགོ་མ་བཟོ་གི་གླང་པོ་མགོ་བཟོ་རེད། དེ་ག་ནི་གཙོ་བོ་བས། ག་ཚོད་ད་བྱིས་པ་དང་བྱིས་པར་བཟོ་བ། ཚེ་ཚེ་ད་ནི་བྱ་ཆུ་ཡི་སྐྱེ་བ་ག་ནི་ནི་གླུད་དེ་གླུད་སུ་དེ་བ་གླང་པོ་མགོ་བཟོ་རོགས་ཟེར་དུ་ཡོང་། དེ་ད་ལྟ་སྙིང་རྗེ་མ་ལངས་ཡིན་ཟེར་ན་གཙོ་བོ་རྡོ་རྗེ་གསུང་གི་རེད། དེ་ཡང་དེ། དེ་འདི་རེད་ཟེར་དེ། དེ་ནི་རྩ་བ་རྩ་བ་ཐམས་ཅད་སྡིག་པ་དང་སྒྲིབ་པ་ཐམས་ཅད་རྩ་བ་ཡང་ཡག་པོ། དེ་ནི་རྩ་བ་གཏི་མུག་བདེན་འཛིན་ལས་བྱུང་བ་ཡིན་ཙང་། དེ་ནི་དེའི་ཚུལ་དུ་བྱས་ནས་གླུད་ངོ་གཏི་མུག་གླང་པོ་ཟེར་གླང་པོ་མགོ་ཟེར་ཡོད། དེ་འདྲའི་ལོ་ཟེར་དེ་ཡང་། ཡང་དུ་ཅང་དེ་ཡང་མི་ཟེར་བཀའ་གནང་ནས་རེད། དེའི་འོག་མ་ཉིད་གླང་པོ་ཆེ་དང་གླང་པོ་ལ་ས་ནི་མི་སེམས་ནི། ས་ཡི་ལག་པ་ཡིན་པ་ཡིན་པ་དང་རྫོགས་པ་ཡིན། ས་ནི་དེ་ས་ནི་སྦྱིན་གྱི་མི་ནི་ས་སུ་མེད་པ་གསུངས་པ་རེད། ཁྱེད་ཀྱི་སྲུང་མ་དང་འདྲ་མ་རེད། ད་འདི་ཚོན་འདི་བཤམས་དང་ཡོངས་རྫོགས་སྲུང་མ་བ་འདི་རེད། སྣ་ཚོགས་རྡོ་རྗེ་འཆང་གི་འགྲེལ་པ་ཐུགས་རྗེ་ཆེ་སྟེ། འདི་ནི་ཐུགས་སྲོག་གི་གཙུག་ཏོར་གྱི་མདུན་དུ་ལ་སྣ་ཚོགས་རྡོ་རྗེ་ཡང་དག་སྦྱར་ནས་ཞེས་དང་། དེ་ནི། ཧཱུྃ་ལས་རྡོ་རྗེ་ནག་པོའི་ཕྲེང་བ་བརྟན་པ་མི་གཡོ་ཐོད་པ་གང་མི་འགྱུར་བའི་ཚུལ་དང་། དབུ་ཡི་ནི་ཟླ་བ་ཕྱེད་པ་ཟླ་བ་ཕྱེད་པ་དང་འཁོར་སྟོང་དུ་མ་ཡིན་པའི་ཟླ་བ་ཕྱེད་པ་ཏག་ཏག་གང་བདེ་བ་ཅན་ནི། ཞལ་རྣམ་པར་འགྱུར། དེ་མི་མངོན་ལ་འོ་དེ་དོན་ཙམ་གྱིས་ཞལ་རྣམ་འགྱུར། དེ་ནི་ཁ་ཤས་ཀྱིས་དོན་ཁ་སུམ་ཅུ་ཐིག་ལེ་བྱས་ཞལ་རྣམ་པར་འགྱུར། ལྟེ་བ་ཤིང་གི་འཇུག་ཏུ་ནི། ནི། དེ་འདྲ་འདི་གཞན་ཉིན་དང་དེ་སྐད་ཅིག་གིས་འགྱུར་འགྲོ། ལྟེ་བ་ཤིང་འཇུག་ཏུ་ནི། བགེགས་པགས་པ་མི་སྡུག་པ་དེ་ཀུན་ཀྱང་མགོ་ནས་མི་གསུམ་ཐབས་ཀྱིས་འཕོ་བའི་མི་དཔག་བསམ་ལ་ཆེན་པོས་ཀྱང་། ངས་སྒྱུ་མ་མཛད་མི་མགོ་རློན་པ་ངང་ཆང་ཆང་། ད་ལྟ་དུ་བྱང་སེམས་རློན་པ་ཡོད་པ་ཡིན་ན་མི་མགོ་རློན་པ་དང་ཡུམ་ནི་བྱང་སེམས་དཀར་པོ་རློན་ཞིང་ཆེ་བའི་ཆ་དུ་མེད་པ་ཡིན་ན་སྐམ་པོ་སྐམ་པོ་ཞིག་བྱས་པ། ཆ་ཆ་ཐུབ་བྱས་ཀྱང་། ལུས་ཀྱི་དག་ལུས་ཐམས་ཅད་ཞུགས་པ། ད་མཚོན་དོན་དེ་འདི་ན་མ་གསལ་པོ་འདུག་ཞུ་མི་དགོས། རྒྱ་ཆེན་པོ་འོང་གི་རོ། རྒྱ་ཆེན་པོ་འོང་གི། ཁོ་རང་ཟེར་བ་རེད་དེ་ཡིན་དུས་མི་ཤེས་རྒྱ་གོང་སོང་། ད་དེ་ནི་ལོ་ངོ་འདི་ཚོ་ཅི་ནས་འདྲ་བ་རྡོ་རྗེ་ཕག་མོ་ཟེར་ན་དེའི་བར་ནི་རྡོ་རྗེ་ཕག་མོ་སྐུ་རྣམས་ལ་ཞི་བྱེད་ཆགས་ནས། དེ་ནང་དུ་དེ་གཏུམ་མོ་མེ་འབར་བ་ཞིག་ཡོད་པ་དེ། དེ་དེ་དག་གི་ཁྱད་པར་ཅན་ལ་བཞིན་དུ་བྱུང་བའི་སྐུ་མདོག་དམར་པོ་ཡིན་པ། དེ་ཚེ་དེ་ནི་བུ་མོ་རེ་ཞིག་ཏུ་གྱུར་པའི་ཞལ་གྱིས། བདེན་པ་གཉིས་ཐུགས་སུ་ཆུད་པའི་ཕྱག་གཉིས། དུས་གསུམ་གཤེགས་པའི་སྤྱན་གསུམ། བདེན་པ་གཉིས་ཐུགས་སུ་ཆུད་པའི་ཕྱག་བདེན་པ་གཉིས་ཐུགས་སུ་ཆུད་པའི་ཕྱག་སྟེ། གང་གི་ཕར་ཕྱིན་ཐེག་པ་ཞེས་པ་ནི་དེ་ཉིད་ཐུགས་སུ་ཆུད་པའི་ཕྱག་མ་ཡིན། སྐུ་ལྟ་བུ་དགེ་སློང་གི་ཐུགས་ལྟ་བུ་ཐུགས་ཉིད་པའི་ཕྱག་གཉིས། ཟུང་འཇུག་གོ་འཕང་བརྙེས་པའི་བརྡ་ལ་ཕྱག་གཉིས། དེ་ནི་དུས་གསུམ་གྱི་ཤེས་བྱ་མ་ལུས་ཚུལ་བ་དང་སྤྱན་གསུམ། དེ་ནི། བདག་ཏུ་འཛིན་པའི་མདུད་པ་ད་འདི་རེད། ཀྱེ་མ་སྐྲ་དཀར་གྱི་བདག་འཛིན་གྱི་མདུད་པ་མ་ལུས་པར་ཟེར་བ་ལྟར་དབུ་སྐྲ་ནག་པོ་སིལ་བུར་གྱུར་པའི་སྐུ་གེ་ཡིན་གྱི་ཁྱབ། དེའི་བར་དུ་ནག་དཀར་གྱི་འཛིན་མ་ཐུབ། དེ་ནི་ཆ་ཆེན་པོ་དེ་བཞིན་ཚུལ་བའི་སེམས་དང་། དེ་ནི། གཟུང་འཛིན་གྱི་ཤུན་པ་དུལ་བའི་བར་སྐུ་གཟུགས་གཟུང་འཛིན་གྱི་ཤུན། ངོ་བོ་དང་འཛིན་པའི་རྣམ་རྟོག་གི་པགས་པ་རུ་བའི་ཤུན་པ་རུ་དུལ་བའི་བར་དུ་ལ། དེ་ནི་ན་བཟའ་མེད་པའི་སྐྱེས་བུ་ཡིན་པས། ཐོད་པའི་དུམ་བུས་བརྒྱན་པ་འོག་པག་ཅན། ཕྱག་གཡོན་པ་ཡིད་རིང་མོ་ཞུ་ཕྱག་གཡོན་པ་ཕྱི་རུ་བྱོན་གཡོན་པའི་སྐུ་གཟུགས་སུ་བྱང་སྟེ་གཡོན་པས་ཡབ་ཀྱི་མིང་ནས་ཞུ། ཐོད་པ་ནས་བདུད་བཞི་ལ་སོགས་པ་ས་གང་བ་རྣམས།